ཁམས་གསུམ་ཆོས་ཀྱི་རྒྱལ་པོ་ཟབ་པ་སངས་རྒྱས་མགོན་པོ་འབྲུག་པ་ཆེན་པོའི་གསུང་ཆོས་ཀྱི་འཁོར་ལོ་ལེགས་བསྐོར་གཏན་ལ་ཕབ་པ་ཐེག་པ་ཆེན་པོའི་ཚུལ་དབང་གིས་ཞུས་པ་ཞེས་བྱ་བ་གཞུང་དེ་དེའི་འགྲེལ་པ་དགོངས་གཅིག་པ་རྡོ་རྗེ་ཤེས་རབ་ཀྱིས་གསུངས། འོ་ད་དེ་འདྲའི་ཡིན་དུས་ད་ང་ཚོ་ཁ་སང་གསུངས་པ་ནང་བཞིན་བྱས་ནས་ད་སངས་རྒྱས་ཀྱི་ཆོས་ཟེར་མཁན་དེ་དཔེ་རྩ་ཆེན་པོ་ཅིག་རེད། སངས་རྒྱས་ཀྱིས་གསུངས་ཡོད་རེད། སངས་རྒྱས་མངོན་པར་རྫོགས་པ་ཆོས་དེ་ལ་བརྟེན་ནས་མངོན་པར་རྫོགས་པར་སངས་རྒྱས། སྐྱོན་མཐའ་དག་བསལ། ཡོན་ཏན་མཐའ་དག་ད་མཐར་ཕྱིན་ནས་ད་མངོན་པར་རྫོགས་པར་སངས་རྒྱས་ནས་དེ་ནི་ཐུགས་བརྩེ་བ་ཆེན་པོའི་སྒོ་ནས་གདུལ་བྱ་སེམས་ཅན་ཐམས་ཅད་ལ་དེ་ནི་ཆོས་ཀྱི་འཁོར་ལོ་རིམ་པ་གསུམ་ད་བསྐོར་ནས་ཡོད་པ་དེའི་ནང་ནས་ད་ལྟ་ང་ཚོ་ཆོས་འཁོར་ད་དང་པོ་འགྲོ་བའི་སྐབས་དེའི་ཆོས་འཁོར་དང་པོ་དེ་ལ་དེ་ན་དེ་ད་ལྟ་ང་ཚོ་དགོངས་གཞིའི་ནང་ལ་དེ་ནི་ཆོས་འཁོར་རྣམ་གསུམ་འཁོར་གྱིས་རྟོགས་པའི་ཁྱད། འཁོར་ལོ་རེ་རེ་ལ་ཡང་གསུངས་པ་བཟང་། ཕྱི་མའི་ས་བོན་སྔ་མ་སྔ་མ་ནི། མདོ་སྡེ་རྣམས་ཀྱི་འཁོར་ལོ་གསུམ་དུ་ངེས་ཟེར་ཏེ། འདུལ་བའི་སྡེ་སྣོད་བདེན་བཞིའི་ཆོས་འཁོར་ཏེ། ད་ལྟ་བདེན་བཞིའི་ཆོས་ཀྱི་འཁོར་ལོ་དེ་ད་འདུལ་བ། ད་ལྟ་ང་ཚོ་འདུལ་བ་ཟེར་པོ་ཏི་12་13་ཅིག་ཡོད་པ་དེ་ད་འདུལ་བའི་གི་ཆོས་འཁོར་ད་འདི་ཡིན་པ་རེད། འོ་དེ་འདུལ་བ་ད་འདིའི་ནང་ལ་ད་ཁ་སང་དཔེ་ཡག་པོ་གསུངས་སོང་ང་། ཆེ། སངས་རྒྱས་ཀྱིས་ད་ཆོས་ཡང་དག་པ་ཅིག་གསུངས་བཞག་ཡོད་རེད་དེ། རྗེས་འཇུག་མཁས་པའི་དགོངས་འགྲེལ་གྱི་དེ་འགྲེལ་པ་རྒྱག་ལུགས་རྒྱག་སྟངས་ད་དེ་ལ་ཅི་ཅི་ན་ང་ཚོ་གི་ད་ལྟ་སྒྲ་རིག་པ་དང་གཏན་ཚིགས་རིག་པ་ཟེར། ཚིག་ལ་རྨོངས་པའི་གི་གཉེན་པོ་སྒྲ་རིག་པ། དོན་ལ་རྨོངས་པའི་གི་གཉེན་པོ་དེ་ནི་གཏན་ཚིགས་རིག་པ་ཟེར་འདུག་སེ་ཡོད་རེད་དེ། ཆོས་ཀྱི་གནས་ལུགས་ཇི་ལྟ་ཇི་སྙེད་མཁྱེན་པའི་ཡེ་ཤེས་ཁོང་དུ་མ་ཆུད་ན། འགྲེལ་པ་ཕྱིན་ཅི་ལོག་པ་རྒྱག་ཡ་དཔེ་ཉེན་ཁ་ཆེན་པོ་འདུག་ག། ད་ཁ་སང་ང་ཚོ་དེ་གསུངས་པ་ནང་བཞིན་གྱི་དེ་རྒྱུ་འབྲས། དེ་འདྲའི་ལས་རྒྱུ་འབྲས་དེ་དེ་ནི་བྱེད་པ་པོ་གི་ལྟ་བས་ཀྱི་གཟིགས་ནས། དེ་ནི་ལྷས་ཡས་བྱས་པ་རེད། མས་བྱས་པ་རེད་ཟེར་ཏེ་ང་ཚོ་དེ་འདྲའི་སྒང་ལ་ད་དེང་སང་གནས་ཚུལ་ཞིབ་པོ་ཡོང་གི་འདུག་ག། དེ་ཡོད་བཞིན་པ་དེ་རེད། དེ་ནི་བདག་ཏུ་ལྟ་བ། ང་ཚོ་སེམས་རྒྱུད་ལ་བདག་ལྟ་དེ་ཡོང་གི་འདུག་ག། དེ་ནི་རྟག་པར་ལྟ་བ། ཆད་པར་ལྟ་བ། ད་ང་ཚོ་ད་ཡོད་བཞིན་པ། ཆོས་ཅིག་གི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གིན་འགྲོ་གིན་བྱང་ཆུབ་སེམས་སྐྱེ་གིན་སྐྱེ་གིན། དེ་ནི་ཆོས་ཀྱི་དེ་འདྲ་ཅིག་གི་འཁོར་བ་ལ་ངེས་འབྱུང་། དེ་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ན་བསམ་པའི་དེ་འདྲའི་གི་ཀུན་སློང་དང་ལྡན་པའི་སྒོ་ནས་ཆོས་དེ་ཇི་ལྟར་བྱེད་ཀྱི་ཡོད་རེད་དེ། དེ་ནི་ལྟ་བ་ཡང་དག་པ་ཅིག་གི་རྩིས་མ་ཟིན་ནས། དེ་ནི་དེ་འདྲའི་གི་སྐྱོན་དཔེ་ཡོང་གི་འདུག་ག། ད་ལྟ་བ་ད་ང་ཚོ་སྐད་ཆ་བྱུང་། ཅེས་ད་གཞུང་ནོར་འཛོམས་ཀྱི་རྨ་ལ་མཛུབ་གུ་བཙུགས་པ་ནང་བཞིན་རེད་ཟེར་བ། ང་ཚོ་སེམས་ཀྱི་རྨ་སྐྱོན་ཡོད་རེད། དེ་ལ་མཛུབ་གུ་བཙུགས་ནས་དེ་ད་ང་ཚོ་ཤེས་པར་བྱེད་ཡག་གི་ད་གནད་འགག་ཆེན་པོ་ཞེ་པོ་ཅིག་དེ་ཆགས་འདུག་ག། ལྷག་པར་དུ་དེ་འདྲ་ཆད་ལྟ་རྟག་ལྟ་འདུག་ག། དེ་ནི་ལས་རྒྱུ་འབྲས་བྱེད་པ་པོའི་གི་ལྟ་བས་ཟིན་ནས་ད་ང་ཚོ་དུས་སྤྱི་ཚོགས་ནང་ཡོད་ཡོད་ཁ་ཆགས་བསྡད་ཡོད་རེད། དངོས་གནས་བྱེད་དགོས་ཡག་གི་ལས་འབྲས་དེ་ཡག་པོ་མ་སྲུང་བྱས། དེ་ནི་ལྷ་གསོལ་ཀླུ་གསོལ་གྱི་གང་དེ་ནི་དེ་ནི་ཁྱེད་ད་དེ་འདྲའི་ངང་ལ་དེ་ནི་འོ་དེ་གནད་འགག་ཅིག་ད་སངས་རྒྱས་བསྟན་པ་ཉག་ཕྲ་བོ་དེ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། སློབ་དཔོན་ཉིད་ཀྱིས་གསུངས་འདུག་ག། སྟོན་པ་འཇིག་རྟེན་མིང་ནི་གསུམ་གྱུར་ཅིང་། དབང་གྱུར་སྐྱེ་བོ་ཕལ་ཆེར་ཟད་པ་ན། དེ་ཉིད་མ་མཐོང་རང་དགར་གྱུར་པ་ཡི། ངན་རྟོག་རྣམས་ཀྱིས་བསྟན་པ་འདི་དཀྲུགས་སོ། ཟེར་བ། སངས་རྒྱས་བསྟན་པ་དབང་བསྒྱུར་མཁན་གྱི་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཞིང་གཞན་ལ་ཕེབས་ཚར་རེད། ནི་དེ་ལྟ་བུའི་སངས་རྒྱས་ཀྱི་བསྟན་པ་དེ་ལ་དབང་བསྒྱུར་གྱི་མགོན་པོ་ཀླུ་སྒྲུབ་ལ་སོགས་པ་ཐོགས་མེད་ལ་སོགས་པ་སྐྱེས་བུ་ཆེན་པོ་དེ་ཚོ་འོ་ད་བསྟན་པ་ལ་བྱ་བ་བྱས་ནས་ཞིང་གཞན་ལ་ཕེབས་ཚར་རེད། ད་དེའི་རྗེས་ལ་བྱུང་བའི་ང་ཚོ་ད་ཡག་པོ་ཅིག་སངས་རྒྱས་ཀྱི་གསུང་དེ་ཡག་པོ་ཅིག་ཤེས་ལ་མ་ཤེས་ཟེར་དེ་ནི། ད་ལྟ་དེ་ག་ལོ་རྒྱུས་དེ་འདྲ་ཤེས་ཀྱི་འདུག་ག། ང་ཚོ་རེ་ས་བཅོལ་ས་དེ་དེ་ནི་རྩིས་དང་པྲ་དང་མོ་དང་ལྷ་ལ་བློས་བཅད་ནས་དེ་ནི་ང་ཚོ་བསྡད་ཀྱི་ཡོད་རེད་ཟེར་བ། དེ་འདྲའི་བྱས་ཏེ་རྩིས་དང་ལྷ་དང་མོ་དང་དེ་ཚོ་ལ་དེ་ནི་བློ་བཅད་ནས་མི་དེ་ད་ལས་རྒྱུ་འབྲས་ལ་བརྩི་སྲུང་མེད་པ། ལས་འབྲས་ལ་དེ་ནི་མ་སྲུང་། ད་སྐྱོན་དེ་བྱས་ནས་ང་ཚོ་ད་ ཐབས་སྐྱོ་པོ་ཆགས་འགྲོ་གི་ཡོད་རེད། བསྟན་པ་ཉམས་འགྲོ་གི་ཡོད་ས་རེད་བ། ཡིན་དུས་གང་ལྟར་གཞུང་འདི་ཚོ་ག་འདྲའི་རྩ་ཆེན་པོ་འདུག་དེ་ཡང་ནས་ཡང་དུ་དཔེ་བལྟ་དགོས། ད་སངས་རྒྱས་བསྟན་པ་ཟེར་ན་ད་འདིར་ཐུག་བསྡད་འདུག་བ། ཅེས། དེ་འདོན་ཚུལ་ཡག་པོ་མ་ཤེས་ན་བསྟན་པའི་གཟུགས་བརྙན་ཙམ་ཆགས་བསྡད་འདུག་བ། བསྟན་པའི་གཟུགས་བརྙན་ཙམ་ཆགས་འདུག་བ། ཅིག་ལྟ་སྣང་ལ་ཅིག་སངས་རྒྱས་བསྟན་པ་ཡོད་པའི་བཟོ་ཅིག་རེད་ཅེ་ལ། དེ་ནི་དོན་ལ་གཟུགས་བརྙན་ཙམ་ཆགས་བསྡད་པ། ནི་ཅེ། ཁ་སང་ང་ཚོ་གལ་ཆུང་བ་ནང་བཞིན་རེད་བ། ཅིག་ལྷ་སྲོལ་ལུགས་སྲོལ་མང་པོ་ཅིག་དེ་བྱས། སངས་རྒྱས་བསྟན་པ་དེ་དེ་ནི་ཅིག་སྔགས་བགྲང་ཡག་གཅིག་པོ་འདྲ་ཅིག་དང་། དེ་ནི་ཅིག་མདོ་རྩ་ཆེན་པོ་ཀློག་ཡག་དེ་འདྲ་ཅིག་ད་སྤྱོད་འཇུག་ནས་གསུངས་འདུག་བ། དེ་རེད། མདོ་དང་སྔགས་ཀྱིས་འདྲིད་མི་བྱ་གསུངས་འདུག་བ། མདོ་དེ་རྩ་ཆེན་པོ་རེད། དེ་ཀློག་ན་ཕན་ཡོན་ཡོད་རེད། དེ་ནི་ཡོད་ད་ཡོད་རེད། དེ་དང་། དེ་ནི་སྔགས་དེ་ནི་སྔགས་དེ་བགྲང་དང་དེ་ནི་སྔགས་ཚོ་དཔེ་མ་སྲིད་ནུས་པ་ཆེན་པོ་རེད། དེ་གིས་དེ་ནི་ཐམས་ཅད་འགྲིག་འགྲོ་གི་རེད་ཟེར། དེ་ནི་འདྲིད་མི་བྱ། དེ་རྒྱུ་འབྲས་ཡག་པོ་བལྟ་དགོས་རེད། དེ་ཚོ་མགོ་སྐོར་རྒྱུ་ཡོད་མ་རེད། དེ་འདྲ་གསུངས་འདུག་ག་སྤྱོད་འཇུག་ན། འོ་ད་འདི་འདྲ་རེད། དེ་ཡིན་དུས་གང་ལ་ད་ང་ཚོ་ཆོས་ཡང་དག་པ་ཅིག་འདི་འདྲའི་ཐུགས་ལ་བཞག་ནས་ཚོ་ཞིབ་ཕྲ་བྱས་ནས། དེ་བསྟན་པ་སྤྱི་ཟེར་ད་འདི་རེད། ཁྱེད་ཚོ་ང་བསྟན་པ་ང་ཚོ་ཁ་སང་སྐད་ཆ་ལྷོབ་ལྷོབ་བྱུང་སོང་ང་། དེང་སང་འདུག་བ་ལ་ཡང་ང་ཚོ་བསྟན་པ་སྤྱི་ཆོས་དང་གང་ཟག་སྒེར་ཆོས་ཟེར་དེ་འདྲའི་བཀའ་མོལ་མང་པོ་ཡོང་གི་འདུག་བ། དེ་བསྟན་པ་སྤྱི་ཆོས་འདི་ཆགས་ཀྱི་འདུག་བ། ཅིག་སངས་རྒྱས་ཀྱི་བསྟན་པ་ཟེར་མཁན་དེ་རྩ་བ་མ་རྩ་དེ་ག་པར་ཐུག་འདུག་རེད་བ། འོ་དེ་དེ་འདྲའི་ཅིག་ལ་ཐུགས་ལ་བཞག་ནས་ང་ཚོ་ཅིག་ཐོས་བསམ་ཡག་པོ་བྱས། བསམ་བློ་ཡག་པོ་བཏང་། ཡང་ནས་ཡང་དུ་གོམས་འདྲིས་བྱས། ང་ཚོ་བག་ཆགས་ཀྱི་འཁོར་བ་ཐོག་མ་མེད་པ་ནས་ནི་བག་ཆགས་ཀྱི་མཐུ་དེ་དེ་ཞུགས་ནས་འཁོར་བའི་ནང་ལ་འཁོར་བསྡད་ཀྱི་ཡོད་རེད། ཡིན་ཙང་སྟོང་ཉིད་ཀྱི་གོམས་འདྲིས་དང་དེ་ནི་ཉོན་མོངས་པའི་གོམས་འདྲིས་ད་དེ་གཉིས་འཁྲུག་པ་རྒྱག་གི་ཡོད་རེད། ང་ཚོ་ཆོས་ཉམས་ལེན་བྱེད་དུས་སྒང་ལ་ད་ཕྱག་རྒྱ་ཆེན་པོ་དང་དེ་ད་རྫོགས་པ་ཆེན་པོ་དང་སྟོང་པ་ཉིད་དོན་དུ་བྱས་ཏེ་ང་ཚོ་ཅིག་བལྟས་བསམ་བློ་བཏང་གི་ཡོད་རེད། དེའི་གོམས་འདྲིས་དེ་ག་རེ་ཤུགས་ཆེ་འདུག་ག་ང་ཚོ་ཉོན་མོངས་པའི་གོམས་འདྲིས་དེ་ཤུགས་ཆེ་འདུག་ག་ག་རེ་འདུག་ང་ཚོ་སྤྱོད་འཇུག་ནང་གསུངས་འདུག་ག་སྟོང་ཉིད་དེ་ནི་གོམས་འདྲིས་དེ་ཤུགས་ཆུང་སོང་དུས་དེ་ནི་ནུས་པ་ཞིག་ཐོན་གྱི་ཡོད་མ་རེད། ཉོན་མོངས་པའི་གོམས་འདྲིས་དེ་ཤུགས་ཆེ། སྟོང་ཉིད་གོམས་འདྲིས་དེ་ཤུགས་ཆུང་། དེ་ནི་ཉོན་མོངས་པ་དེ་སྟོང་ཉིད་དེ་ཕམ་འགྲོ་གི་ཡོད་རེད་ད། སྟོང་ཉིད་ཕམ་དུས་ག་ལ་ཕམ་པ་ཟེར་ག་དེ་ཕོག་འདུག་ཕམ་པ་དང་ལྷག་མ་ཟེར་བྱས་ད། འོ་དེ་འདྲའི་ཆགས་ཏེ། དེའི་གནད་འགག་དེ་ཆགས་བསྡད་ཀྱི་ཡོད་རེད། འདི་ང་ཚོ་དུ་བསམ་བློ་བཏང་དོན་ཚོ་ལ་ད། ཆོས་ཀྱི་རྩ་བ་དེ་ཚོ་ནི་ད་ག་ཚོད་དེ་ཕུང་པོ་ལྔ་དང་པོ་ངོས་བཟུང་སོང་ང་། ཕུང་པོ་དེ་དེར་མ་ཚད་ད་ཐུག་ས་དེ་ཕུང་པོ་ལྔ་དེ་ཐུག་བསྡད་ཡོད་རེད་ང་ཚོ། ད་རྟག་པར་ལྟ་ས་དེ་དེ་ཐུག་བསྡད་ཡོད་རེད། བདག་ཏུ་འཛིན་པ་དེ་དེ་ཐུག་བསྡད་ཡོད་རེད། ཆད་ལྟ་དེ་དེ་ཐུག་བསྡད་ཡོད་རེད། དེ་ཐུག་ས་ད་དེ་ཐུག་ཙང་དེ་གཞུག་གུ་དེ་མ་མཇུག་སྒྲིལ་ནས་ད་ལྟ་བ། ད་བདག་ཏུ་ལྟ་བ་ལྔ། བདག་གིར་ལྟ་བ་15། བདག་ཏུ་ལྟ་བ་20། དེ་བཞག་ནས་ད་དེ་ལ་ཐུག་ནས་ད་དེའི་གི་དེ་ནི་ང་ཚོ་ཚང་མ་ལྟ་བ་རིའི་རྩེ་མོ་ལས་མཐོ་བ་ནོ། དེ་འདྲའི་ནི་ཅིག་ཕམ་དཀའ་བ་དོ་དེ་འདྲའི་ཅིག་ཡོད་དུས་སྒང་ལ་ད་དེ་ལ་བསམ་བློ་བཏང་ནས་དེ་ནི་བདག་ཡོད་མ་རེད་ཟེར་ཅིག་མེད་པ་ད་ང་ཚོ་གི་རིགས་པས་སྒྲུབ་ཐུབ་ཀྱི་ཡོད་རེད། ཁ་དེ་ང་ཚོ་གལ་ཆུང་སོང་ང་། མེད་པ་རིགས་པས་སྒྲུབ་ཐུབ་ཀྱི་ཡོད་རེད་དེ། ཉམས་ལེན་ཐོག་ལ་ད་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད། ད་ང་ཚོ་ཕུང་ཡག་དེ་ཕུང་བསྡད་ཀྱི་ཡོད་རེད། རིགས་པས་ཕུང་གི་ཡོད་མ་རེད། རིགས་པས་ད་ང་ཚོ་ཚང་མ་སྒྲུབ་ནས་ད་ཁྱོད་ཀྱི་སངས་རྒྱས་ཀྱི་ལྟ་བ་སངས་རྒྱས་ཆོས་ཡང་དག་པ་ཡིན་ཟེར་ང་ཚོ་སྒྲུབ་ཀྱི་ཡོད་རེད། ད་ཉམས་ལེན་ཐོག་ལ་ད་ལྟ་འདིའི་གཞུང་ནང་གསུངས་པ་ནང་བཞིན་བྱས་ནས་དེ་ནི་བྱེད་པ་པོའི་ལྟ་བ་ཟིན་བསྡད་ཀྱི་ཡོད་རེད། འོ་དེ་ནི་བདག་ཏུ་ལྟ་བ་དེ་འཛིན་བསྡད་ཀྱི་ཡོད་རེད། རྟག་པར་ལྟ་བ་དེ་འཛིན་བསྡད་ཀྱི་ཡོད་རེད། ཆད་པར་ལྟ་བ་དེ་འཛིན་བསྡད་ཀྱི་ཡོད་རེད། འདུག་ག་འོ་ད་དུ་བསམ་བློ་བཏང་། སངས་རྒྱས་བསྟན་པ་ཟེར་ད་དུ་འཛིན་ཉམས་ལེན་བྱེད་ད། དེ་ནི་སངས་རྒྱས་ཀྱི་ཆོས་ཀྱི་ཆེ་བ་ཟེར་ན་རེད། ཆོས་ཀྱི་གཤིས་སམ་བབས་ཀྱི་གནས་ལུགས་ཟེར་ན་རེད། ད་དེ་འདྲའི་ཅིག་ང་ཚོ་མངོན་སུམ་དུ་མཐོང་ནས་དེ་ནི་ཆོས་དེ་རྩ་ཆེན་པོ་ཡིན་པ་དེ་འཛིན་ནས་བློ་ལ་ཤར། དེ་ཤར་ནས་དེ་ནི་ཉམས་ལེན་བྱས་ནས་འགྲོ་དུས་སྒང་དེ་ནི་རང་ལ་ཕན་པ་གཞན་ལ་ཕན་པ། ད་སངས་རྒྱས་བསྟན་པ་ཟེར་ན་ད་དེ་ལ་ཕན་པ། རེད་བ། འོ་དེ་ནས་སེམས་ཅན་ལ་ཕན་པ་ཟེར་ན་ད་དེ་རེད་འདུག་བ། སངས་རྒྱས་བསྟན་པ་བསྟན་པ་ཟེར་ན་སེམས་ཅན་ལ་ཕན་ཐོགས་ཡ་དེ་རེད། འོ་དེ་ལྟ་བ་ཡང་དག་པ་ཅིག་སྒོམ་པ་ཡང་དག་པ་ཅིག་རེད་བ། སྤྱོད་པ་ཡང་དག་པ་ཅིག་ལྟ་སྒོམ་སྤྱོད་གསུམ་རྣམ་པར་དག་པ་ཅིག་འགྲོ་དགོས་རེད་གསུངས་པ་ད་གནས་ཚུལ་དེ་ཆགས་ཀྱི་འདུག་བ། འོ་དེ་འདྲའི་ང་ཚོ་ཐུགས་ལ་བཞག་ནས་ཉམས་ལེན་བྱས་ཏེ་གལ་ཆེན་པོ་རེད། དེ་སྤྱོད་འཇུག་ནས་གསུངས་པ་ནང་བཞིན་རེད་བ། སེམས་ཅན་ཐམས་ཅད་ཕན་མཛད་པའི། སངས་རྒྱས་གྲངས་མེད་འདས་གྱུར་ཀྱང་། བདག་ནི་རང་གི་ཉེས་པ་ཡིས། གསོ་བའི་སྤྱོད་ཡུལ་མ་གྱུར་ཏོ། གསུངས་པ། ང་ཚོ་འཁོར་བ་ཐོག་མེད་པ་ནས་ཡོང་བསྡད་པ་རེད། སངས་རྒྱས་བསམ་གྱིས་མི་ཁྱབ་ཕེབས་ཚར་རེད། རེད་བ། ཕེབས་པ་རེད་དེ། སངས་རྒྱས་དེ་དག་ཐམས་ཅད་སེམས་ཅན་ལ་ཕན་ཐོགས་པ་རྐྱང་རྐྱང་གནང་བསྡད་ཡོད་རེད། ང་ཚོ་རང་གི་ཉེས་པ། སྒྲིབ་པ། ལས་ཀྱི་སྒྲིབ་པ་ཉོན་མོངས་སྒྲིབ་པའི་གི་གཞན་དབང་དུ་སོང་ནས་སངས་རྒྱས་དེ་དག་གི་སྤྱོད་ཡུལ་དུ་མ་གྱུར་པ་རེད། རེད་བ། བདག་ནི་རང་གི་ཉེས་པ་ཡིས། གསོ་བའི་སྤྱོད་ཡུལ་མ་གྱུར་ཏོ། ཡོང་གི་འདུག་བ། དེ་བཞིན་གཤེགས་པ་འབྱུང་བ་དང་། དད་དང་མི་ལུས་ཐོབ་པ་དང་། བཀོད་སྒོམ་རུང་བ་དེ་ལྟ་བུ། ཀུན་ནས་ནམ་ཞིག་ཐོབ་པར་འགྱུར་ཟེར་འདུག་བ། དེ་བཞིན་གཤེགས་པ་འཇིག་རྟེན་ནང་ལ་བྱོན་དང་ད་ག་ཚོད་དཀོན་པོ་འདུག་ད་ལོ་2500་600་ཅིག་འགྲོ་གི་ཡོད་རེད། སངས་རྒྱས་གཅིག་བྱོན་ཡོད་རེད། མི་ལུས་ཟེར་མཁན་དེ་ག་འདྲའི་རྩ་ཆེན་པོ་རེད། དཀོན་པོ། ད་ང་ཚོ་གཞུང་དུ་དེ་ན་ང་ཚོ་མཁྱེན་མཁྱེན་ག་རེད། དེ་བཞིན་གཤེགས་པ་འབྱུང་བ་དང་། དེ་ནི་སངས་རྒྱས་ལ་དད་པ་ཟེར་མཁན་དེ་དཔེ་དཀོན་པོ་འདུག་ག་ང་ཚོ་སྤྱིར་ནང་པ་སངས་རྒྱས་པ་མ་ཡིན་པ་ཚོ་གིས་སངས་རྒྱས་ལ་དད་པ་ག་ན་ཡོད། ནང་པ་སངས་རྒྱས་པ་ལ་འཇུག་མཁན་ཚོས་སངས་རྒྱས་ཡིན། ནང་པ་སངས་རྒྱས་པ་ཡིན་ཟེར་མཁན་ཚོ་སངས་རྒྱས་བསྟན་པ་ལ་དད་པ་བྱེད་མཁན་དེ་དཀོན་པོ་འདུག་ག་དད་དང་དེ་ནི་མི་ལུས་ཐོབ་པ་དང་། དེ་བཞིན་གཤེགས་པ་འབྱུང་བ་དད་དང་མི་ལུས་ཐོབ་པ་དང་། དེ་ནི་དགེ་བ་གོམས་པ་ཟེར་མཁན་དེ་ལས་ཀྱང་དཀའ་ལས་ཁག་པོ་འདུག་ག་ཅེས་སངས་རྒྱས་སྐུ་འདྲ་དག་ལ་ཚོགས་དེ་འདྲ་དེ་ཚོས་ལག་པ་ཐལ་མོ་སྦྱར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 ་འདྲ་ད་དེ་འགྲོ་གི་རེད། སངས་རྒྱས་གསུངས་བཞག་པའི་ཆོས་དེ་ག་འདྲ་རེད་ཟེར་གི་དེ། དེ་འདྲ་གི་དྲི་བ་དྲིས་ལན་བྱེད་མཁན་དཀོན་པོ་ཡོད་རེད། རེད་བ། དེ་ནས་དེ་ལ་ཉམས་ལེན་བྱེད་མཁན་དེ་དེ་ལས་ཀྱང་དཀོན་པ་རེད། ཉམས་ལེན་བྱེད་མཁན་ནང་ནས་ཉམས་ལེན་བྱས་ནས་ཡར་ཅིག་བལྟས་བལྟས་ཚེ་ཡར་རྒྱས་འགྲོ་ཡ་དེ་དཀོན་པོ་ཞེ་དྲག་ཆགས་འདུག་གང་ཟག་ང་ཚོ་དེ་རིང་གནས་ཚུལ་ཡོང་གི་འདུག་ཨ། འོ་ད་དེ་འདྲའི་ཐུགས་ལ་བཞག་ནས་རེད་བ། སངས་རྒྱས་ཆོས་ཟེར་མཁན་རྩ་ཆེན་པོ་རེད་འདུག་བསམ་པ་དེ་ལ་དད་པ་བྱེད། ཁ་ཚོན་ཞུས་པ་ནང་བཞིན་དད་པ་གཅིག་པུ་གིས་འགྲིག་གི་མི་འདུག་དེ་ནི་ཤེས་རབ་དགོས་འདུག་དད་པ་བྱེད་སའི་ཡུལ་དེ་ཤེས་དགོས་འདུག་ཤེས་ནས་དེ་ནི་དད་པ། རྒྱུ་མཚན་དང་ལྡན་པའི་དད་པ་ཆགས། དེ་ནི་དད་པ་དེ་བརྟན་པོ་ཆགས། འགྱུར་བ་མེད་པ་ཆགས་ཀྱི་རེད། དེ་མ་གཏོགས། དད་པ་གཅིག་པུ་བྱས་ནས་ཤེས་རབ་དེ་མེད་ན་ཡང་གང་འཚམ་སོང་ནས་ཁོ་ཡང་ཕར་དད་པ་དེ་ཡལ་འགྲོ་གི་འདུག་བ། ཨོ་ད་སྔས་མ་ང་ཆོས་བྱས་ཚེ་མོས་པ་འདྲ་ཡོད། ཨོ་ཙི་ཡོད། ད་ཞེ་དྲག་ཞེ་དྲག་མེད་ཟེར་མཁན་དེ་འདྲ་མང་པོ་ཡོང་གི་འདུག་བ། ཨོ་དང་པོ་ང་ཚོ་ཅིག་ཆོས་ལ་ཡང་འཇུག་སྐྱབས་འགྲོ་འདྲ་བྱས་ཅིག་ཕྱག་འབུམ་འདྲ་བྱས་ཅིག་རེ་སྔོན་འགྲོ་དེ་འདྲ་ཅིག་ཡང་གང་འཚམ་སོང་ནས་ཡང་དེ་ག་ཚང་མ་གཡུག་འགྲོ་གི་འདུག་བ། དེ་ཤེས་རབ་མེད་པའི་སྐྱོན་རེད། དད་པ་དགོས་རེད། དད་པ་དེ་ལ། ཤེས་རབ་ཀྱི་སྔོན་དུ་ལ་དད་པ་དགོས་འདུག་དད་པ་བརྟན་པོ་ཡོང་ཡ་ལ་ཤེས་རབ་དགོས་འདུག་རེད་བ། དད་པ་ཡར་རྒྱས་འགྲོ་ཡ་ལ་ཤེས་རབ་དགོས་འདུག་ཤེས་རབ་ཡར་རྒྱས་འགྲོ་ཡ་ལ་དད་པ་དགོས་འདུག་འོ་དེ་འདྲས་བྱས་ནས་དེ་འདྲས་བྱས་ནས་ང་ཚོ་ཆོས་ལ་ཏོག་ཙམ་ཡར་རྒྱས་འགྲོ་དགོས་འདུག་ཨ། དེ་ནི་ང་ཚོ་ཆོས་བྱས་ཟིན་བརྟན་པོ་ཡོང་གི་རེད། དེ་མིན་དུ་ད་ང་ཚོ་གྲྭ་ཚང་རྒན་རྒན་ཁག་རེད། དེ་སྔ་ང་ཚོ་དགོན་པ་ནང་བཞུགས་མཁན་ག་ཚོད་བྱུང་ཡོད་རེད། ད་ཐོན་འགྲོ་མཁན་ག་ཚོད་བྱུང་འདུག་རེད་བ། ང་ཚོ་དམིགས་བསལ་ང་ཚོ་བཤད་མི་དགོས་རེད། འོས་ཁ་རེད། ང་ཚོ་དད་པ་ཤུགས་ཆེན་པོ་མེད་པའི་སྐྱོན། ཤེས་རབ་ཡག་པོ་མེད་པའི་སྐྱོན། ད་དུང་དུ་དུ་སུ་ལྷག་འགྲོ་གི་ཡོད་རེད། འོ་དེ་འདྲའི་ཐུགས་ལ་བཞག་ནས་ཆོས་ཟེར་མཁན་དེ་ཅིག་ངས་ཁ་ཚོན་ཞུས་པ་ནང་བཞིན་རེད། འཇིག་རྟེན་གསུམ་གྱི་དགོངས་པ་ད་ག་རེད། ཅིག་ཆོས་ལུགས་ཅིག་སྐད་ཆ་ག་མ་རེད། རེད་བ། བདེ་བ་ཐོབ་པ། བདེ་བ། ང་ཚོ་བདེ་བ་འདོད་ཀྱི་ཡོད་རེད། བདེ་བ་སྒྲུབ་ལུགས་སྒྲུབ་སྟངས་ཅིག་རེད། ང་ཚོ་སྡུག་བསྔལ་མི་འདོད་པ་རེད། སྡུག་བསྔལ་སྤོང་ལུགས་སྤོང་སྟངས་ཅིག་གསུང་ཡག་དེ་ཡིན་དུས་གང་ལ་དེ་ང་ཚོ་དོན་དུ་གཉེར་བྱ་དེ་རེད། མི་ཚེ་ཐ་མ་དེ་འབུངས་ཀྱི་ཡོད་རེད། སྲིད་དོན་གྱི་ལས་ཀ་ལས་ཀྱི་ཡིན་ན་དེ་བདེ་བ་ཐོབ་པ་དང་སྡུག་བསྔལ་མི་འདོད་པ་འདི་དེ་ལ་བློ་དེ་ལ་གཏད་ནས་སྲིད་དོན་གྱི་བྱ་བ་ལ་འབུངས་ཀྱི་ཡོད་རེད། ཚོང་རྒྱག་མཁན་ན་ད་ག་རེད། ཚོང་རྒྱག་མཁན་དེ་ བདེ་བ་འདོད་ནས་ཚོང་རྒྱག་གི་ཡོད་རེད། སྡུག་བསྔལ་མི་འདོད་ནས་ཚོང་རྒྱག་གི་ཡོད་རེད། དེ་བློ་དེ་ལ་བརྟེན་ནས་དེའི་ནང་ལ་འབུངས་ཀྱི་ཡོད་རེད། གློ་སྙིང་བྲང་གསུམ་དེ་ལ་བརྟེན་ནས་ད་ང་ཚོ་དེ་འདུག་སེ་འགྲོ་གི་ཡོད་རེད་བ། ཡིན་ཙང་ད་མཐར་ཐུག་ད་ག་རེ་ག་རེ་འདུག་བ། སྲིད་དོན་གྱི་ལས་ཀ་མཐར་ཕྱིན་ནས་བདེ་བ་མཐར་ཐུག་པ་འདུག་གས། ཚོང་བརྒྱབ་ནས་ཁོ་མཐར་ཕྱིན་ནས་བདེ་བ་མཐར་ཐུག་པ་ཐོབ་པ་འདུག་གས། འོ་འདུག་སེ་ཤེས་རབ་ཀྱི་མིག་གིས་བརྟག་དཔྱད་བྱས་ནས། འོ་དེ་ནང་བཞིན་ད་ལས་ཀ་གང་དང་གང་ཡིན་ན་འདུག་སེ་རེད། འོ་ཡིན་ཙང་སངས་རྒྱས་ཀྱི་ཆོས་ཟེར་མཁན་དེ་བྱས་ན། འོ་ཕན་ཐོགས་ཡོད་རེད་ཟེར་གནད་འགག་དེ་ད་འདི་ན་གསུང་གི་འདུག་ཨ། འོ་ད་དེ་ལ་ཐུགས་ལ་བཞག་ནས་ང་ཚོ་ཤུགས་སྐྱོན་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་རིང་འདི་ནས་མར་ད་ཁ་སང་ད་ལྟ་ཞུས་པ་ནང་བཞིན་ཁ་སང་དེ་གནད་འགག་ཆེན་པོ་ཞེ་པོ་འདུག་དེ་སངས་རྒྱས་ཀྱི་ཆོས་ཀྱི་སྙིང་པོ་དེ་ག་དེ་མ་ད་ཁ་སང་འགྲེལ་པ་དེ་ག་སྐྱོན་རེད་བ། སྡུག་བསྔལ་གྱི་སྐོར་འགྲེལ་པ་ག་འདྲ་ཡག་པོ་སྐྱོན་སོང་། བསམ་གྱིས་མི་ཁྱབ་པ་ཅིག་གཞུང་མང་པོ་ལ་མེད་པ་ཅིག་ད་ཁ་སང་དེ་འདོན་འོང་འདུག་བ། དཔེར་ན་སྐྱེ་བའི་གི་སྡུག་བསྔལ། རྒ་བའི་གི་སྡུག་བསྔལ། ན་བའི་གི་སྡུག་བསྔལ། འཆི་བའི་སྡུག་བསྔལ་དེ་གི་སོ་སོ་སོ་ཅིག་གཟིགས་དང་། དཔེ་འགྲེལ་པ་གནད་འགག་ཆེན་པོ། ཁོ་ཁྱོད་ཀྱི་དངོས་གནས་སེམས་ལ་འདི་ད་འདི་མ་གཏོགས་འགྲོ་ས་མི་འདུག་བསམ་པ་འདྲ་ཞིག་དེ་འདྲ་ཅིག་པ་སྟོན་འོང་འདུག་བ། འོ་དེ་འདྲ་ཅིག་སྡུག་བསྔལ་གྱི་འགྲེལ་པ་རྒྱག་ལུགས་རྒྱག་སྟངས་དེ་ག་དེ་མང་པོ་ཞིག་ཐོག་ནས་འགྲེལ་པ་བསྐྱོན་སོང་ང་། འོ་ཀུན་འབྱུང་ད་ག་ནང་བཞིན་རྒྱུ་དང་ཀུན་འབྱུང་རབ་ཀྱི་རྐྱེན་ཟེར་དུས་འགྲེལ་པ་དེ་ཚོ་ག་འདྲ་ག་འདྲ་བསྐྱོན་སོང་། དེ་ཞིབ་ཚགས་པོ་གནད་འགག་ཆེན་པོ་འོ་དེ་འདྲའི་སྐོར་ད། འོ་ཙི། ད་སྤྱི་དོན་གཉིས་པ་དེ་ནི་མ་ད་དེ་རིང་འདིར་མར་ཀློག་ཡ་དེ་རེད་ཤག་འོ་ཙི། ད་སྤྱི་དོན་གཉིས་པ། རྒྱུ་འབྲས་ཀྱི་སྒོ་ནས་དབྱེ་བ་ནི། འདི་ཡོད་པས་ན་དེ་ཡི་ལས་དང་འབྲས། ད་དེ་རེད་བ། འདི་ཡོད་པས་ན་དེ་ཡི་ལས་དང་འབྲས། ད་རྩ་ཚིག་ཡིན་ས་རེད། འོ་རྩ་བའི་ཚིག་འོ་ཞེས་པ་ལ་སོགས་པ་དེ་ནི་ཚིགས་སུ་བཅད་པ་གཅིག་གིས་བསྟན་ཏེ། དེ་ལྟར་གཟུང་འཛིན་ཕྱི་གཟུང་བའི་ཡུལ་ནང་འཛིན་པའི་སེམས་ཀྱི་སྒྲོག་ཏུ་ཆུད་པ། འོ་ད་ང་ཚོ་གཟུང་འཛིན་གྱི་སྒྲོག་ཏུ་ཆུད་དེ་འོ་ད་ང་ཚོ་ད་མི་ཚེ་འདིར་ད་གཟུང་འཛིན་འོག་ཏུ་ཚུད་དེ་ག་བ། ཡར་འགྲོ་ན་མར་འགྲོ་ན་ཕར་འགྲོ་ན་བསྡད་ན་ཅིག་ཟ་ན་འཐུང་ན་ཚང་མ་གཟུང་འཛིན་ནང་ལ་ཚུད་བསྡད་ཡོད་རེད། གཟུང་འཛིན་འདི་གཏི་མུག་མ་རིག་པ་རེད་གསུངས་འདུག་གཟུང་འཛིན་གྱི་སྒྲོག་ཏུ་ཚུད་པ་གཏི་མུག་འོ། ནི་གཏི་མུག་གམ་མ་རིག་པ་གཞིར་གྱུར་པའི་ལྟ་བ་སྣ་ཚོགས་ནི་ཉོན་མོངས་པ་དང་བཅས་པ་འདི་དང་ཉོན་མོངས་བཅས་པ་འདི་བདག་ཅག་རྣམས་ཀྱི་རྒྱུད་ལ་ཡོད་པས་ན། ད་ང་ཚོར་དེ་དེ་ཙམ་ཡོད་ཡོད་ག་རེ་ད། ཡོད་བཞིན་པ་དེ་རེད། ཡིན་དུས་གང་ལ། རྒྱུད་ལ་ཡོད་པས་ན་ཉོན་མོངས་པ་དེ་དག་གི་ལས་དང་ལས་དེ་འབྲས་བུ་འབྱུང་བ་དོ། ཉོན་མོངས་པ་དེ་གི་ལས་བསགས། ལས་དེ་ལ་བརྟེན་པའི་འབྲས་བུ་འབྱུང་། དེའི་ལས་དེ་འབྲས་བུ་འབྱུང་བས། དེ་ནི་ཁམས་གསུམ་གྱི་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་ད། ང་ཚོ་ཁམས་གསུམ་འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་ད་རེད་འདུག་བ། དཔེར་ན་མི་ལ་ལྟོས་ཏེ་མིའི་སྤྱི་ཚོགས་ནང་ལ། དཔེར་ན་ནང་དུ་དེ་བལ་ཡུལ་དེ་དང་བལ་ཡུལ་ལུང་པ་ཆུང་ཆུང་ཅིག་རེད། དེའི་ནང་ལ་མི་རིགས་འདྲ་མ་འདྲ་ག་ཚོད་འདུག་ཞེ་པོ་ཅིག་ཡོད་ད་ཁྱོད། དེའི་ནང་ལ་སྐྱིད་སྡུག་འདྲ་མ་འདྲ། བསམ་ཚུལ་འདྲ་མ་འདྲ། རེད་བ། ཁྱོད་ཞེ་པོ་ཅིག་འདུག་བ། ད་དེ་ནང་བཞིན་འཛམ་བུ་གླིང་མིའི་སྤྱི་ཚོགས་འདྲ་ཚོད་དང་མི་རིགས་འདྲ་མ་འདྲ། ལྟ་བ་འདྲ་མ་འདྲ། འདོད་པ་འདྲ་མ་འདྲ། ག་འདྲ་འདུག་ད་ཁྱོད་ངས། ད་དེ་དག་ཐམས་ཅད་འཇིག་རྟེན་སྣ་ཚོགས་ལས་ལས་བྱུང་། འདི་ཚོ་སྣ་ཚོགས་པ་དེ་དག་ཐམས་ཅད་ང་ཚོ་གི་ལས་ལས་བྱུང་བ་ཡིན་པ་རེད། ལས་དེ་ཉོན་མོངས་ལས་བྱུང་བ་རེད། ཡིན་དུས་ག་རེ་བྱས་ན་མ་ཤེས་ན། འགྲོ་བའི་ནང་གི་སྤྱི་ཚོགས་ག་ཚོད་མིའི་སྤྱི་ཚོགས་དེ་ག་ཚོད་ཡོད་ན་ཡང་ཐམས་ཅད་ལ་ཉོན་མོངས་པ་གཏི་མུག་གིས་ཁྱབ་བསྡད་ཡོད་རེད། འདོད་ཆགས་ཀྱིས་ཁྱབ་བསྡད་ཡོད་རེད། ཞེ་སྡང་གིས་ཁྱབ་བསྡད་ཡོད་རེད། དུག་གསུམ་གྱིས་མ་ཁྱབ་པའི་མི་སུ་ཡང་མི་འདུག་བ། དེ་སངས་རྒྱས་ཆོས་དེ་ཞེ་པོ་ཅིག་སྐད་གྲགས་ཆེན་པོ་རེད་འདུག་བ། ཁྱོད་ཀྱི་མདོག་འདྲ་མ་འདྲ། བསམ་བློ་གཏོང་ཚུལ་འདྲ་མ་འདྲ། རིག་གཞུང་འདྲ་མ་འདྲ། རེད་བ། དགའ་དང་མ་དགའ་འདྲ་མ་འདྲ་དེ་རྩ་བ་ཐུག་ས་དེ་འཁོར་བའི་ནང་གི་ཉོན་མོངས་དུག་གསུམ་གྱིས་ཁྱབ་ཀྱི་འདུག་བ། ཉོན་མོངས་དུག་གསུམ་དེ་ལ་བརྟེན་ནས་ལས་མི་དགེ་བ་བཅུ། དེ་དག་དེ་ནི་ཅིག་ཡང་གནས་སྐབས་ཁ་ཤས་ཅིག་ཟག་བཅས་ཀྱི་ལས་དགེ་བ། ཟག་བཅས་ཀྱི་ལས་དགེ་བ་དེ་གིས་སྤྱི་ཚོགས་ནང་ལ་ཡང་ཅིག་བདེ་བ་འདྲ་མ་འདྲ་ཡོང་གི་ཡོད་རེད། གནས་སྐབས་གནས་སྐབས་འགྱུར་བའི་སྡུག་བསྔལ། འོ་ད་དེ་འདྲ་གི་འདུག་དགོངས་པ་བཞེས་ད་ར། ལས་དེ་འབྲས་བུ་འབྱུང་བས་ཁམས་གསུམ་གྱི་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་རྒྱུ་ཀུན་འབྱུང་ལས་འབྱུང་བར་ངེས་པའི་ཕྱིར། ད་རྒྱུ་ཀུན་འབྱུང་ཟེར་དེར་ད། ངེས་པའི་ཕྱིར། འབྲས་བུ་སྡུག་བསྔལ་འབྱུང་བས་ཟེར། རྒྱུ་ཀུན་འབྱུང་དེ་ཡོད་པ་ཡིན་དུས་འབྲས་བུ་སྡུག་བསྔལ་དེ་འབྱུང་བ་རེད། འབྲས་བུ་སྡུག་བསྔལ་འབྱུང་བས། སྡུག་བསྔལ་དེ་རྒྱུ་ཀུན་འབྱུང་ཡིན་པ་དང་། ཡག་པོ་འདུག་བ། འབྲས་བུ་སྡུག་བསྔལ་ཡིན་པས། ཡིན་ཙང་སྡུག་བསྔལ་འཕགས་པའི་བདེན་པ་དེ་ལྟ་བུ་སྟེ། སྤྱིར་འཕགས་པ་ཚོ་ལྷག་པར་དུ་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་ད་ཁོ་ན་ཇི་ལྟ་བ་བཞིན་གཟིགས་ནས་མར་གསུངས་པ་ཡིན་དུས་གང་ལྟར་སྡུག་བསྔལ་འཕགས་པའི་གི་བདེན་པ་གསུངས་པ་རེད། སྡུག་བསྔལ་འདི་སྤྱིར་འཕགས་པ་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་མངོན་སུམ་དུ་གཟིགས་ནས་མར་གསུངས་བཞག་དུས་གང་ལ་སྡུག་བསྔལ་འཕགས་པའི་བདེན་པ་དེ་སྡུག་བསྔལ་དེ་བདེན་པ་ཡིན་པ་དེ་གཟིགས་པ་ཡིན་པ་རེད། འོ་ཆེ། འོ་དེ་ནི་ཀུན་འབྱུང་འཕགས་པའི་བདེན་པ་དེ་ཟེར་ད་བདེན་པ་གཉིས། དེ་འཁོར་བའི་གི་རྒྱུ་འབྲས་ཕྲུགས་གཅིག་བསྟན་སོང་བ། འཁོར་བ་རྒྱུ་འབྲས་ཕྲུགས་གཅིག་བསྟན་པ་ཡིན་གསུངས། གསུམ་པ། ད་ཐེག་པའི་སྒོ་ནས་དབྱེ་བ་ལ་ཡང་བཞི་ལས། ཐེག་པའི་སྒོ་ནས་དབྱེ་ན་བཞི་ཡོད་གསུངས་འདུག་དང་པོ་དེ་ནི་རང་སངས་རྒྱས་ཀྱི་ད་དེ་ནི་མ་གོ་རིམ་བྱས་ན་ད་ཉན་ཐོས་ཀྱི་བསྟན་གྱི་ཡོད་རེད། ད་ངས་ནི་རང་སངས་རྒྱས་ལ་མ་གསུང་གི་འདུག་བ། དང་པོ་རང་སངས་རྒྱས་ཀྱི་ཐེག་པའི་སྒོ་ནས་དབྱེ་བ་ནི། དང་པོ་མ་རིག་འགགས་པས་འདུ་བྱེད་སོགས། ད་དེ་རྩ་བ་ཡིན་ས་ད། མ་རིག་འགགས་པས་འདུ་བྱེད་སོགས་དེ་འགག་འགྲོ་བ་རེད་གསུང་བ་ད། རྟེན་འབྲེལ་12དེ་ཐོག་མ་མ་རིག་པ་ཡིན་ཟེར་བ། མ་རིག་པ་དེ་འགགས་སོང་ན་འདུ་བྱེད་ལ་སོགས་པ་དེ་ལྷག་མ་ཐམས་ཅད་འགག་འགྲོ་བ་རེད་ཟེར་ཏེ། རྟེན་འབྲེལ་12ལུང་རྟོགས་དེ་གསུང་གི་འདུག་བ། སོགས་ཞེས་པ་ལ་སོགས་པ་ཚིག་རྐང་གསུམ་གྱིས་བསྟན་ཏེ། དེ་ལ་ཐེག་པ་གསུམ་པོ་འདི་རིགས་གསུམ་ཡིན་ཏེ། ཐེག་པ་གསུམ་པོ་འདི་ལ་རིགས་གསུམ་ཡིན་ཏེ། གསུམ་ཀ་དུག་གསུམ་གཙོ་བོ་རེ་རེ་སྤོང་ལུགས་ཀྱི་ཁྱད་པར་གྱིས་ཕྱེ་བས་ད། ཐེག་པ་གསུམ་པོ་འདི་རིགས་གསུམ། ཉན་ཐོས་ཀྱི་ཐེག་པ། རང་རྒྱལ་གྱི་ཐེག་པ། ཐེག་པ་ཆེན་པོ། རིགས་གསུམ་དེ་དེ་ནི་ཉན་ཐོས་ཀྱི་རིགས། རང་རྒྱལ་གྱི་རིགས། བྱང་ཆུབ་སེམས་དཔའི་རིགས་གསུམ་འདུག་བྱས་འགྲིག་གི་ས་རེད། དེ་ཡིན་དུས་གང་ལ་གསུམ་པ་དུག་གསུམ་པོ། དུག་གསུམ་གཙོ་བོ་རེ་རེ་སྤོང་ལུགས་ཀྱི་ཁྱད་པར་གྱིས་ཕྱེ་བས། དེ་ནང་ལ་ད། དང་པོ། ཐེག་པ་གསུམ་དེ་ལ། རིགས་གསུམ་དེ་ལ། དེ་ནས་ཉོན་མོངས་དུག་གསུམ་འདོད་ཆགས་ཞེ་སྡང་གཏི་མུག་གསུམ། ཤུགས་ཆེ་ཆུང་གིས་སོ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 ་བསྟན་ལུགས་ཅིག་བསྟན་བཞག་རེད་གསུངས། ལུགས་ཀྱི་ཁྱད་པར་གྱིས་ཕྱེ་བས། དུག་གསུམ་གྱི་རིགས་ཡིན། དེའི་ནང་ནས་དབང་པོ་ནི་འབྲིང་། ད་རང་སངས་རྒྱས་དེ་རེད། རང་སངས་རྒྱས། ཐེག་པ་གསུམ་པོའི་ནང་ནས་འབྲིང་། དབང་པོ་འབྲིང་རེད། ཐེག་པ་ནི་བར་པ། བྱས། རང་སངས་རྒྱས་ནི་གཏི་མུག་གི་རིགས་ཡིན། རང་སངས་རྒྱས་དེ་གཙོ་ཆེ་བ་གཏི་མུག་གི་རིགས་ཡིན་ཏེ། དེ་ཡི་གཙོ་བོ་གཏི་མུག་སྤོང་། དང་པོ་གཏི་མུག་དེ་སྤོང་དགོས་ཡོད་རེད་གསུངས་པ་ད། དེ་ལ་ཡང་། ད་དེ་ལ་ཡང་ད་ལྟ་གོང་དུ་གསུངས་པ་ནང་བཞིན་ཡང་དེ་འདོད་ཆགས་ཡོད་མ་རེད་པས། དེ་ནི་ཞེ་སྡང་ཡོད་མ་རེད་ཟེར་ན་དེ་ཡོད་རེད། ཡིན་ན་གཙོ་བོ་ཟེར་དེ་རེད། དེ་ཡི་གཙོ་བོ་གཏི་མུག་སྤོང་། དེ་ལ་ཡང་དེ་ནི་བསེ་རུ་ལྟར་གཅིག་པུར་གནས་པའི་དབང་པོ་རྣོན་པོ་དང་། བསེ་རུ་དང་སོ་སོ་གཅིག་པུ། བསེ་རུ་ལྟ་བུ་ཟེར་འདུག་བ། སོ་སོ་གཅིག་པུ་གནས་མཁན་དེ་དབང་པོ་དེ་རྣོན་པོ་རེད་གསུངས། ཁོ་རང་ནང་ལ་གཅིག་པུར་གནས་པའི་དབང་པོ་རྣོན་པོ་དང་། དེ་ནས་ཡང་ནེ་ཙོའི་ཁྱུ་ཚོགས། ནེ་ཙོའི་ཁྱུས་འཚོ་བ་དབང་པོ། ནེ་ཙོའི་ཁྱུ་ཟེར་ཡང་ཚང་མ་མང་པོ་རུ་བྱས་ནེ་ཙོ་གཅིག་གནས་ཀྱི་མི་འདུག་བ། ནེ་ཙོ་རོགས་པ་མང་པོ་ཡོད་རེད། དེ་ཚོ་ནེ་ཙོ་ལྟར་ཁྱུས་འཚོ་བ་དབང་པོ་རྟུལ་པོ་དང་གཉིས་ལས། གཉིས་ཀས་ཀྱང་ཐོག་མར་མ་རིག་པ་གོ་བས། དེ་གཉིས་ཀས་ཀྱི་ད་ཁོ་མ་རིག་པ་དེ་གཙོ་བོ་དང་པོ། ད་འཁོར་བ་འཁོར་ཡག་གི་རྒྱུ་གཙོ་བོ་དེ་མ་རིག་པ་ཡིན་པ་ད་གོ་གི་ཡོད་རེད། དེ་གསུངས་པར་ཐོག་མར་མ་རིག་པ་གོ་བས་རིམ་གྱིས་རྟེན་འབྲེལ་དེ་ནི། ལུགས་འབྱུང་ལུགས་འབྱུང་སྒོ་དེ། དང་པོ་འཁོར་བ་འཁོར་ཡག་གི་རྒྱུ་གཙོ་བོ་མ་རིག་པ་བྱས། མ་རིག་པ་ཡིན་པ་ཧ་གོ། མ་རིག་པ་དེ་ལས་འདུ་བྱེད་རྣམ་ཤེས་མིང་གཟུགས་བཅས་ད་སོ་སོ་རིམ་པ་དེ་འདྲ་12་རྒ་ཤི་ཅི་རིགས་པའི་བར་དུ་དེ་འགྲོ་གི་ཡོད་རེད། དེ་ཡིན་དུས་གང་ལ་ད་དེ་ལ་རྟེན་འབྲེལ་ལུགས་འབྱུང་ཟེར་བ། རིམ་གྱིས་རྟེན་འབྲེལ་ལུགས་འབྱུང་སྒོ་དེ་ཟེར། དེ་ནས་བར་དུ་དང་པོ་རྒ་བ། སྐྱེ་བ་བྱས། སྐྱེ་བ་ནས་དེ་ནས་རྒ་བ། དེ་ནས་ན་བ། འཆི་བ། འཆི་བ་ཡོད་དུས་གང་ལ་མྱ་ངན། མྱ་ངན་ཡོང་གི་རེད། སེམས་ལ་གཙོ་བོ་སེམས་ལ་མྱ་ངན། མྱ་ངན་དེ་ལ་བརྟེན་ནས་སྨྲེ་སྔགས་འདོན་གི་ཡོད་རེད། ད་སྡུག་སྐད་རྒྱག་གི་ཡོད་རེད། སྨྲེ་སྔགས་འདོན་སོགས་སྡུག་སྐད་རྒྱག་ནས་སྨྲེ་སྔགས་འདོན་པ་དང་། དེ་ནས་དེ་ལ་བརྟེན་ནས་སྡུག་བསྔལ་བ། འོ་བྱས། དེ་ནས་ཡིད་མི་བདེ་བ། འོ་དེ་ནས་སེམས་འཁྲུགས་པ་རྣམས་སྡུག་བསྔལ་དུ་མཐོང་། དེ་གའི་སྡུག་བསྔལ་དུ་མཐོང་གི་ཡོད་རེད། ད་དེ་ཐམས་ཅད་སྡུག་བསྔལ་རེད། འོ་ར། མྱ་ངན་སྡུག་བསྔལ་རེད། སྨྲེ་སྔགས་འདོན་པ་སྡུག་བསྔལ་རེད། སྡུག་བསྔལ་ཁོ་རང་སྡུག་བསྔལ། ཡིད་མི་བདེ་བ་སྡུག་བསྔལ། སེམས་འཁྲུགས་པ་དེ་ཡང་སྡུག་བསྔལ་རེད། འཁྲུགས་པ་རྣམས་སྡུག་བསྔལ་དུ་མཐོང་། དེ་དག་གང་ལ་བརྟེན་ནས་བྱུང་ན། སྐྱེ་བ་ལ་བརྟེན་ནས་བྱུང་བ་མཐོང་བ་ཟེར་བ། དང་པོ་སྐྱེ་བ། སྐྱེ་བ་དེ་ལ་བརྟེན་ནས་དེ་ནས་རྒ་བ། རྒ་བ་ལ་བརྟེན་ནས་ན་བ། ན་བ་ལ་བརྟེན་ནས་འཆི་བ། འོ་ད་རིམ་པ་བཞིན་དུ་མཐོང་གི་ཡོད་རེད་གསུངས། བརྟེན་ནས་བྱུང་བར་མཐོང་བས། ཡིན་ཚུལ་སྐྱེ་བ་འདི་སྡུག་བསྔལ་དང་བཅས་པ་མཐོང་འདུག། སྐྱེ་བ་འདི་ད་ཁོ་སྡུག་བསྔལ་དང་བཅས་པ་སྐྱེ། སྡུག་བསྔལ་ཐམས་ཅད་དེ་གི་སྣ་དྲངས། ད་དུ་ཞུ་བ་རེད། སྐྱེ་བ་འདི་སྡུག་བསྔལ་དང་བཅས་པ་མཐོང་། སྐྱེ་བ་གང་ལ་བརྟེན་ནས་བྱུང་ན་དེ་ནི་སྲེད་པ། ད་དེ་སྐྱེ་བ་དེ་འོ་ཅེ་དེ་སྲིད་པ་གོ་གོ་ལས། སྐྱེ་བ་དེ་ལས་ལ་བརྟེན་ནས་སྲིད་པ། སྲིད་པ་དེ་ག་ནས་བྱུང་ཟེར་ན་སྲེད་པ། འོ་ད་དུ་སེ་འགྲིག་ས་རེད། ང་སྲེད་ལ་ཆང་འཐུང་བ། སྲེད་པ་དེ་ཆང་འཐུང་བ་ནང་བཞིན་ལྟ་བུ། ཆོག་ཤེས་མེད་པ་ལ་བརྟེན་ནས་འབྱུང་བར་མཐོང་། ད་ཆང་འཐུང་དུས་གང་དེ་མི་ར་བཟི་དུས་གང་དེ་ཆོག་ཤེས་མི་འདུག་ག། དེ་ནི་མུ་མཐུད་ནས་འཐུང་ནས་དེ་ནི་རང་ངོ་མི་ངོ་མི་ཤེས་དེ། འོ་ད་སྲེད་པ་དེ་དེ་འདྲ་སྲེད་པ་གི་འདོད་ཆགས་དེ་དེ་ནི་དཔེ་ཤུགས་ཆེ་རུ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 ་ནི་ད་དེང་སང་སྤྱི་ཚོགས་ག་ས་ག་ལ། དཔལ་འབྱོར་གྱི་འདུ་འགོད་དེ་དག་ཐམས་ཅད་སྲེད་པ་འཕེལ་ཡག། སྲེད་པ་དང་སྲེད་པ་དང་པོ་སྲེད་པ་ཚིམ་པར་བྱེད་ཡག་རེད། སེམས་ལ་སྲེད་པ་དེ་ཡོད་རེད། སྲེད་པ་དེ་ཚིམ་པར་བྱེད་པ་ལ་དཔལ་འབྱོར་གྱི་འདུ་འགོད་དེ་ག་དེ་ཡར་རྒྱས་བཏང་དགོས་རེད། ད་དེ་ཅི་དེ་ཀོ་ད་ཁོ་ཚིམ་གྱི་ཡོད་མ་རེད། ཤུགས་ཆེ་རུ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 ་དེ་ནི་རྙོག་དྲ་ལུང་པ་གང་བསགས་དགོས་རེད། ད་འདི་ཙང་། ད་དེ་ནི་འོ་དེ་རེད། ད་དུ་དུ་བྱས་ནས་ད་སྲེད་པ་དེ་ནི་ཆང་འཐུང་བ་ལྟ་བུ་ཆོག་ཤེས་མེད་པ་ལ་བརྟེན་ནས་བྱུང་བར་མཐོང་། ད་ང་ཚོ་ཡོད་ཡོད་ག་རེ་འདུག། ང་ཚོ་ད་མཐོང་བཞིན་པ་དེ་རེད། འདི་དུས་རབས་12པ་ན་བྲིས་ཡོད་རེད། དུས་རབས་12པ་ན་གསུངས་དེ་བྲིས་བཞག་པའི་ཆོས་འདི་དེ་ནི་སྟོན་པ་རྫོགས་པའི་སངས་རྒྱས་ཀྱི་ལོ་2560ནང་ལ་མ། 560ནང་ལ་མ་གསུངས་བཞག་པའི་ཆོས་ཅིག་རེད། ད་ཆགས་བསྡད་ཡོད་རེད། ལོ་2560སྔོན། 600སྔོན་ལ་ད་འོ་ད། དེ་ནས་འབྱུང་བར་མཐོང་། འོ་དེ་ནི་སྲེད་པ་དེ་ལེན་པ་ལས་བྱུང་བར་མཐོང་། སྲེད་པ་དེ་ལེན་པར་མཐོང་། ད་ངོས་བྱས་ནས་མཐོང་། ལེན་པ་དེ་ག་ནས་བྱུང་སོང་། ཚོར་བ། ཚོར་བ་བདེ་བ། ཚོར་བ་བདེ་བ་དང་སྡུག་བསྔལ་བཏང་སྙོམས་སུ་ནི་ཚོར་བ། ལེན་པ་དེ་ཚོར་བ་ལས་བྱུང་། ཚོར་བ་རེག་པ། ཡུལ་ལ་རེག་པ། གཟུགས། མིག་གིས་གཟུགས་མཐོང་བ། རྣ་བས་སྒྲ་རེག་པ་དང་རེག་པ་དེ་རེད། མིག་གིས་གཟུགས་རེག། རྣ་བས་ཀྱི་དེ་ནི་སྒྲ། སྣས་དྲི། ལྕེས་རོ། ལུས་ཀྱི་རེག་བྱ། དེ་ནི་སེམས་ཀྱི་ཆོས། འོ་ད་དེ་ཡོང་རེད། ལེན་པ་ཚོར་བ་ལས་བྱུང་། ཚོར་བ་རེག་པ་ལས་བྱུང་སྟེ། དེ་ནི་རེག་པ་བྱ་བ་མིང་གཟུགས་རེད་བ། ཁ་ཚུར་སོང་བ་ནང་བཞིན་མིང་དང་གཟུགས། ཚོར་བ། འདུ་ཤེས་འདུ་བྱེད་རྣམ་པར་ཤེས་པ་དེ་མིང་དེ་བཞི་དེ་མིང་བྱས་གཟུགས་བྱས་ལྔ། མིང་དང་གཟུགས་རྣམ་པར་ཤེས་པ་གསུམ་འདུས་པ་ལ་ཟེར་ཟེར། རེག་པ་དེ་ཕྱིའི་སྐྱེ་མཆེད་དྲུག་དང་ནང་གི་སྐྱེ་མཆེད་དྲུག། ད་འདྲའི་རེག་པ་དེ་ཕྱིའི་སྐྱེ་མཆེད་དྲུག། གཟུགས་སྒྲ་དྲི་རེག་བྱ་ཆོས་དྲུག་བྱས། ནང་གི་མིག་རྣ་བ་སྣ་ལྕེ་ལུས་ཡིད། འོ་དེ་དྲུག་དེ་རེད། རིག་པ་དེ་སྐྱེ་མཆེད་དྲུག་དང་ནང་གི་ཕྱིའི་སྐྱེ་མཆེད་དྲུག་དང་ནང་གི་སྐྱེ་མཆེད་དྲུག་སྟེ། སྐྱེ་མཆེད་ཟུང་དྲུག་གཉིས་གཉིས་ཡོད་པ་ཟུང་དྲུག་དྲུག་ལས་བྱུང་། སྐྱེ་མཆེད་ཟུང་དྲུག་དེ་མིང་དང་གཟུགས་ལས་བྱུང་། མིང་གཟུགས་ལས་བྱུང་། འོ་ཟེར། མིང་ཞེས་པ་ཕུང་པོ་བཞི། ད་ཅི་གོང་དུ་ཞུས་པ་ནང་བཞིན་ཕུང་པོ་བཞི་དེ་རེད། ཚོར་བ་འདུ་ཤེས་འདུ་བྱེད་རྣམ་པར་ཤེས་པ་བཞི། གཟུགས་ནི་གཟུགས་ཀྱི་ཕུང་པོའོ་ཟེར། ཡིན་དང་མིང་དང་གཟུགས་ནི་རྣམ་པར་ཤེས་པ་ལ་བརྟེན་ནས་བྱུང་། དེ་ནི་རྣམ་ཤེས་ལ་བརྟེན་བྱུང་། རྣམ་པར་ཤེས་པ་དེ་ནི་ཚོགས་དྲུག་རྣམ་པར་ཤེས་པ་ཚོགས་དྲུག་གམ་བརྒྱད། རྣམ་པར་ཤེས་པ་ཚོགས་དྲུག་དེ་མིག་གི་རྣམ་པར་ཤེས་པ། རྣ་བའི་རྣམ་པར་ཤེས་པ། སྣའི་རྣམ་པར་ཤེས་པ། ལྕེའི་རྣམ་པར་ཤེས་པ། ལུས་ཀྱི་རྣམ་པར་ཤེས་པ། སྒོ་ལྔའི་གི་རྣམ་ཤེས་ལྔ་བྱས། ཡིད་ཀྱི་རྣམ་པར་ཤེས་པ་དྲུག་བྱས། ད་བརྒྱད་བྱས་ན་ཉོན་མོངས་པའི་རྣམ་པར་ཤེས་པ། དེ་ནས་ཀུན་གཞི་རྣམ་པར་ཤེས་པ་བརྒྱད། འོ་ད་དེ་བྱས། དེ་ནས་རྣམ་པར་ཤེས་པ་དེ་ནི་འདུ་བྱེད་ལས་ཐོབ། རྣམ་པར་ཤེས་པ་དེ་འདུ་བྱེད་ལས་བྱུང་། འདུ་བྱེད་ལས་བྱུང་། འདུ་བྱེད་དེ་ག་རེ་ཟེར་ན་འདུ་བྱེད་ནི་51། ཧ་ད་སེམས་བྱུང་51ཟེར་དེ་རེད། སེམས་བྱུང་51། ད་སེམས་བྱུང་51གི་ད་ལས་ཚང་མ་དེ་བཟོ་གི་ཡོད་རེད། དེའི་རྩ་བ་ག་པར་བསྟན་ཡོད་ཟེར་ན་འདུ་བྱེད་དེ་མ་རིག་པ། འོ་ད་མ་རིག་པ་དེ་རེད། གནས་ལུགས་མ་མཐོང་བ། འོ་དེ་ག་འདྲ་ཅིག་རེད་ཟེར་ན། མ་རིག་པ་རྒན་མོ་ལོང་བ་ལྟ་བུ་ལ་བརྟེན་ནས་བྱུང་སྟེ། རྒན་མོ་ལོ་རྒན་གོག་མིག་མ་མཐོང་བ་ལོང་བ་ལྟ་བུ། ད་ཆོས་ཀྱི་འགྲོ་སྟངས་དེ་ཤེས་ཀྱི་ཡོད་མ་རེད། དེ་རེད། ད་ལོང་བ་ལྟ་བུ་དེ་ལྟ་བུ་ལ་བརྟེན་ནས་བྱུང་བ་གོ་སྟེ། དེ་ལྟར་ན་རྩ་བ་མ་རིག་པ། མ་རིག་པ་དེ་ནི་ཆགས་པ་སྤངས་པ་དང་། མ་རིག་པ་ལ་ཆགས་པའི་ཆགས་པ་དེ་ཕར་སྤངས་པས། དེ་ནི་ཡང་དག་པའི་ཤེས་རབ་སྐྱེས་སོ། མ་རིག་པ་སྤངས་དུས་དེ་ནི་ཡང་དག་པའི་ཤེས་པ། ཁ་སང་ང་ཚོ་ཕྱིན་སོང་ང་། འོ་དེ་རེད། ད་ལྟའི་ང་ཚོ་གི་ཕུང་པོ་ལྔ་འདི། དེ་ནི་མི་རྟག་པ་ཡིན་པ་མ་ཤེས། སྡུག་བསྔལ་གྱི་རང་བཞིན་ཡིན་པ་མ་ཤེས། བདག་མེད་པའི་རང་བཞིན་ཡིན་པ་མ་ཤེས། མི་གཙང་བའི་རང་བཞིན་ཡིན་པ་མ་ཤེས་ནས། དེ་ནི་ལུས་འདི་བདག་ཏུ་འཛིན། རྟག་པར་འཛིན། བདེ་བར་འཛིན། གཙང་བར་འཛིན་ཡོང་དུས་ག་ལ་ད་སྡུག་བསྔལ་ཐམས་ཅད་དེ་འདྲ་ཡོང་བ་རེད། ཁོ་རང་བཞིན་གྱིས་སྡུག་བསྔལ་གྱི་རང་བཞིན་ཡིན་དུས། ཁོ་སྡུག་བསྔལ་རྒྱུན་མི་ཆད་ཡོང་གི་རེད། དེ་སྡུག་བསྔལ་སྡུག་བསྔལ་ཡིན་པ་མ་ཤེས། བདེ་བར་འཛིན་དུས་ཁོ་དེ་ནས་སེམས་འཁྲུགས་ནས་ང་ཚོ་རྙོག་དྲ་ཚང་མ་དེ་འདྲ་ཡོང་གི་རེད་ད། འོ་ད་དེ་གསུང་གོ་དེ་ཁྱེད་སོང་ཨ། དེ་ཡིན་པ་མཐོང་སོང་ན། འོ་ཁོ་སྡུག་བསྔལ་རང་བཞིན་རེད་ཟེར་བ་ཅིག་འོ་ཁོ་མི་གཙང་བའི་རང་བཞིན་རེད། ཁོ་ལ་བདག་ཡོད་མ་རེད། འོ་དེ་འདྲ་ཤེས། དེ་ཤེས་སོང་ན། ད་སྡུག་བསྔལ་གྱི་ཡོང་ཡག་གི་རྒྱུ་དེ་ད་བཀག་ཚར་རེད། རེད་དོ། ད་གནད་འགག་འདུག་ང་ཚོ་ཆགས་བསྡད་ཡོད་རེད། འགྲོ་ཤེས་རབ་སྐྱེས། ཡིན་དུས་གང་ལ་རྟེན་འབྲེལ་12ལུང་ཐོག་ཏུ་གོ་ནས། ད་རྟེན་འབྲེལ་12ལུང་ཐོག་ཏུ་གོ་ནས། མ་རིག་པ་བཀག་དུས་དེ་ནི་འདུ་བྱེད་ལས་བསགས་ཡ་ཚང་མ་ཕར་འགག་དེ་ནི་རྣམ་ཤེས་མིང་གཟུགས་སྐྱེ་མཆེད་རེག་པ་ཚོར་བ་སྲེད་པ་ལེན་པ། དེ་ནི་ཡང་སྲིད་པ། དེ་ནི་སྐྱེ་བ། རྒ་ཤི་བཅས་ཚང་མ་འགག་འགྲོ་བ་རེད་ད། ཡིན་ཙང་རང་སངས་རྒྱས་ཀྱི་ད་དགྲ་བཅོམ་པའི་འབྲས་བུ་ཐོབ་ལམ་དེ་དང་འདི་རེད། ང་ཚོས་བྱས་ན་ལོ་རྒྱུས་དེ་འདྲ། ལོ་རྒྱུས་དེ་འདྲ་གསུང་གི་འདུག་ཨ། རང་སངས་རྒྱས་ཀྱི་རིགས་ཅན་དེ། སངས་རྒྱས་མྱ་ངན་ལས་འདས། ཨ་ད་དབུ་མ་རྩ་བ་ཤེས་རབ་ན་ཡོད་རེད་གསུངས་འདུག་སངས་རྒྱས་མྱ་ངན་ལས་འདས། དེ་ནས་ཉན་ཐོས་མ་བྱུང་དེའི་བར་དེ་ན་དེ་ནས་རང་སངས་རྒྱས་དེ་ཕེབས་ཀྱི་ཡོད་རེད། ཁོ་རང་དེ་ནས་ཁོ་སྔས་མ་ཆོས་ལ་ཐོས་བསམ་བྱས་ཤེས་པ་དེའི་བག་ཆགས་དེ་གིས་དེ་ནས་སྒོམ་བརྒྱབ། དེ་ནས་མི་ཐམས་ཅད་སྡུག་བསྔལ་ཡོད་པ་དེ་མཐོང་། ད་ལྟ་གོང་དུ་གསུངས་པ་ནང་བཞིན་གྱི་དེ་ནས་རྒ་བ། ན་བ། འཆི་བ་དེ་འདུག་ག་དེ་ནི་མྱ་ངན་སྨྲེ་སྔགས་ལ་སོགས་པ་རིག་པ་ཞིག་ཏུ་དེ་མཐོང་ནས། ད་དེ་ག་ནས་བྱུང་བ་སུ་འདུག་རྩད་བཅད་ནས་དེ་མ་རིག་པ་ལ་ཐུག་པ། ད་རྩ་བ་མ་རིག་པ་ཡིན་པ་གོ། ད་མ་རིག་པའི་ངོ་བོར་ཞིག་བལྟ་འོང་དུས་མ་རིག་པ་དེ་གང་དུ་ཡང་མ་གྲུབ་པ་ཞིག་མཐོང་དུས་དེའི་གནས་ལུགས་དེ་རྟོགས་ནས་ ཞི་གནས་དང་ལྷག་མཐོང་ཟུང་དུ་འབྲེལ་ནས་ད་དགྲ་བཅོམ་པའི་འབྲས་བུ་ཐོབ་དགོས་ཡོད་རེད། དེ་དུས་ག་ན་རང་སངས་རྒྱས་དགྲ་བཅོམ། འོ་ད་དེ་བྱས་ནས་འོ་དེ་ལུང་རྟེན་འབྲེལ་ལུང་ཐོག་ཏུ་གོ་ཟེར་བ་གོ་ནས་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་འོ་ཟེར། བྱང་ཆུབ་ཆོས་ཀྱི་དེ་ནི་ཆོས་37ཁོང་དུ་ཆུད་དེ་ཟེར་བ། བྱང་ཆུབ་ཆོས་37ད་ང་ཚོ་དྲན་པ་ཉེ་བར་བཞག་པ་བཞི། ཡང་དག་པའི་སྤོང་བ་བཞི། བརྩོན་འགྲུས་ཀྱི་རྐང་པ་བཞི་ཡོད་པ། འོ་དེ་ཚོགས་ལམ། ཚོགས་ལམ་ཆེ་འབྲིང་ཆེ་གསུམ་ལ་དེ་བཞི་བཞི་བཞི་སྦྱར། ཚོགས་ལམ་སྦྱར། དེ་ནས་སྦྱོར་ལམ་ལ་དེ་ནི་ད་ལྟ་དེ་རེད། སྦྱོར་ལམ་ལ་ད་ཞེས་དྲོད་རྩེ་མོ་བཟོད་པ་ཆོས་མཆོག་ལ་སོགས་ཡོད། དྲོད་ད་ངས་གྲངས་ཀ་ཅིག་ཡོད་བཅུ། ཡོད་ལོ་ཡང་དེ་འཐོར་སོང་ང་ཁོ་འཐོར་སོང་ང་། སྦྱོར་ལམ་ལ་དྲོད་རྩེ་མོ་བཟོད་པ་ཆོས་མཆོག་ཟེར། འོ་ད་ག་ཅི་ད་ལྟ་བྱང་ཕྱོགས་37ནས་འོ་ད་སྦྱོར་ལམ་གྱི་འདི་བྱས། དེ་ནས་ཡང་མཐོང་ལམ་ལ་དེ་ནས་བྱང་ཕྱོགས་ཀྱི་ཆོས་དྲུག་ཟེར་བ་ཡོད། དེ་ནས་སྒོམ་ལམ་ལ་འཕགས་ལམ་ཡན་ལག་བརྒྱད། འོ་དེ་དེ་བྱང་ཕྱོགས་37། འོ་ད་དེའི་སྦྱོར་ལམ་དེ་དེ་ངས་དྲན་སོང་ན་ངས་ཞུ་དེ་བྱས། དེ་ད་དབང་པོ་འབྲིང་པོ་ད་དེ་ད་ཞེས་གོང་དུ་གསུངས་པ་ནང་བཞིན་རང་སངས་རྒྱས་དེ་དབང་པོ་འབྲིང་པོ་རེད། དབང་པོ་འབྲིང་པོ་རང་སངས་རྒྱས་ཀྱི་བྱང་ཆུབ་མངོན་དུ་མཛད་པ་ཡིན། ད་ག་འདི་དཔེ་དེ་ཡག་པོ་གསུངས་སོང་ང་། རང་སངས་རྒྱས་ཀྱི་དེ་ནི་བྱང་ཆུབ་ཐོབ་ལུགས་ཐོབ་སྟངས། འོ་ད་དེ་འདུག་སེ་ཐོག་ལ་བཞག་ད་གཉིས་པ་ཉན་ཐོས་ཀྱི་ཐེག་པར་འདུག་ཨ། ཉན་ཐོས་ཀྱི་ཐེག་པ་སྒོ་ནས་དབྱེ་བ་ནི། ཉོན་མོངས་གཉིས་པ་ཟད་པ་བཞིར་གྱུར་ཅིང་གསུངས་པ། གཏི་མུག་ཡོད་རེད། ང་རྒྱལ་ཁོང་ཁྲོ་ཡོད་རེད་དེ་གཙོ་བོ་ཉོན་མོངས་པ་དེ་སྲེད་པ་འདོད་ཆགས་གཙོ་བོ་བྱས་ནས་བཞག་པ་རེད་གསུངས། གྱུར་ཅིང་ཞེས་པ་ད་དེ་རྩ་ཚིག་གི་འདུག་པ་དེ་རེད། འདི་རྩ་ཚིག་གཞིར་བཞག་བྱས་ནས་མར་འགྲེལ་པ་སྐྱོན་གྱི་འདུག་པ། ཉོན་མོངས་གཉིས་པ་སྲེད་པ་བཞིར་གྱུར་ཅིང་ཟེར་དེ་རེད། ཞེས་པ་ལ་སོགས་པ་ཚིགས་སུ་བཅད་པ་གཅིག་གིས་བསྟན་ཏེ། དེས་ཉན་ཐོས་ནི་དབང་པོ་ན་ཐ་མ། དབང་པོ་བྱས་ན་དབང་པོ་ཐ་མ་དེ་རེད། ཐེག་པ་འོག་མ། ཉན་ཐོས་ཀྱི་ཐེག་པ་འོག་མ། རིགས་འདོད་ཆགས་ཀྱི་རིགས་ཡིན་པས། འདིས་དེ་ནི་གཙོ་བོ་འདོད་ཆགས་སྤོང་སྟེ། སྡུག་བསྔལ་གྱི་ཕུང་པོ་འདི་ཐམས་ཅད་རྒྱུ་སྲེད་པ་ལས་བྱུང་བར་གོ། ང་ཚོ་སྡུག་བསྔལ་གྱི་ཕུང་པོ་འདི། དེ་ཕུང་པོ་འདི་འདི་ལ་ཆགས་ནས། འདི་ལ་ཆགས། འདི་ལ་ཞེན། འདི་ལ་འཛིན་ནས་བྱུང་བ་དེ་ཤེས་ནས། དེ་ནི་སྲེད་པ་དེ་སྤོང་བ་དང་གཙོ་བོ་གོ་བྱེད་དགོས། རྒྱུ་སྲེད་པ་ལས་བྱུང་བ་གོ། དེ་ལྟར་གོ་བས་སྲེད་པ་སྤོང་བའི་ཕྱིར་དམ་པའི་ཆོས་འདུལ་བའི་སྒོར་ཞུགས་ལ། དམ་པའི་ཆོས་འདུལ་བའི་ནང་ལ་ཞུགས་ནས། འོ་ཅེ། དེ་ནི་འཇུག་ལྡོག་གི་ཚུལ་ཁྲིམས་འཇུག་དགེ་བ་ལ་འཇུག་པ། ལྡོག་པ། སྡིག་པ་ལས་ལྡོག་པ། འཇུག་ལྡོག་གི་ཚུལ་ཁྲིམས་ཉམས་སུ་བླངས། ད་ལྟ་སྡིག་པ་ཅི་ཡང་མི་བྱ་ཞིང་ཟེར་ལྡོག་པ་བྱས། དགེ་བ་ཕུན་སུམ་ཚོགས་པར་སྤྱད་ཟེར་ཏེ་འཇུག་པ། འཇུག་ལྡོག་གི་ཚུལ་ཁྲིམས་ཉམས་སུ་བླངས་པས་དེ་ནི་བདེན་པ་བཞི་མངོན་དུ་གྱུར་ཏོ། ད་ཞིག་ཁ་སང་གོང་དུ་སོང་བ་ནང་བཞིན་བྱས་བདེན་པ་དང་གཙོ་བོ་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། དེ་འགོག་པ་བདེན་པ། ལམ་གྱི་བདེན་པ། བདེན་པ་བཞི་མངོན་དུ་གྱུར་ཏེ་གནས་སྐབས་ཀྱི་དེ་ནི་འགོག་པ། འགོག་ཟེར་སྐབས་སྡུག་བསྔལ་འགོག་པ། འགོག་པ་ཉན་ཐོས་ཀྱི་དེ་ནི་བྱང་ཆུབ་ཐོབ་པའི་དེ་ནི་སྲིད་པ་ཕྱི་མ་མི་གནས་དེ་ནི་དེ། སྲེད་པ་སྤངས་པས་ཡང་སྲིད་མེད་ཟེར་འདུག་ག་དེ་རེད། སྲེད་པ་དེ་ཕར་སྤངས་ན་ཡང་སྲིད་པ་འཁོར་བ་སྐྱེ་བ་ལེན་གྱི་མ་རེད། ད་ལྟ་ཁོ་ཚོ་གནས་བརྟན་སྡེ་པ་དེ་ཁོ་རང་ཚོ་གསུང་གི་འདུག་ང་ཚོ་ད་ལྟ་སྡུག་བསྔལ་ཡོང་ཡག་རྩ་བ་དེ་ཕུང་པོ་ལྔ་དེ་རེད། ཕུང་པོ་ལྔ་དེ་ཡོད་ཕྱིན་ཆད་ལ་ཁོ་སྡུག་བསྔལ་ཡོད་པ་ཁྱབ་ཚར་རེད། སྡུག་བསྔལ་མེད་པར་བྱེད་པ་ལ་ཕུང་པོ་ལྔ་དེ་སྤང་དགོས་རེད། དེ་སྤང་བར་བྱེད་པ་ལ་འགོག་པ་ཐོབ་དགོས་རེད། འགོག་པ་ཐོབ་སོང་ན་དེ་ནི་སྐྱེ་བ་ལེན་གྱི་མ་རེད། དེ་སྡུག་བསྔལ་ལས་ཐར་རེད། ཁོ་ཚོ་དེ་འདྲ་གསུང་གི་འདུག་ཨ། འོ་ཡིན་དུས་ག་ལ་དེ་ནི་བྱང་ཆུབ་ཐོབ་པ་སྲིད་པ་ཕྱི་མ་མི་ལེན། གཞི་སྲིད་པ་དང་ སྲིད་པ་དང་བྲལ་བ་ལ། ད་འཁོར་བར་འཁོར་ཡག་གི་གཞི་སྲིད་པ་དང་ཕར་བྲལ་བ་ལ། དེ་ནི་ཁྱད་པར་གྱི་འབྲས་བུ་ཡང་ཡང་སྲིད་པ་མེད་པ་ཡིན་ཏེ། གཞི་འདོད་པའམ་སྲིད་པ་ཟད་པས། གཞི་དེ་འདི་དེ་ཟད་གི་གུ་ཨ་ཡིན་ན་འགྲེང་བུ་ཡིན་གྱི་རེད། གཞི་འདོད་པའམ་སྲེད་པ་ཟད་པས། དེ་ནོར་བཅོས་སྐྱོན་དགོས་ན་ཕལ་ཆེར་དེ་འགྲེང་བུ་ཡིན་ས་རེད། ཟད་པས་དེ་ནི་འཁོར་བ་སྐྱེ་བའི་རྒྱུ་མེད་དེ་ཟེར་བ། དོན་འདོད་ཆགས་མེད་པ་ཡིན་པས། དོན་དག་ངོ་མ་དེ་ག་རེ་ཟེར་ན་ད་འདོད་ཆགས་མེད་པ་དེ་རེད་གསུངས། ཡིན་པས་ཁྱད་པར་གྱི་འབྲས་བུ་མྱ་ངན་ལས་འདའ་བ། མྱ་ངན་ལས་འདའ་བ་ནི་འདོད་ཆགས་སྤོང་བའི་རིགས་ཅན་ཉན་ཐོས་རྣམས་ཀྱི་གཙོ་བོ་སྦྱང་གཞི་ཡིན། ད་ཉན་ཐོས་རྣམས་ཀྱི་སྦྱང་གཞི་གཙོ་བོ་དེ་ད་འདི་རེད། སྲེད་པ་འདོད་ཆགས་རེད་གསུངས། འོ་ད་དེ་ཉན་ཐོས་ཀྱི་རིགས་ཅན་ད། དེའི་འགྲོ་ལུགས་འགྲོ་སྟངས་ཡག་པོ་གསུངས་སོང་ཨ། དེ་བྱས། གསུམ་པ་ཐེག་པ་ཆེན་པོའི་སྒོ་ནས་དབྱེ་བ་ནི། ལེན་པའི་ངོ་བོ་ཞེ་སྡང་ཉིད་ཡིན་ཕྱིར། ད་དེ་རྩ་ཚིག་ཡིན་ཟེར་བ། འཁོར་བ་ལ་སྐྱེ་བ་ལེན་ཡག་གི་གཙོ་བོ་དེ་ཞེ་སྡང་རེད། ལེན་པའི་ངོ་བོ་ཞེ་སྡང་ཡིན་པས་ཡིན་ཕྱིར་ཞེས་པ་ལ་སོགས་པ་ཚིགས་སུ་བཅད་པ་གཅིག་གིས་བསྟན་ཏེ། དེ་ལ་དབང་པོ་རྣམས་ཡང་རབ་ཟེར་ན་དབང་པོ་ཡང་རབ་སོགས་དབང་པོ་རབ་མཆོག་ཏུ་གྱུར་པ། ཐེག་པ་ནི་གོང་མ། ཐེག་པ་ཆེན་པོ། རིགས་ནི་ཞེ་སྡང་གི་རིགས། བྱེད། བྱང་ཆུབ་སེམས་དཔའ་རྣམས་ནི་དེ་ནི་གཙོ་བོ་ཞེ་སྡང་སྤོང་སྟེ། འདི་ལྟ་ང་ཚོ་གོ་གི་དོན་དུ་བཤད། བདག་ལ་སྡང་བར་བྱེད་པའི་དགྲ་ཟེར་ཐེག་པ་ཆེན་པོའི་རིགས་ཡིན་དུས་ག་ལ། བྱང་ཆུབ་སེམས་སྦྱང་གི་ཡོད་དུས་ག་ལ། བྱང་ཆུབ་སེམས་ཀྱི་མི་མཐུན་ཕྱོགས་གཙོ་བོ་དེ་ཞེ་སྡང་ཡིན་པ་རེད། ཡིན་ད་བདག་ལ་སྡང་བར་བྱེད་པའི་དགྲ་མགོ་དེ་ནས་བཙུགས་ནས་ང་ཚོ་ཞལ་འདོན་དེ་གསུང་གི་འདུག་བ། དེ་རེད། བྱང་ཆུབ་སེམས་དཔའ་རྣམས་ནི་གཙོ་བོར་ཞེ་སྡང་སྤོང་སྟེ། ཞེ་སྡང་གི་སྙིང་སྟོབས་ཆེན་པོ། སྙིང་སྟོབས་ཆེན་པོ་ལས་ཐམས་ཅད་མཐར་རྫོགས་པར་བྱེད་པའི་ཞེ་སྡང་དེ་སེམས་དེ་སྙིང་སྟོབས་ཆེན་པོ་བློ་ཁོག་ཆེན་པོ་བཟོ་དགོས་ས་རེད། ཇི་ལྟར་ཞེ་སྡང་དེ་མི་གཅིག་ལ་བསད་དགོས་བྱས་ན་ཁོ་བསད་ཤོག་བསམ་པ་ཅིག་གཏོར་ཤོག་བསམ་པ་ཅིག་བློ་ཁོག་ཆེན་པོ་ཅིག་ཁོ་གཅིག་ཚུར་བསྒྱུར་འོང་དུས་གང་ལ། ཞེ་སྡང་དེ་ངོ་བོ་བྱང་ཆུབ་སེམས་འཆང་འོང་དུས་གང་ལ། དེ་ནི་བྱང་ཆུབ་སེམས་དེ་བློ་ཁོག་ཆེན་པོ། སེམས་ཅན་ཐམས་ཅད་ཀྱི་དོན་ངས་བྱེད་བསམ་པའི་བློ་སྟོབས་ཆེན་པོ་དེ་ཆགས་དགོས་ས་རེད། ཞེ་སྡང་གི་སྙིང་སྟོབས་ཆེན་པོ་ལས་དེ་ནི་ཐམས་ཅད་མཐར་རྫོགས་པར་བྱེད་པའི་ལེན་པའི་ངོ་བོ་ཞེ་སྡང་ཡིན་ལ། འོ་ཡིན་ལ། ཞེ་སྡང་ཡོད་ན་ཁམས་གསུམ་འཁོར་བར་འགྱུར་བ་གོ་བས། ཞེ་སྡང་དེ་ཡོད་ན་འཁོར་བ་འཁོར་ཡ་རྒྱུ་དེ་གཙོ་བོ་བྱས་འཁོར་བར་འགྱུར་བ་ཡོད་པས་དེ་ནི་གོ་བས་ཞེ་སྡང་སྤོང་བ་ལ་ཞུགས་ཏེ། ད་བྱང་ཆུབ་སེམས་དཔའི་གི་དེ་ནི་ད་ཞེ་སྡང་དེ་ག་འདྲ་ག་འདྲ་སྤོང་ལུགས་སྤོང་སྟངས། འོ་སྤོང་བ་ལ་ཞུགས་ཏེ་ཞེ་སྡང་གི་གཉེན་པོ་སེམས་ཅན་རྣམས་ལ་དེ་ནི་བྱམས་པ་ཆེན་པོ་ཚད་མེད་པ་སྒོམ་པར་བྱེད། བྱམས་པ་དེ་ལ་བརྟེན་ནས་སྙིང་རྗེ་ཆེན་པོ་ཚད་མེད་པར་བསྒོམ། དེ་སྐྱེས་པ་དང་དེ་ལ་བརྟེན་ནས་དེ་ནི་བྱང་ཆུབ་ཀྱི་སེམས་ཆེན་པོ་སྐྱེས་དེ་ནི་འོ་ད་འདུག་ཟེར་ནས་འདུག་སེ་འགྲོ་གི་ཡོད་རེད་ཟེར། ད་འདི་ད་བྱང་ཆུབ་སེམས་སྒོམ་ལུགས་སྒོམ་སྟངས་འདི་ནི་མ་ཡིན། ད་རིམ་པ་བཞིན་དུ་ཡག་པོ་ཞིག་གསུང་གི་འདུག་བ། འོ་དེ་ག་ལ་ཞེ་སྡང་རྣམ་པར་བཅོམ་ནས་དེ་ནི་ཞེ་སྡང་མེད་པའི་སེམས། ད་ཞེ་སྡང་གི་ངོ་བོ་དེ་ཕར་བཅོམ་ནས་དེ་ནི་ཞེ་སྡང་མེད་པའི་སེམས། ཞེ་སྡང་མེད་པའི་སེམས་འདིར་བྱས་སེམས། དེ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་གསུམ་གྱི་སྟོབས་གོང་ནས་གོང་དུ་འཕེལ་བས་ས་ནས་སར་འཕར་ཞིང་དེ་ནི་ཡང་ཚོགས་ལམ་ལས་དང་པོ་པའི་ས། སྦྱོར་ལམ་དེ་ནས་ཡང་དེ་ནས་མོས་པས་སྤྱོད་པའི་ས། དེ་ནས་ཡང་དེ་ནས་ས་དང་པོ། འོ་ད་ས་དང་པོ་ནས་དེ་ནས་ས་བཅུ་སངས་རྒྱས་ས་བར་དུ་ས་ནས་སར་འཕར་ཞིང་ལམ་རིམ་པ་ལྔ་འདུག་ལམ་རིམ་པ་ལྔ་དེ་རེད། ད་ལྟ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་རུ་ལམ་རིམ་པ་རེད། ལམ་རིམ་པ་ལྔ་རིམ་གྱིས་བགྲོད་དེ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་རྣམ་པ་གཉིས་བསགས། ཆོས་ཀྱི་རྒྱལ་པོ་དེ་ནི་སངས་རྒྱས་བཅོམ་ལྡན་འདས་སུ་འགྱུར་བ་ཡིན་གསུངས། འོ་ད་དེ་ཐེག་པ་གསུམ་གྱི་དེ་ནི་ཉམས་ལེན་བྱེད་ལུགས་བྱེད་སྟངས་ག་འདྲ་ཞིག་འགྲོ་གི་ཡོད་མེད་ཅེས་པའི་དོན་དུ་ཞིབ་ཕྲ་ཤེས་བྱའི་མངོན་རྟོགས་རྒྱན་ནང་ལ་ཡོང་གི་ཡོད་རེད། དེ་ལ་ཏོག་ཏོག་ཅིག་རྩ་བ་ཅིག་ཕར་གསལ་པོ་ཅིག་ཕར་བསྟན་སོང་ང་། འོ་ད་དེ་འོ་ཟེར་ངོ་ཚེ། བཞི་པ་དེ་གཏན་ལ་ཕབ་པ་ལ་གསུམ་ལས་དོ། དང་པོ་གསུང་གི་སྒོ་ནས་གཏན་ལ་ཕབ་པ་ནི། འདི་ལ་བཅོམ་ལྡན་འདས་ཆོས་ཀྱི་རྒྱལ་པོ་ཡིས། འདི་ལ་བཅོམ་ལྡན་ཆོས་ཀྱི་རྒྱལ་པོ་ཡིས། རྩ་ཚིག་ཡིན་ས་རེད། ཞེས་པ་ལ་སོགས་པ་ཚིགས་སུ་བཅད་པ་གཅིག་གིས་བསྟན་ཏེ། དོན་འདི་ལ་ནི་ཆོས་ཀྱི་རྒྱལ་པོ་བཅོམ་ལྡན་འདས་ཀྱིས། འཁོར་གྱི་དཀྱིལ་འཁོར་དེ་ཐམས་ཅད་ལ་ཆོས་བསྟན་པར་བྱ་བའི་ཕྱིར་གསུངས་ད། དགེ་སློང་དག་ཅེས་བོས་པའི་གསུང་གིས་དེ་ནི་བོས་ནས། སངས་རྒྱས་ད་དགེ་སློང་དག་ཚོ་བོས་ན་རེད། འོ་བོས་ནས་བཀའ་སྩལ་པ། དུག་གསུམ་གྱི་རིགས་ཅན་ཉན་ཐོས་ཀྱི་ཐེག་པ་དང་རང་སངས་རྒྱས་ཀྱི་ཐེག་པ་དང་བྱང་ཆུབ་སེམས་དཔའི་ཐེག་པ་དེ་ཉིད་ཀྱི་སྲས་ཐེག་པ་གསུམ་ཆར་གྱི་དགེ་འདུན་ལ་དོ། ཐེག་པ་གསུམ་ཆར་ད་སྟོན་པ་རྫོགས་པ་སངས་རྒྱས་ཀྱི་ཐུགས་སྲས་རེད། ཟེར་ན་རེད། ད་གསུང་གི་སྲས། ཇི་ལྟར་ད་ཉན་ཐོས་དང་རང་རྒྱལ་དེ་གསུང་གི་སྲས། བྱང་ཆུབ་སེམས་དཔའ་ཐུགས་ཀྱི་སྲས། དེ་རེད་གསུང་གི་ཡོད་རེད་དེ། གང་ལྟར་སངས་རྒྱས་ཀྱི་སྲས་རེད། རེད་བ། ཉན་ཐོས་ཀྱི་ཐེག་པ་དང་རང་སངས་རྒྱས་ཀྱི་ཐེག་པ་དང་བྱང་ཆུབ་སེམས་དཔའི་གི་ཐེག་པ་དེ་ཉིད་ཀྱི་སྲས། འོ་ཐེག་པ་གསུམ་ཆར་གྱི་དེ་ནི་དགེ་འདུན་ལ། ཉོན་མོངས་པ་རྣམ་པ་གསུམ་པོ་འདི་སྤོང་ཞེས་ཅིག་ཅར་དུ་གསུངས་པ་ཡིན་གྱི་དོ། དེ་གསུམ་ཆར་སྤང་དགོས་རེད་གསུང་བར་ད། འོ་གསུང་བ་ཡིན་གྱི། ཉན་ཐོས་ཀྱི་འདོད་ཆགས་སྤོང་། རང་སངས་རྒྱས་ཀྱི་ཐེག་པས་མ་རིག་པ་གཏི་མུག་སྤོང་། བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི་ཞེ་སྡང་སྤོང་ཞེས་འཁོར་ཐ་དད་དུ་ཕྱེ་ནས་འདི་ནི་ཉོན་མོངས་པ་འདི་སྤོང་ཞེས་པ་ལ་སོགས་པ་ཐ་དད་དུ་ཡོད་པར་གསུངས་པ་འདི་ནི་མ་ཡིན། བྱས་ཙང་དེ་ཐ་དད་གསུངས་ཡོད་མ་རེད། ད་ལྟ་ཞིག་གོང་དུ་གསུངས་པ་དེ་གཙོ་ཆེ་ཆུང་བྱས་གསུངས་པ་རེད། དོན་དུ་ལ་འདོད་ཆགས་གང་ཡོད་ས་དེ་ན་ཞེ་སྡང་ཡོད་རེད། གཏི་མུག་ཡོད་རེད། འདོད་ཆགས་ཁོ་རང་ཡོད་ཁ་ཆེ། གཏི་མུག་ཡོད་ས་ད་ག་དེ་གཏི་མུག་རེད། དེ་འདོད་ཆགས་ཡོད་རེད། ཞེ་སྡང་ཡོད་རེད། ཞེ་སྡང་ཡོད་ས་དེ་ག་ཞེ་སྡང་རེད། ཁོ་འདོད་ཆགས་ཡོད་རེད། གཏི་མུག་ཡོད་རེད། འོ་དེ་ཡིན་པ་རེད། གསུངས་པ་ནི་མ་ཡིན་གསུངས། འོ་ན་དགེ་སློང་དག་ཅེས་གསུངས་པ་ཇི་ལྟ་བུ་ཡིན་སྙམ་ན། དེ་ནི་སྔར་དེ་འཁོར་དེར་འདུས་པ་རྣམས་ཀྱི་གཙོ་བོ་ཡིན་པས། དེ་ནི་དགེ་སློང་འཁོར་གྱི་གཙོ་བོ་མིང་ནས་སྨོས་སོ། དཔེར་ན། རྒྱལ་པོའི་ཁབ་ཏུ་ཡུམ་རྒྱས་པ་གསུམ་པའི་གི་དུས་སུ་རབ་འབྱོར་ཞེས་དང་དེའི་འཁོར་ལ་འབོད་ལུགས་འབོད་སྟངས་དེ་དགེ་སློང་དག་གསུངས། གཅིག་གིས་གཅིག་ལ་གསུངས་ཞེས་པ་ནང་བཞིན་ཅིག་གོ་དགོས་ཡོད་དེ། དོན་དུ་དེའི་འགོ་བཙུགས་ནས་སེམས་ཅན་ཐམས་ཅད་ལ་འབོད་དགོས་ཡོད་རེད། དེ་ཉན་ཐོས་རང་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ལ་གོ་དགོས་རེད་གསུངས་པ་སྟེ། དེ་གོ་དགོས་རེད་གསུངས་པ་དང་། ཡུམ་རྒྱས་པར་གསུངས་པའི་གི་དུས་སུ་རབ་འབྱོར་ཞེས་དཔེར་ན་རབ་འབྱོར་དང་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་སྐབས་སུ་དེ་ནི་རབ་འབྱོར་དང་དྲི་བ་དྲིས་ལན་མང་པོ་ཡོད་པ། རབ་འབྱོར་གྱི་མཚན་ལ་སེམས་ལྡན་ཟེར་མཚན་དེ་གོ་གི་ཡོད་རེད། དེ་འདྲ་ཡོད་རེད། སེམས་ལྡན་ཟེར་གྱི་གོ་གི་ཡོད་རེད། རབ་འབྱོར་ཞེས་པའམ་ཤཱ་རིའི་བུ། ཤཱ་རི་དྭ་ཏིའི་བུ་ཞེས་པ་ལྟ་བུ་སྟེ། རེད་བ། དགེ་སློང་ཁོ་ན། དེ་དགེ་སློང་ཁོ་ན་ལ་གསུངས་ནས། དགེ་སློང་གི་དེའི་སྐབས་ལ་དེ་ནི་རབ་འབྱོར་དང་ཤཱ་རིའི་བུ་ཚོ་དང་དགེ་སློང་ཡོད་དུས་དགེ་སློང་དག་སོགས་དེ་ཡིན་པ་རེད། མ་གཏོགས་གཞན་ཅིག་མི་སྐྱ་ཕོ་མོ་སུ་ཡིན་ན་ཐམས་ཅད་ལ་གསུང་དགོས་རེད་གསུང་བ་རེད། འཁོར་གཞན་རྣམས་ལ་མ་གསུངས་པ་མ་ཡིན་ཚུལ་ད་དེ་རེད། གསུམ་པ་སྤང་བྱའི་སྒོ་ནས་གཏན་ལ་ཕབ་པ་ནི། ཉོན་མོངས་འདི་ཡོད་པས་ན་ལས་བྱུང་སོ། ད་ལྟ་ང་ཚོའི་ཉོན་མོངས་པ་འདི་ཡོད་པའི་ཕྱིར་ན། ཉོན་མོངས་འདི་ལ་བརྟེན་ནས་ང་ཚོ་ལས་བྱུང་བ་རེད། ཡོད་པས་ན་ལས་འབྱུང་ཞིང་། ཞེས་པ་ལ་སོགས་པ་ཚིགས་སུ་བཅད་པ་གཅིག་ད་དེ་རྩ་ཚིག་རེད་དོ། ཉོན་མོངས་འདི་ཡོད་པས་ན་ལས་བྱུང་ཞིང་། ང་ཚོ་རྩ་བའི་རྩ་ཚིག་ཞེས་པ་ལ་སོགས་པ་ཚིགས་སུ་བཅད་པ་གཉིས་དང་ཚིག་རྐང་གསུམ་གྱིས། དེ་ནས་ཚིག་རྐང་གསུམ་གྱིས་བསྟན་ཏེ། དེ་ལྟར་ད། དེ་ལྟར་སེམས་ཅན་རྣམས་ལ་དེ་ནི་ཉོན་མོངས་པ་གསུམ་པོ་འདི་ཡོད་པས་ན། ཡོད་པས་དེ་ནི་ལས་འདུ་བྱེད་དང་ སྲིད་པ་འབྱུང་སོ། ལས་འདུ་བྱེད། ལས་འདུ་བྱེད་དེ་སྲིད་པ་གསུངས་པ་རེད། ལས་རྣམ་པ་སྣ་ཚོགས་པ་ཅིག་སྲིད་པས་ན་འབྲས་བུ་རྣམ་པ་སྣ་ཚོགས་པ་ཅིག་སྲིད་པ། སྲིད་པ་ཟེར་དེ་ཡིན་ས་རེད། ལས་འདུ་བྱེད་དང་སྲིད་པ་འབྱུང་ལ། དེ་གཉིས་ཀྱིས་གྲུབ་པའི་གི་འབྲས་བུ་རྣམ་པར་སྨིན་པ། དེ་གཉིས་ལས་ཟེར་ན་འདྲ། སྲིད་པ་ཟེར་ད་དེ་གཉིས་ཀྱིས་གྲུབ་པའི་གི་འབྲས་བུ་རྣམ་པར་སྨིན་པ། རྣམ་པར་སྨིན་པ། སྡུག་བསྔལ། སྡུག་བསྔལ་རྣམ་པར་ཤེས་པ། ད་སྡུག་བསྔལ་རྣམ་པར་ཤེས་པ་དང་། ད་དེ་རེད། ཁོང་ཚོ་དེ་སོང་ཨ། ད་དེ་གོ་ད་དེ་འབྲས་བུ་དང་འདི་གཉིས་ཀྱིས་གྲུབ་པའི་འབྲས་བུ་འདི་གཉིས་ཟེར་དེ་གཉིས་དེ་འདིར་འདུག་ཨ། ལས་དང་འདུ་བྱེད་ཟེར་དེ་ངས་འགྲེལ་པ་བརྒྱབ་ན་འགྲིག་གི་ཟེར་མ་རེད། ཉོན་མོངས་པ་མ་རིག་པ་གསུངས་པ་རེད། ཉོན་མོངས་པ་དང་ལས་འདུ་བྱེད་གཉིས་ཀྱིས་རེད་བ། གཉིས་ཀྱིས་གྲུབ་པའི་འབྲས་བུ་རྣམ་པར་སྨིན་པ་འབྱུང་བ་རེད། ཡོང་གི་ཡོད་རེད་གསུངས་པ་རེད་བ། རྣམ་པར་སྨིན་པ། དེ་ནས་དེ་ལ་བརྟེན་ནས་སྡུག་བསྔལ་རྣམ་པར་ཤེས་པ། མ་རིག་འདུ་བྱེད་རྣམ་ཤེས། རྣམ་པར་ཤེས་པ། རྣམ་པར་ཤེས་པ་དེ་ནི་མིང་དང་གཟུགས་འདུ་བྱ་དགོས་འདུག་བ། མིང་དང་གཟུགས་བྱས། དེ་ནས་སྐྱེ་མཆེད་དྲུག་རེག་པ། ཚོར་བ། བྱས། ཚོར་བ་བྱས། དེ་ནས་སྐྱེ་བ། རྒ་ཤི་སྟེ། འོ་དེ་འབྲས་བུ་རེད། རྒ་ཤི་སྟེ་བདུན་པོ་བྱུང་། ད་ལས་དེ། དེ་གཉིས་ཀྱིས་གྲུབ་པ། དང་པོ་མ་རིག་པ་སྟེ། དེ་ལྟར་སེམས་ཅན་རྣམས་ལ་ཉོན་མོངས་པ་གསུམ་པོ་འདི་ཡོད་པས། ཉོན་མོངས་གསུམ་ཡོད་པས་ཏེ། ལས་འདུ་བྱེད་དང་སྲིད་པ་འབྱུང་། གོང་དང་གོང་དང་དེ་ཡང་ད་ཞིག་གོང་དུ་ཞུ་ཡ་ད་ག་རང་འགྲིག་གི་ས་རེད། དང་པོ་ཉོན་མོངས་པ་དེ། ཉོན་མོངས་པ་གསུམ་ཡོད་རེད་བ། ཉོན་མོངས་གསུམ་དེ་ག་རེ་ཟེར་ན་མ་རིག་པ་བྱས། སྲེད་པ་བྱས། ལེན་པ་བྱས། འོ་དེ་ཉོན་མོངས་པ་གསུམ། འོ་དེ་བཞག་དགོས་རེད། མཁྱེན་སོང་ང་། ཉོན་མོངས་པ་དེ་གང་ལྟར་ཡིན་ནའི་མ་རིག་པ་འདོད་ཆགས་ཞེ་སྡང་གསུམ་དེ་ཡོད་པས། དེ་ནི་དེ་ལ་བརྟེན་ནས་རྟེན་འབྲེལ་12ནང་ནས་དེ་ནི་འདུ་བྱེད་དང་སྲིད་པ། གཉིས་པ་འདུ་བྱེད། བཅུ་པ་སྲིད་པ། འོ་དེ་བཞག་དགོས་རེད། ད་དེ་དབྱེ་བ་དེ་འདུག་དེ་དྲུག་པོ་འདུག་ད་དེ་ད་དེ་འདྲ་གི་ལས་དང་ཉོན་མོངས་དེ་ལ་བརྟེན་ནས་སོང་བ་དང་། ད་འབྲས་བུ་ག་རེ་ཡོད་ཟེར་ན། སྡུག་བསྔལ་རྣམ་པར་ཤེས་པ། འབྲས་བུ་དེ་རེད། ད་རྣམ་པར་ཤེས་པ། དེ་ནི་མིང་གཟུགས་སྐྱེ་མཆེད་དྲུག་དང་རེག་པ། ཚོར་བ། སྐྱེ་བ། རྒ་ཤི་བདུན་དེ་འབྲས་བུ་རེད་གསུངས། ད་དེ་གསུངས་པ་རེད། དེ་ནས་ཡན་ལག་12གསུམ་དུ་བགོས་པར་ད། གསུམ་དུ་བགོས་ནས། དང་པོ་དུམ་བུ་གསུམ། དུམ་བུ་དང་པོ་དེ་ཉོན་མོངས་ཀྱི་དུམ་བུ། མ་རིག་སྲེད་པ། ལེན་པ་གསུམ་དེ་ཉོན་མོངས་ཀྱི་དུམ་བུ་བྱས། དེ་ནས་གཉིས་པ་འདུ་བྱེད་དང་བཅུ་པ་སྲིད་པ་དེ་ལས་ཀྱི་འདུ་བྱེད། འོ་བྱས། དེ་ནས་ལྷག་མ་དུམ་བུ་དེ་འབྲས་བུ་གི་དུམ་བུ། འོ་དེ་རེད། དེ་དུམ་བུ་བྱུང་བ་རྟེན་འབྲེལ་ལུགས་འབྱུང་། དེ་རྟེན་འབྲེལ་ལུགས་འབྱུང་དེ་རེད། ལུགས་ལས་བྱུང་བ། ད་ལུགས་ལས་ལྡོག་པ་ནི་ཉོན་མོངས་པ་གསུམ་པོ་དེ་དག་གང་རུང་ཞིག་འགགས་ན་ཡང་། དེ་ནི་འགགས་ན་ཡང་དེ་ནི་ལས་དང་འབྲས་བུ་འགགས་ཏེ། ཉོན་མོངས་པ་གསུམ་པོ་དེ་དག་གང་རུང་འགགས་ན་གསུམ་ཆར་འགག་འགྲོ་གི་ཡོད་རེད། དེ་འདི་གང་ལ་ལས་དང་འབྲས་བུ་བཟོ་ངེས་ཡོད་མ་རེད། ཡིན་ད་ལས་དང་འབྲས་བུ་འགགས་ཏེ་འགགས། མ་རིག་པ་འགགས་ན་ཡང་ལས་དང་འབྲས་བུ་འགགས། སྲེད་པའམ་ལེན་པ་གང་རུང་ཞིག་འགགས་ན་ཡང་ལས་དང་འབྲས་བུ་གཉིས་འགགས་པས། འགགས་པས་ཉོན་མོངས་པ་གསུམ་པོ་ཁྱད་པར་ཕྱེ་བ། ཉོན་མོངས་པ་གསུམ་དེ་ཁྱད་པར་སོ་སོ་དུ་ཕྱེ་བ་རེད། ཕྱེ་བ་ཡིན། འོ་ན་དེ་ལྟར་གསུམ་པོ་ལས་ཁྱད་པར་མེད་ན་སྤང་བྱ་གསུམ་དང་ཐེག་པ་གསུམ་དུ་གསུངས་པ་ཇི་ལྟ་བུ་ཡིན་སྙམ་ན། གཞི་སྤང་བྱ་གསུམ་པོ་དེའི་ཁྱད་པར་ཉིད་ཀྱིས་ཐེག་པ་གསུམ་དུ། ཐེག་པ་གསུམ་དུ་ད་བཞག་ད་ཞིག་གོང་དུ་ཕྱིན་སོང་ང་། ཉན་ཐོས་ཀྱི་ཐེག་པས་སྲེད་པ་སྤང་། རང་རྒྱལ་གྱི་ཐེག་པས་མ་རིག་པ་སྤང་། ཐེག་པ་ཆེན་པོའི་གི་དེ་ནི་འོ་ད་ལྟ་ཞེ་སྡང་སྤང་བ། དེའི་དུས་གང་ལ་གཞི་སྤང་བྱ་གསུམ་པོ་དེ་ཁྱད་པར་ཉིད་ཀྱིས་ཐེག་པ་གསུམ་དུའོ་ཟེར། ལམ་ལ་ཁྱད་པར་མེད། སྤང་བྱ་དུག་གསུམ་ཡོད་པས། སྤང་བྱ་དུག་གསུམ་ཡོད་པས་དེ་གཙོ་བོ་སྤོང་ལུགས་ཀྱི་ཁྱད་པར་བསྟན་པས་གསུམ་དུ་བྱུང་བ་ཡིན། གཙོ་བོ་གཙོ་ཆེ་ཆུང་གི་སྤོང་ལུགས་ཀྱི་སྒོ་ནས་ད་ལྟ་ཐེག་པ་གསུམ་བསྟན་པ། སྤོང་ལུགས་སྤོང་སྟངས་གསུམ་བསྟན་པ། བྱས། ག་ཟེར་ན། གཏི་མུག་སྤོང་བ་ལ་ཤེས་རབ། ད་སྲེད་པ་སྤོང་བ་ལ་མ་ཆགས་པ། ཞེ་སྡང་སྤོང་བ་ལ་བྱམས་སྙིང་རྗེ་བྱང་ཆུབ་སེམས། འོ་ད་དེ་འདྲས་གསུངས་འདུག་ཨ། ཐེག་པ་གསུམ་དུའོ། ལམ་ལ་ཁྱད་པར་མེད། སྤང་བྱ་དུག་གསུམ་དུ་ཡོད་པས་གཙོ་བོ་སྤོང་ལུགས་ཀྱི་ཁྱད་པར་བསྟན་པས་གསུམ་དུ་བྱུང་བ་ཡིན། དོན་གཅིག་དེ་དག་ཚང་མ་དོན་དག་གཅིག་རེད་གསུངས། གཅིག་སྟེ་སྲེད་པ་སྟེ་འདོད་ཆགས་དང་། ལེན་པ་སྟེ་ཞེ་སྡང་དང་། མ་རིག་པ་སྟེ་གཏི་མུག་དང་རེད་བ། ཉོན་མོངས་པ་གསུམ་པོ་འདི་མ་རིག་པ་ཁོ་ན་ཡིན་གསུངས། ཉོན་མོངས་གསུམ་པོ་འདི་མ་རིག་པ་ཁོ་ན་རེད། མ་རིག་པ་དེ་མ་རིག་པ་ཁོ་རང་བྱས། མ་རིག་པ་ཡིན་དུས་སྲེད་པ་ཡོང་བ་རེད། མ་རིག་པ་ཡིན་དུས་ཞེ་སྡང་ཡོང་གི་ཡོད་རེད། འོ་དེ་ག་དེ་ནི་ཐམས་ཅད་གཅིག་ཏུ་འདུ་གི་ཡོད་རེད། ཉོན་མོངས་པ་གསུམ་པོ་དེ་མ་རིག་པ་ཁོ་ན་ཡིན་ལ། མ་རིག་པ་ཉིད་ཀྱང་སྲེད་པ་དང་ལེན་པའི་ཚུལ་དུ་གནས་འདུག་བ། མ་རིག་པ་ཁོ་རང་ཡང་དེ་ནི་མ་རིག་པ་ཁོ་རང་བྱས། སྲེད་པའི་ནང་དུ་གནས་པ། ལེན་པའི་ནང་དུ་གནས་པ། སྲེད་པའི་ཚུལ་དུ་གནས་པ། ལེན་པའི་ཚུལ་དུ་གནས་པ། འོན་ཀྱང་དེ་གསུམ་ཀ་ཡང་གཅིག་ལ་བརྟེན་ཏེ་གཅིག་འབྱུང་བས་ན་རྟེན་འབྲེལ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཚིག་གསུངས་པ། རྟེན་འབྲེལ་གྱི་ངོ་བོར་གནས་པ། ད་དེ་གཅིག་དང་ཐ་དད་གང་དུ་ཡང་མ་གྲུབ་པ། ད་ཚོ་རྟེན་འབྲེལ་ཟེར་ད་འདི་ཆགས་པ་རེད་བ། འོ་དབྱེ་བ་ཕྱེ་རྒྱུ་མེད་ཟེར་ཡ་མེད་པ། ད་ང་ཚོ་ཇི་ལྟར་གསུང་དགོས་དེ་ཕྱག་རྒྱ་ཆེན་པོའི་མགུར་དུ་འདུག་བ། སེམས་དེ་གཅིག་རེད་ཟེར་ན་ནི་ངོས་བཟུང་ཡོད་མ་རེད། གཅིག་དེ་ག་པར་ཡོད་རེད། གཉིས་ཟེར་ན་ཐ་དད་ག་པར་འདུག་གཉིས། འོ་དེ་གསུམ་དུ་ཕྱེ་ན་གསུམ་དུ་ཕྱེ་ཡ་ག་པར་འདུག་ད་དེ་ཚང་མ་ད་བསམ་གྱིས་མི་ཁྱབ་པ་རེད། སྒྱུ་མ་ལྟ་བུ། རྨི་ལམ་ལྟ་བུ། སྣང་ཙམ་ལ་སོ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 ་ཕྱེ་རྒྱུ་ཡོད་དེ་ངས། དཔེར་ན་ཆུ་གཅིག་ཡིན་ན་ཆུ་གི་རྦ་རླབས་དེ། རྦ་རླབས་མེད་པའི་ཆུ་དེ་ག་རྦ་རླབས་ཡོད་པའི་ཆུ། རྦ་རླབས་ཆེན་པོ་ཡོད་པ། རྦ་རླབས་ཆུང་ཆུང་ཡོད་པ། རྦ་རླབས་འབྲིང་ཡོད་པ། ཚང་མ་ཆུ་འདི་གི་ཆོ་འཕྲུལ་རེད། ཆུ་ལས་ཐ་དད་དུ་མ་གྲུབ་པ། གཅིག་པ་རེད་ཟེར་རྒྱུ་མེད་པ། ཐ་དད་རེད་ཟེར་རྒྱུ་མེད་པ། ད་བསམ་གྱིས་མི་ཁྱབ་ཟེར་ཡ་ཅིག་སྨྲ་བསམ་བརྗོད་མེད་ཟེར་ཅིག་གནས་ཚུལ་དེ་ད་གནད་འགག་དེ་ལེགས་པོ་ཡོད་ས་རེད། འོ་དེར་འདུག་ཟེར་དང་། ད་འདི་ཚོ་ཟབ་པོ་ཞེ་པོ་ཅིག་འདུག་བ། གནད་འགག་ཆེན་པོ། མ་ཚད་གནད་འགག་ཆེན་པོ་རེད་ཚོ། འོ། དེ་འདི་ག་ལ་ནི། འོན་ཀྱང་དེ་གསུམ་ཀ་ཡང་གཅིག་ལ་བརྟེན་ནས་རེད་བ། གཅིག་འབྱུང་བས་གཅིག་ལ་བརྟེན་ནས་གཅིག་བྱུང་བ་རེད། བྱུང་བས་དེ་ནི་རྟེན་འབྲེལ་གྱི་ངོ་བོར་གནས་པ། ཁ་སང་ངས་མོག་ཞུས་སོང་དཔེ་བཞག་རེད། འདོད་ཆགས་མེད་ན་དང་པོ་ཞེ་སྡང་སྐྱེ་ཡ་ཡོད་མ་རེད། གཏི་མུག་མེད་ན་འདོད་ཆགས་སྐྱེ་ཡ་ཡོད་མ་རེད། དེ་ནི་ངས་དེ་དཀར་ཡོལ་ལྟ་བུ་ཆ་བཞག་དང་། དཀར་ཡོལ་དེ་རྡོག་རྡོག་ཕོར་པ་དེ་ཚོ་རྡོག་རྡོག་འཛིན་ཡག་གི་རྩ་བ་དེ་མ་རིག་པར་བརྟེན་ནས་བྱུང་བ་རེད། དེ་ལ་བརྟེན་ནས་འདི་ཡག་པོ་ཡིན་བསམ་པ་ཅིག་འདི་རྩ་ཆེན་པོ་རེད་བསམ་པ་ཅིག་འདི་གོང་ཆེན་པོ་རེད་བསམ་པ་ཅིག་འཛིན་པ་བྱས། དེ་ལ་བརྟེན་ནས་འདི་མ་རིག་པ་བྱས། དེ་ལ་བརྟེན་ནས་འདི་ལ་ཆགས། འདི་ངའི་ཡིན་བསམ་པ་ཅིག་ད་དེ་མི་གི་ལག་པ་ཐུག་ཐུག་བྱས་ན་དེ་ང་སེམས་དགའ་གི་མ་རེད། ད་ངའི་སྐད་དེ་ཁོས་འཕྲོག་འགྲོ་གི་འདུག་ཁོས་རྐུ་མ་རྒྱག་གི་འདུག་འོན་ཏེ་ངའི་སེམས་ལ་ཞེ་སྡང་སྐྱེ་གི་ཡོད་རེད། ཞེ་སྡང་སྐྱེ་ཡག་གི་རྩ་བ་དེ་འདོད་ཆགས་ལ་བརྟེན་ནས་ཡོང་གི་འདུག་བ། འདོད་ཆགས་དེ་དེ་ལ་འཛིན་པ་བརྟེན་ནས། འཛིན་པ་མ་རིག་པ་ལ་བརྟེན་ནས་ཡོང་གི་འདུག་བ། གཙོ་བོ་གཅིག་ལ་གཅིག་བརྟེན་ནས། དངོས་སུ་རྦད་ཁ་ཁ་ཡོད་རེད། དཔེར་ན་འདོད་ཆགས་དང་ཞེ་སྡང་གཉིས་དེ་རྦད་ཁ་ཁ་རེད། ཞེ་སྡང་གཏོར་བཤིག་བཏང་ཡ། མེད་པ་བཟོ་ཡ། འདོད་ཆགས་དེ་ཚུར་འཛིན་བདག་པོ་རྒྱག་ཡ། ཁོ་རང་བྱེད་ལས་དེ་རྦད་ཁ་ཁ་ཡོད་རེད། ངོ་བོ་ལ་ད་ཁ་ཁ་གྲུབ་ཡོད་མ་རེད། ད་གནད་འགག་དེ་འདྲ་ཞིག་འདུག་བ། འདུག་དགོངས་པ་བཞེས་དང་། ཆོས་ཉམས་ལེན་བྱེད་ཡ་ཟེར་ན་རེད། གནད་འགག་དེ་རེད་ཟེར། ང་ཚོ་སྡུག་བསྔལ་དེ་ག་པར། ང་ཚོ་རྩ་བ་ཐུག་ས། སྡུག་བསྔལ་གྱི་རྩ་བ་དེ་ག་པར་ཐུག་འདུག་ད་རྩད་གཅོད་ཡ་གཙོ་བོ་དེ་རེད། འོ་དེ་སྤོང་ལུགས་སྤོང་སྟངས་དེ་གསུང་གི་འདུག་བ། འདི་འདྲའི་གི་གཞུང་རྩ་ཆེན་པོ་དཔེ་རེད། དེ་ཡིན་དུས་གང་ལ་གསུམ་པོ་དེ་རེ་རེ་ལ་གསུམ་ཀ་ཚང་བས། དཔེར་ན་གདུང་ཁྱིམ་དང་འདྲ། ཀ་གི་གདུང་མ་གི་གདུང་ཁྱིམ་དང་འདྲ། རྒྱུ་མཚན་དེས་དེ་ནི་འདི་གཅིག་པུར་མ་ཟད་དེ་འདུས་བྱས་ཀྱི་ཆོས་ཐམས་ཅད། ད་འདི་གཅིག་པུ་མ་རེད། འདུས་བྱས་ཀྱི་ཆོས་ཐམས་ཅད་གསུངས་པ་དང་ང་ཚོ་མི་རྟག་ད་ཐམས་ཅད་མི་རྟག་པས་ན་མི་རྟག་པ་ཟེར་བ། མི་རྟག་པའི་རྟེན་འབྲེལ། མི་རྟག་པའི་རྟེན་ཅིང་འབྲེལ་བར་འབྱུང་བ་བྱ་བ་ཕན་ཚུན་དེ་ནི་མ་ལྟོས་མ་བརྟེན་པར་མི་འབྱུང་། མི་རྟག་པའི་རྟེན་འབྱུང་དངོས་པོ་དེ་དག་ཐམས་ཅད་གཅིག་ལ་གཅིག་མ་བརྟེན་པ་ཡོད་མ་རེད། གཅིག་ལ་གཅིག་བརྟེན་ནས་འདི་གང་ལ་གཅིག་མེད་ན་གཞན་པ་དེ་མེད་པ། ད་རྟེན་འབྲེལ་མང་པོ་ཚོགས་བསྡད་པ་དེ་ནི་གཅིག་མེད་ན་ཐམས་ཅད་གནས་ཐུབ་ཀྱི་ཡོད་མ་རེད། འོ་དེ་དུས་ག་ལ་ད་རྟེན་ཅིང་འབྲེལ་བར་འབྱུང་བ། ད་ལྟ་ངས་ཆུ་དང་ལྦུ་བ་དེ་དཔེ་བཞག་སོང་དེ་རེད། ང་ཚོ་མཚམས་མཚམས་དེ་འདྲ་ཡོང་གི་འདུག་བ། འོ་མ་དང་མར་ཟེར་བ། འོ་མ་དང་མར་གཉིས་ཁ་ཁ་ཡོད་རེད། འདི་འོ་མ་རེད་ཟེར་གི་རེད། འདི་མར་རེད་ཟེར་གི་རེད། རེད་བ། མར་དེ་ག་ནས་བྱུང་བ་ཟེར་ན་འོ་མ་ལས་བྱུང་བ་རེད་ཟེར་གི་རེད། འོ་ན་འོ་མ་དེ་མར་རེད་པས་ཟེར་ན་འོ་མ་མར་མ་རེད། འོ་མས་དེ་མར་གྱི་བྱ་བ་བྱེད་ཀྱི་མ་རེད། འོ་མ་འོ་མར་ཁོ་མར་མ་རེད། འོ་མ་མེད་ན་མར་ཡོད་མ་རེད། འོ་ན་མར་དེ་འོ་མ་རེད་པས་ཟེར་ན་མ་རེད། ཁོ་མར་རེད། འོ་མ་རེད། ད་དཔེ་འདུག་སེ་བྱས་ད། དེ་ཚོ་ཅི་སྟེ་གང་དེ་ནི་ཁྱོད་ས་གཉིས་པའི་རྒྱབ་ཆགས་ད། རྟག་ཆད་ཀྱི་མཐའ་དང་བྲལ་བ་ཟེར་བ། གཅིག་ལ་གཅིག་བརྟེན་ནས་བྱུང་བ། དེ་སྔ་མ་དེ་ཕྱི་མ་ཕྱི་མ་དེ་སྔ་མ་སྔ་མ་རེད་ཟེར་ན་མ་རེད། མ་རེད་ཟེར་ན་བཞག་རྒྱུ་ཡོད་མ་རེད། གཞན་པ་ཟེར། ཡིན་ཙང་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ། ང་ཚོ་གནས་ཚུལ་དུ་ཆགས་འདུག་ཨ། འདི་སངས་རྒྱས་ཆོས་རིག་པ་ད་དེ་འདྲའི་ཞིག་ཉམས་ལེན་བྱེད་ཡོང་དུས་གང་དེ་ནི་གནས་ཚུལ་དེ་མཐོང་ནས་དེ་ནི་ངོ་ཚ་བ་ཟེར་དཔེ་བསམ་གྱིས་མི་ཁྱབ་པ་རེད་འདུག་གསུངས་པ། གནས་ཚུལ་དེ་ཤེས་ནས་དེ་ནི་ང་ཚོས་གཙོ་བོ་དེ་ཉོན་མོངས་རྩ་བྲལ་དུ་འགྲོ་དགོས་པ་དེ་རེད། ད་དོན་དག་ཐུག་ས་དེ་རེད། ང་ཚོ་དེ་ལྟ་བུའི་དོན་ལ་རྨོངས་ནས་ད་ལྟ་འཁོར་བ་ལ་འཁྱམས་ནས་དེ་ནི་སྡུག་བསྔལ་ལུ་གུ་རྒྱུད་དུ་ཡོང་བསྡད་ཡོད་རེད། ད་འདི་འདྲའི་ང་ཚོ་བསམ་བློ་བཏང་ནས་ཁོ་རང་ཐོས་བསམ་ཟེར་བ། ཐོས་པའི་གི་སྒྲོ་འདོགས་བཅད། བསམ་པའི་གི་གཏན་ལ་ཕབ། དེ་ནི་སྒོམ་པའི་གི་ཉམས་སུ་ལེན། གནད་འགག་དེ་ཐུག་འདུག་བ། སངས་རྒྱས་ཆོས་ཟེར། བཟོ། འདི་འདྲ། ཡིན་དུས་རྟེན་ཅིང་འབྲེལ་བར་འབྱུང་བ་བྱ་བ་ཕན་ཚུན་མ་ལྟོས་མ་བརྟེན་པར་མི་འབྱུང་ལ། ཕན་ཚུན་གཅིག་ལ་གཅིག་ལྟོས་ནས་འབྱུང་བའི་ཕྱིར། རྟེན་འབྲེལ་གདུང་ཁྱིམ་དང་འདྲ་ཞེས་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གིས་ཤེས་ཏེ། ད་སངས་རྒྱས་ཀྱིས་དེ་གསུངས་བཞག་པ་རེད། ད་དེ་འགྲེལ་པ་བཏང་ངས་ད། གང་ཟག་ཚད་མ་བྱས། དེ་རྟོགས་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། ད་ཇི་སྐད་དུ། རྒྱུ་གཅིག་གིས་ནི་འབྲས་བུ་ཡང་ཐམས་ཅད་འགྲུབ་པ་ཡོད་མ་ཡིན། འདི་ཞེས་གསུངས་པ་སངས་རྒྱས་གསུང་ཡིན་པ་རེད། རྒྱུ་གཅིག་གིས་ནི་འབྲས་བུ་ཡང་ཐམས་ཅད་འགྲུབ་པ་ཡོད་མ་ཡིན། རྒྱུ་གཅིག་གིས་འབྲས་བུ་ཐམས་ཅད་འགྲུབ་ཐུབ་མ་རེད། སྤྱོད་འཇུག་ན་ཡོད་པ། རྒྱུ་གཅིག་གིས་ནི་དེ་ནི་ད་ཐམས་ཅད་འགྲུབ་པ་ཅིག་ཡོད་མ་རེད། སྤྱོད་འཇུག་ན་ཡོད་རེད། འོ་དེ་ནང་བཞིན་ད་གསུངས་པ་དང་། རིགས་པའི་འཐད་པས་ཀྱང་ཞེས་ཏེ་ད་དངོས་སུ་མ་མཐོང་ན་མ་རྟོགས་ན་ཡང་རིགས་པའི་གི་འཐད་པས་ཀྱང་ང་ཚོ་སྒྲུབ་ཐུབ་པ་རེད་གསུངས། རིགས་པའི་གི་འཐད་པས་ཀྱང་ཤེས་ཏེ་གདུང་ཁྱིམ། གདུང་ཁྱིམ་སྟེ། གདུང་མ་གསུམ་ཡན་ཆད་མ་ཚོགས་ཚེ་མི་ཡོང་བ་ཡིན་པའི་ཕྱིར། གདུང་མ་དེ་ག་གསུམ་ཚུར་ནས་དེ་ནི་གསུམ་ཚུར་ཚོགས་ནས་གནས་ཐུབ་ཀྱི་ཡོད་རེད། གཅིག་གནས་ཐུབ་ཀྱི་མ་རེད། གཉིས་ཀྱིས་ཁག་པོ་ཡོད་རེད། གསུམ་ཚོགས་སོང་ན་ད་ཁོང་ཚོ་གསུམ་རུག་རུག་བྱས་ནས་གནས་ཐུབ་ཀྱི་ཡོད་རེད། ཁོ་རྟེན་འབྲེལ། འོ་ད་གཅིག་མེད་ན་གཅིག་མེད། ད་རྒྱུ་མེད་ན་རྐྱེན་མེད། རྐྱེན་དེ་རྒྱུ་ལ་བརྟེན་ནས་བྱུང་སོང་། ད་དེ་འདྲའི་ད་གང་དེ་ད་འབྲས་བུ་དེ་རྒྱུ་ལ་བརྟེན་ནས་བྱུང་བ། རྒྱུ་དེ་འབྲས་བུ་ལ་བརྟེན་ནས་བྱུང་བ། འོ་དེ་འདྲའི་དེ་དཔེ་དེ་བཞག་འདུག་བ། གདུང་མ་གསུམ་ཡང་མ་ཚོགས་ཚེ་མི་ཡོང་བ་ཡིན་པའི་ཕྱིར་རོ། སོ། བསྒོམས་པས་དེ་ནི་ཐུགས་ཉམས་སུ་མྱོང་བས་ཀྱང་མཁྱེན། ད་ཉམས་ལེན་བྱས་ནས་ད་ང་ཚོས་དེ་ཤེས་དགོས་པ་རེད་གསུང་བ་རེད། མ་རིག་པའི་ངོ་བོ་ལ་ལྟོས་དང་། མ་རིག་པ་དེ་གང་དུ་ཡང་གྲུབ་ཡོད་མ་རེད། གྲུབ་ཡོད་མ་རེད་དེ། མ་རིག་འོང་དུས་གང་ལ་དེ་ནི་འཁོར་བ་ལ་འཁོར་གྱི་ཡོད་རེད། ད་ཉམས་ལེན་བྱས་འོང་དུས་གང་ལ་མ་རིག་པ་ག་པར་འདུག་རིགས་པས་བརྟགས་ཤིག་བྱས་ན་རྙེད་ཀྱི་ཡོད་མ་རེད། ཉམས་ལེན་རྣལ་འབྱོར་པས་ཉམས་ལེན་བྱས་ནས་མངོན་དུ་གྱུར་དུས་ཁོ་རྙེད་ཀྱི་མ་རེད། འོ་དེ་འདི་གང་ལ་དེ་ནི་ཐུགས་ཉམས་སུ་མྱོང་བས་ཀྱང་མཁྱེན་ཏེ། དེ་ནི་ཐུན་མོང་མ་ཡིན་པའི་གི་དེ་ནི་ཟབ་ཆོས་ཞུགས་པ་ཡིན་གསུངས། ད་འདི་ངོ་སྤྲོད་པའི་འཇིག་རྟེན་གསུམ་པོ་ད་ཐུན་མོང་མ་ཡིན་པའི་གི་ཟབ་ཆོས་ཤིན་ཏུ་ཟབ་པ་རེད། རྟོགས་ཁག་པོ་ཡོད་རེད། ད་ལྟ་ངས་གི་ཅིག་འགྲེལ་བཤད་འདྲ་ད་ཡིན་ལ་མིན་ལ་ཞིག་རྒྱག་གི་ཡོད་རེད། ཆ་ཚང་བ་ཅིག་རྒྱག་ཐུབ་ཀྱི་ཡོད་མ་རེད། འདི་ཁྱེད་རྣམ་པ་ཚོ་ཉམས་ལེན་བྱས་ནས་ཡང་བསྐྱར་ཡང་བསྐྱར་ཞུ་དག་བྱས་པའི་གཟབ་གཟབ་གནང་དགོས་རེད། ཁྱེད་སོང་ཨ། འདི་ངས་གི་ད་ག་ཚོད་ཞུས་པ་ནང་བཞིན་རེད། ངས་ནོར་འཁྲུལ་བཏང་ཡོད་ན་འོ་ད་ཁོས་འདིར་ནོར་འཁྲུལ་བཏང་ཤག་འགྲིག་མི་འདུག་གསུངས་འདུག་ན་ཨང་དང་པོ་རེད་ཁྱོད་ནི། འོ་འདི་ང་ཚོ་དགོས་ཡ་དེ་རེད། ཁྱེད་ཚོ་ཨ། དེ་ཟབ་ཆོས་ཞུགས་པ་ཡིན་གསུངས། འོ་ཙི། ད་གསུམ་པ་བསྒྲུབ་བྱའི་སྒོ་ནས་གཏན་ལ་ཕབ་པ་ནི། རིགས་ཅན་གསུམ་ཡང་ད་བསྒྲུབ་པར་བྱ་བའི་བསྒྲུབ་བྱའི་སྒོ་ནས་དེ་ནི་གཏན་ལ་ཕབ་པ་ནི་རིགས་ཅན་གསུམ་ཡང་དང་པོ་འཇུག་པའི་སྒོ། འོ་ད་འདི་ཟེར་བ་ད། རིགས་ཅན་གསུམ་ཡང་དང་པོ་འཇུག་པའི་སྒོ། རྩ་ཚིག་རེད་དོ། དང་པོ་འཇུག་པའི་སྒོ་ཞེས་པ་ལ་སོགས་པ་ཚིག་རྐང་གསུམ་གྱིས་བསྟན་ཏེ། ཚུལ་འདི་ལྟ་བུའི་དེ་ནི་དུག་གསུམ་སྤོང་ལུགས་ཀྱི་རིགས་ཅན་གསུམ་པོ་དེ་འོ་ད་དེ། ད་ཞིག་གོང་ཆེན་སོང་། ཉན་ཐོས་རང་རྒྱལ་བྱང་ཆུབ་སེམས་དཔའ་རིགས་ཅན་གསུམ་པོ་དེ་ཡང་དང་པོ་གཞི་བསམ་པ་ཐ་དད་པའི་གི་དེ་ནི་གནད་ཀྱིས་འཇུག་སྒོ་ཐ་དད་པ་གསུམ་བྱུང་ཟེར་བ། བསམ་པ་ཐ་དད་པ་ད་ང་ཚོ་གི་ཁམས་དང་དབང་པོ་དང་མང་པོ་གསུངས་འདུག་ཁམས་དང་དབང་པོ་དང་དེ་ནི་དེ་འདྲའི་གི་རིགས་འདྲ་མ་འདྲ་ཡོད་རེད། དེ་འདྲའི་གི་ཐོག་ནས་དེ་ནི་ཅིག་འཇུག་ལུགས་ལམ་ལ་ཞུགས་ལུགས་ལ་དེ་འདྲ་མ་འདྲ་ཡོད་རེད། འོ་དེ་འདྲ་གི། དེ་ག་ལ་ཚུལ་དེ་ལྟ་བུའི་དེ་ནི་དུག་གསུམ་སྤོང་ལུགས་ཀྱི་རིགས་ཅན་གསུམ་པོ་དེ་ཡང་དང་པོ་གཞི་བསམ་པ་ཐ་དད་པའི་གནད་ཀྱིས་འཇུག་སྒོ་ཐ་དད་པ་གསུམ་དུ་བྱུང་བས་དང་པོ་ཐེག་པ་གསུམ་དུ་གཏན་ལ་ཕབ་པའོ་ཟེར། ཐ་མ་ཐེག་པ་གཅིག་ཏུ་གསུངས་འདུག་བ། དང་པོ་ཐེག་པ་གསུམ་དུ་གསུངས་འདུག་བ། ཐེག་པ་གསུམ་གྱི་ངེས་འཇུག་ད་ལྟ་འདིར་ད་ཐེག་པ་གསུམ་དུ་གཏན་ལ་ཕབ། འདི་ཉན་ཐོས་ཀྱི་ཐེག་པ། ད་ཅི་གོང་དུ་གསུངས་པ་ནང་བཞིན་འགྲོ་ལུགས་འགྲོ་སྟངས་འདི་རེད། དབང་པོ་དམན་པ་རེད། ཉན་ཐོས་ཀྱི་རིགས། དེ་ནས་བར་པ་རང་སངས་རྒྱས་ཀྱི་རིགས་དབང་པོ་འབྲིང་། འོ་ད་དེའི་འགྲོ་ལུགས་འགྲོ་སྟངས། དེ་ནས་བྱང་ཆུབ་སེམས་དཔའི་ཐེག་པ་གསུམ་དུ་སོ་སོ་སོ་གཏན་ལ་ཕབ། གསུམ་དུ་གཏན་ལ་ཕབ་པའོ། དེ་ནས་དེ་ལ་ལམ་ལ་ཡང་ཞུགས། འོ་ད་རིམ་པ་བཞིན་དུ་ཞུགས་ནས་དེ་ནས་མཐར་ནི་ཐེག་པ་གཅིག་ཏུ་སོང་། མཐར་ཐུག་ཐེག་པ་གཅིག་ཏུ་ད་བབས་ཀྱི་ཡོད་རེད། གང་ཚོ་ང་ཚོ་གོང་ཆེན་ན་ཡོད་པ་མཐར་ཐུག་ཐེག་པ་གཅིག་ཡིན་ཟེར་དུས་ལ། ཇི་སྐད་དུ་ཐེག་པ་གསུམ་གྱི་ངེས་འབྱུང་ལ། ཐེག་པ་གསུམ་གྱི་ངེས་འབྱུང་ལ་ཐེག་པ་གཅིག་གི་འབྲས་བུར་གནས། འོ་ད། འཇམ་དཔལ་མཚན་བརྗོད་ནས་གསུངས་པ་ནང་བཞིན་དེ་ཞེས་གསུངས་པའི་དེ་ནི་འབྲས་བུ་མཐར་ཐུག་རྫོགས་པའི་བྱང་ཆུབ་ཐེག་པ་གཅིག་ཏུ་གཏན་ལ་ཕབ་པས། མཐར་ཐུག་བབས་ས་དེ་རེད། གང་ཟག་སེམས་ཅན་ཐམས་ཅད་རྒྱུད་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་གཅིག་མ་གཏོགས་གཉིས་ཡོད་མ་རེད། འོ་གཅིག་ཏུ་གཏན་ལ་ཕབ་པའི་རྒྱུ་མཚན་འདིས་ཁྱེད་ཀྱི་རིགས་དང་ཐེག་པ་དང་འབྲས་བུ་ཐ་དད་པ་མ་ཡིན། རྒྱུ་མཚན་འདི་ལ་བརྟེན་ནས་རིགས་གཅིག་ཐེག་པ་གཅིག་འབྲས་བུ་གཅིག་རེད་གསུངས་པ་ཐ་དད་པ་མ་ཡིན་གྱི། བྱེ་བྲག་ཐེག་པ་གསུམ་དུ་གསུངས་པ་དང་གཅིག་ཏུ་གསུངས་པའི་ཚུལ་ལུགས་ཤེས་པར་མཛོད། གསུངས་པ་ཡིན་ད། བྱེ་བྲག་ཏུ་ཡང་སེམས་ཐ་དད་པ། དབང་པོ་ཐ་དད་པ། བསམ་ཚུལ་ཐ་དད་པ། ད་དེ་འདྲའི་ཡིན་དུས་འདི་འགྲོ་སྟངས་དེ་ང་ཚོས་ཤེས་དགོས་རེད་གསུངས། ད་ཚུལ་ལུགས་ཤེས་པར་མཛོད་ཅེས་གསུངས་པ་ཡིན་གསུངས། དེ་ལྟར་ན་དབྱེ་བ་རྣམ་པ་གསུམ་ལ་ལྟ་བའི་སྒོ་ནས་དབྱེ་བ། ལྟ་བའི་སྒོ་ནས་དབྱེ་བ། འོ་རྒྱུ་འབྲས་ཀྱི་སྒོ་ནས་དབྱེ་བ། དབྱེ་བ་དང་གསུམ་པོ་དེ་ནི་ཀུན་འབྱུང་བསྟན་པ་ཡིན་ལ། ཐེག་པའི་སྒོ་ནས་དབྱེ་བ་ནི་རྒྱུ་ཀུན་འབྱུང་སྤང་བར་བྱ་ཞེས་པའི་གི་བསྟན། ད་ཀུན་འབྱུང་སྤང་བར་བྱ་ཟེར་རིགས་པས་ད་ག་འདྲའི་གནད་འགག་ཆེན་པོ་གསུངས་སོང་། ཉན་ཐོས་ཀྱི་ལམ་ལ་བརྟེན་ནས་ཀུན་འབྱུང་སྤང་ལུགས་སྤང་སྟངས། རང་སངས་རྒྱས་ཀྱི་ལམ་ལ་བརྟེན་ནས་ཀུན་འབྱུང་སྤང་ལུགས་སྤང་སྟངས། ཐེག་པ་ཆེན་པོའི་ལམ་ལ་བརྟེན་ནས་ཀུན་འབྱུང་སྤང་ལུགས་ཀུན་འབྱུང་དེ་སྤང་ལུགས་སྤང་སྟངས། ད་ཀུན་འབྱུང་སྤང་བར་བྱ་ཟེར་ཏེ་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་སྤང་བར་བྱ། རེད་བ། དེ་ནི་རྒྱུ་དང་ཀུན་འབྱུང་རབ་ཀྱི་རྐྱེན་ཟེར་ཁ་སང་ཅག་ཚིག་འདི་ག་དཔེ་འགྲེལ་པ་སོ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 ་ཡག་པོ་སྐྱོན་སོང་ང་། ད་ཚང་མ་དེ་ཡག་པོ་ཕར་གཟིགས། ཐུགས་ལ་ཟིན། སྣང་ངོར་མཁྱེན་སོང་ང་། འོ་ནོ་ཚོ་གནད་འགག་ཆེན་པོ་རེད། ཆོས་ཀྱི་ད་ཆོས་བྱེད་ཡག་གི་གནད་འགག་ཟེར་མཁན་ད་འདིར་ཐུག་བསྡད་ཡོད་རེད། འོ་འདི་གསུམ་ཀ་ཀྱང་དེ་ནི་བྱེ་བྲག་ཏུ། དེ་གི་ཀུན་འབྱུང་སྤང་བར་བྱ་ཞེས་པའི་གི་བསྟན་ཏེ་དེ་གསུམ་ཀས་ཀྱང་བྱེ་བྲག་ཏུ་བཤད་པ་བསྟན་པ་ཡིན། སོ་སོ་བཤད་པ་ཡིན། སོ་ད། འདི་བར་དུ་ལ་དེ་ནི་སྡུག་བསྔལ་ཤེས་པར་བྱ། ཤེས་བྱ་སྡུག་བསྔལ་དེ་གའི་དེ་ཞིབ་ཕྲ་ཞིག་གསུངས། དེའི་རྒྱུ་ཀུན་འབྱུང་ཡིན་དུས་གང་ལ་ཀུན་འབྱུང་སྤང་བར་བྱ། ཟེར་སྤང་ལུགས་སྤང་སྟངས་དེ་གའི་ད་ཞིབ་ཕྲ་ད་དཔེ་ཡག་པོ་གསུངས་སོང་ཨ། ཨོ། དཔེ་དེ་ཚོ་ཅིག་ཡག་པོ་ཅིག་མཁྱེན་དང་། སེམས་དེ་སེམས་ཆགས་ཀྱི་རེད་མཁྱེན་སོང་ཨ། ཨོ་ད་དངོས་གནས་ཟེར་ན་སྡུག་བསྔལ་ཟེར་མཁན་དེ་ག་འདྲ་ཡིན་མིན་ད་ངས་ཤེས་སོང་བསམ་པ་ཅིག་དེའི་རྒྱུ་ཀུན་འབྱུང་ཟེར་མཁན་དེ་འགྲོ་ལུགས་འགྲོ་སྟངས་དེ་ག་འདྲའི་འདུག་ཅེས། ད་འདི་ཚོ་མཁས་པ་གཞན་པ་ཚོས་ཅིག་འགྲེལ་པ་བརྒྱབ་ན་འགྲེལ་པ་ལུང་པ་ཀ་རྒྱག་དེ་དེབ་ཆེན་དེ་ལ་བཟོ་གི་རེད་ད་ཁྱོད་ཀྱིས། ད་འདི་ནི་ཤོག་གུ་ཤོ་ལོ་ཀ་ཤས་བྱས་ན་དཔེ་གསལ་པོ་གནད་འགག་ཆེན་པོ་ཏོག་ཏོག་ཁོ་རང་མན་ངག་ཟེར་ད་འདི་རེད་ཏོག་ཏོག་བསྟན་བཤད་ད། ཨོ། ཁྱོད། ང་འདི་ཅིག་གསུང་ས་ཡོད་པ། བློ་སེམས་གཏད་ས་ཡོད་པ་ཅིག་གསུངས་ཤིག་འདུག་བ། དཔེ་རེད་འདི་འདྲ། འོ། ད་དེ་སྤྱི་དོན་གསུམ་པ་མངོན་དུ་བྱ་བ་བསྟན་པ་ནི་ད་ག་རེ་བྱེད་དགོས་གསུམ་པ། དེ་རེད་ད། ད་འགོག་པ་མངོན་དུ་བྱ་ཟེར་ཏེ། དེ་མངོན་དུ་བྱ་རྒྱུ་གི་ཆོས་དེ་རེད་བ། ཐོབ་བྱ། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ་ཟེར་ཏེ། དེ་ལས་ལྡོག་པ། དེ་ལས་ལྡོག་པ་ཟེར་ན་ད་རྒྱུ་དང་ཀུན་འབྱུང་། སྡུག་བསྔལ་དང་ཀུན་འབྱུང་དེ་ལས་ལྡོག་པ་རྒྱུ་དང་འབྲས་བུའི་ཚུལ། འདི་ལྡོག་ལུགས་ལྡོག་སྟངས་དེ་ག་འདྲ་ག་འདྲ་ཡིན་པའི་ཚུལ་དང་འགོག་པ་དང་ལམ་གསུང་གི་ཡོད་རེད། ཚུལ་ལ། འོ་ཞེས་པ་སོགས་ད་འདིར་ལྡོག་པ། དེ་ལས་ལྡོག་པ་རྒྱུ་དང་འབྲས་བུའི་ཚུལ། ད་རྩ་ཚིག་རེད་ཟེར་འདི། རྩ་ཚིག་དེ་ལ་ཞེས་པ་ལ་སོགས་པ་ཚིགས་སུ་བཅད་པ་གཅིག་གིས་བསྟན་ཏེ། དེ་ལྟར་གོང་དུ་བསྟན་པའི་གི་དེ་ནི་འཁོར་བ་རྒྱུ་འབྲས་ཕྲུགས་གཅིག་པོ་དེ་ལས་ལྡོག་སྟེ་འདུག་བ། གོང་དུ་བསྟན་པའི་དེ་ནི་འཁོར་བ་རྒྱུ་འབྲས། ཕྲུགས་གཅིག་དེ་བསྟན་པ་རེད། ཨོ་ཕྲུགས་གཅིག་པོ་དེ་ལས་ལྡོག་པ་དེ་མྱང་འདས་རེད། ཡིན་ར། ཨོ་དེ་ལས་ལྡོག་པའི་མྱ་ངན་ལས་འདས་པའི་དེ་ནི་རྒྱུ་འབྲས། ཨོ་ཕྲུགས་གཅིག་ཕྲུགས་གཅིག་ཚུལ་དུ་བསྟན། ཨོ་འཁོར་བའི་རྒྱུ་འབྲས་ཕྲུགས་གཅིག་མྱང་འདས་རྒྱུ་འབྲས་ཕྲུགས་གཅིག་སོགས་དང་། གཅིག་པོ་དེ་ལས་ལྡོག་པའི་དེ་ནི་མྱ་ངན་ལས་འདས་པའི་དེ་ནི། ཕྲུགས་གཅིག་ཏུ་ཚུལ། ཕྲུགས་གཅིག་གི་ཚུལ། ཕྲུགས་གཅིག་ཚུལ་དུ་བསྟན་ཏེ། དེ་ཡང་བཅོམ་ལྡན་འདས་ཀྱིས་དེ་ནི་དགེ་སློང་དག་ངས་སྔོན་མ་ཐོས་པའི་ཆོས་རྣམས་ལ་དེ་ནི། འདི་ནི་སྡུག་བསྔལ་འགོག་པར་འགྲོ་བའི་ལམ། སྡུག་བསྔལ་འགོག་པར་འགྲོ་བའི་ལམ། འཕགས་པའི་གི་བདེན་པ། སྡུག་བསྔལ་དེ་འགོག་པ་འཕགས་པའི་བདེན་པ། ལམ་འཕགས་པའི་བདེན་པ་ཟེར། ད་སྡུག་བསྔལ་འགོག་པ་ཟེར། སྡུག་བསྔལ་འགོག་པར་བྱེད་པ་ལ་ལམ་དགོས་པ་དེ་དག་སྡུག་བསྔལ་འགོག་པར་འགྲོ་བས་དེ་ལ་འགོག་པ་ཐོབ་པར་བྱེད་པས་ལ་ལམ་འཕགས་པའི་བདེན་པ། ཞེས་ཚུལ་བཞིན་ཡིད་ལ་བྱེད་པ་ནི། འདི་ནི་མིག་སྐྱེས་སོ། ཚུལ་བཞིན་ཡིད་ལ་བྱེད་ན་ཤེས་རབ་ཀྱི་མིག་སྐྱེ་གི་རེད། ཚུལ་བཞིན་ཡིད་ལ་བྱེད་པས་ན་མིག་སྐྱེས། ཤེས་རབ་ཀྱི་མིག་སྐྱེས་སོ། དེ་ནི་ཤེས་པ་དང་ཁ་ཚིག་གོང་ཕྱིར་དེ་རེད་ད། མིག་དང་ཤེས་པ་དང་རིག་པ་དང་བློ་དང་འོ་དེ་རེད་ད། གནས་ལུགས་ཤེས་པ། གནས་ལུགས་རིག་པ། བློ་གྲོས་དང་ལྡན་པ། དེ་ནི་རྟོགས་པ། རྟོགས་པ་སྐྱེས་སོ་ཟེར་བ། རྟོགས་པ་སྐྱེས་སོ། དེ་ལ་སྡུག་བསྔལ་འགོག་པར་འགྲོ་བའི་ལམ་གང་ཞེ་ན། ད་སྡུག་བསྔལ་བཀག་དགོས་རེད། སྡུག་བསྔལ་བཀག་ན་ང་ཚོ་ནམ་རྒྱུན་སྨོན་ལམ་འདྲ་བརྒྱབ། ད་སྡུག་བསྔལ་ལས་ཐར་བར་ཤོག་ཟེར་གྱི་སྨོན་ལམ་འདྲ་བརྒྱབ། དེ་གི་ ཡག་པོ་ད་རེད། དེ་སྡུག་བསྔལ་བཀག་ཐུབ་མ་རེད་ད། སྔགས་བགྲངས་ནས་དེ་སྡུག་བསྔལ་གྱི་ད་ངའི་སྡུག་བསྔལ་དེ་ཕར་འགོག་ཐུབ་པ་ཤོག་ཟེར་སྔགས་བགྲངས་བགྲངས་བགྲངས་དེ་ཁག་པོ་རེད། ད་ཅིག་གི་ཆོ་ག་དེ་ལ་འདོན་ནས་དེ་ནས་པས་སྔགས་གཏོང་ནས་བྱས་ཏེ་དེ་ནས་དེ་ཡང་ཁག་པོ་རེད་ད། རེད་བ། དེ་ལྟར་ད་ཁ་ཡོད་ལག་ཡོད་ཅིག་དགོས་དགོས་ད། ང་ཚོ་ནམ་རྒྱུན་གསུང་དགོས་པ། ཁ་ཡོད་ལག་ཡོད་ཟེར་ད་དེ་རེད། ཁ་ཡོད་ལག་ཡོད་ཅིག་དགོས་དགོས་པ་རེད་ད། དེ་ད་འདི་དེ་གསུང་དགོས་པ་རེད་དེ། རེད་བ། སྡུག་བསྔལ་འགོག་པའི་གི་འགྲོ་བའི་གི་ལམ་གང་ཞེ་ན། དེ་ནི་འཕགས་པའི་གི་ལམ་ཡན་ལག་བརྒྱད་པ་འདི་ཡིན་གསུངས་པ་དང་། ལམ་འདི་ལ་བརྟེན་དགོས་རེད། བརྒྱད་པ་འདི་ཡིན། འདི་ཉིད་དེ། འདི་ལྟ་སྟེ། ཡང་དག་པའི་གི་ལྟ་བ། ཡང་དག་པའི་ལྟ་བ་ནས་ཡང་དག་པའི་གི་ཏིང་ངེ་འཛིན་གྱི་བར་དུ་བལྟས་ཏེ་དེ་གཞུག་གུ་དེ་ཡོང་གི་འདུག། འདི་ནི་སྡུག་བསྔལ་འགོག་པར་འགྲོ་བའི་གི་ལམ་འཕགས་པའི་གི་བདེན་པ་ཞེས་བྱ་བའི་ལམ་དེ་མདོར་བསྡུས་ཅིག་གསུང་གི་འདུག་རེད་བ། ཞེས་གསུངས་པས་འདིར་རེད་བ། ལམ་ནི་འཕགས་པའི་ལམ་ཡན་ལག་བརྒྱད་པོ། དེ་ལམ་དེ་ག་རེ་རེད་ཟེར་ན། འཕགས་ལམ་ཡན་ལག་བརྒྱད་རེད། སྤྱིར་ན་བྱང་ཕྱོགས་སོ་བདུན་ཚང་མ་རེད། བྱང་ཕྱོགས་སོ་བདུན་ཚང་མ་རེད། དེའི་ནང་ནས་འཕགས་ལམ་ཡན་ལག་བརྒྱད་འདུག་བ། དེ་རེད། འོ་དེ་འདུག་ག། ལམ་ནི་འཕགས་པའི་ཡན་ལག་བརྒྱད་པོ་དང་ཞེས་སྨོས་ཏེ། ད་དེ་རེད། ཡང་དག་པའི་གི་ལྟ་བ། ཡང་དག་པའི་གི་རྟོག་པ། ཡང་དག་པའི་ངག། ཡང་དག་པའི་ལས་ཀྱི་མཐའ། ཡང་དག་པའི་གི་ཚོར་བ། ཡང་དག་པའི་གི་རྩོལ་བ་ཟེར་དོ། རྩོལ་བ་ཟེར་དོ་བརྩོན་འགྲུས་གཅིག་པ་རེད་ཤག། རྩོལ་བ་དང་། དེ་ནས་ཡང་དག་པའི་གི་དྲན་པ། ཡང་དག་པའི་གི་ཏིང་ངེ་འཛིན། འོ་འདི་ལ་འཕགས་ལམ་ཡན་ལག་བརྒྱད། ད་དེ་ངོས་བཟུང་སོང་ཨ། དེ་ཡག་པོ་ཐུགས་ལ་བཞག། ངོས་བཟུང་དེ། ཏིང་ངེ་འཛིན་དང་བརྒྱད་ཡིན། དེ་ལ་ད་འདི་ལྟར་ཡང་དག་པའི་གི་ལྟ་བ་སོགས་དེ་ལ་བདག་མེད་པ། ད་འཁོར་བ་ལས་ཐར་དགོས་བྱུང་ན་བདག་མེད་རྟོགས་དགོས་རེད། ཁ་སང་མགོན་པོ་ཀླུ་སྒྲུབ་ཀྱིས་ད་ལྟ་བཤེས་སྤྲིང་ལུང་ཞུས་པ་ནང་བཞིན། མངོན་མཐོ་དང་ངེས་ལེགས་ཀྱི་ལམ་ཐོབ་དགོས་བྱུང་ན་ཡང་དག་ལྟ་ལ་གོམས་པ་ཉིད་དུ་བྱོས་ཟེར་བ། འོ་དེ་ཡང་དག་ལྟ་ལ་གོམས་པ་ཉིད་དུ་བྱོས། མངོན་མཐོ་གི་ལམ་ཐོབ་པར་བྱེད་པ་ལ་ལས་རྒྱུ་འབྲས་ལ། ད་ལྟ་ཞིག་གོང་དུ་གསུངས་པའི་ལས་རྒྱུ་འབྲས་ཀྱི་འགྲོ་སྟངས་དེ་ག་དེ་ཤེས་ནས། སྡིག་སྤོང་དགེ་སྒྲུབ་བྱས་ནས། ལྷ་དང་མིའི་གི་འབྲས་བུ་ཐོབ་ཀྱི་ཡོད་རེད། དེ་ནས་བདག་མེད་ཀྱི་དོན་རྟོགས་ནས། གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་དེ་འདྲའི་བདག་མེད་དེ་དོན་དེ་རྟོགས་ནས། དེ་ནས་འཁོར་བ་ལས་ཐར་གྱི་ཡོད་རེད། འོ་ད་འཕགས་ལམ་ཐོབ་ཀྱི་ཡོད་རེད། འོ་དེ་ཡང་དག་པའི་གི་ལྟ་བ། དེ་ཡང་དག་པའི་རྟོག་པ་ཟེར་དུས་དེ་ལ་རྟོག་དཔྱོད་བྱེད་པ། ལྟ་བ་དེ་ལྟ་བུ་དེ་ལ་དེ་ནི་སེམས་ཀྱི་རྟོག་དཔྱོད་བྱེད་པ་ཡང་དག་པའི་རྟོག་པ། ཡང་དག་པའི་ངག། དེ་ལྟ་བུའི་གི་ཡང་དག་པའི་རྟོག་པ། ལྟ་བ་དེ་དང་འདྲ་བའི་གི་རྟོག་པ་དེ་ལ་དེ་ནི་ངག་གི་སྒོ་ནས་ཕར་ཚུར་བགྲོ་གླེང་བྱེད་པ་ཡང་དག་པའི་ངག། ཡང་དག་པའི་ལས་ཀྱི་མཐའ་ཟེར་དེ་ནི་སྡིག་པ་སྤང་དགེ་བ་སྒྲུབ། འོ་དེ་རེད། སྡིག་པ་སྤང་དགེ་བ་སྒྲུབ་པ་དེ་ཚོགས་བསགས་དགོས་ཡོད་རེད། ཚོགས་བསགས་པའི་རྒྱབ་རྟེན་ལ་བརྟེན་ནས་གནས་ལུགས་རྟོགས་ཐུབ་ཡག་གི་དེ་མཐུན་འགྱུར་ཆགས་དགོས་ཡོད་རེད། ཡང་དག་པའི་གི་ལས། ཡང་དག་པའི་འཚོ་བ་ཟེར་ལོག་འཚོ་ལྔ་ལ་སོགས་པ་ཡོད་པ། ད་ལྟ་ང་ཚོ་ཐེག་ཆེན་བསྟན་པའི་སྙིང་པོ་ནང་དཔེ་ཞིབ་ཕྲ་ཡོད་རེད་དེ། ལོག་འཚོ་ལྔ། ལོག་འཚོ་10། འོ་དེ་ཚོ་ཕར་སྤངས་ནས་ཡང་དག་པའི་གི་འཚོ་བ་བྱས། དེ་ནི་རྩོལ་བ། ཅེས་འཁོར་བའི་གི་རྒྱུ་འབྲས་ལ་བརྩོན་པ་མ་ཡིན་པ། རྩོལ་བ་དེ་དེ་ནི་དགེ་བ་10ལ་ཡང་བརྩོན་ནས། ད་ག་ནང་བཞིན་དེ་ནི་ལྷག་པར་དུ་དེ་ནི་ཞི་གནས་དང་ལྷག་མཐོང་ལ་དེ་ནི་རྩོལ་བ་བྱེད་པ། རྩོལ་བ་དང་དེ་ནི་དྲན་པ་མི་བརྗེད་པ། ང་ཚོ་འདི་ལྟར་གོང་འདི་ལྟར་གསུངས་ཡོད་པ། དུས་གསུམ་རྒྱལ་བའི་གཞུང་ལམ་དེ། དུས་རྒྱུན་ཆད་མེད་པར་དྲན་པ་ཡིན། དྲན་པ་མ་ཡེངས་པ། དྲན་པ་དེ་ལ་དེ་ནི་རྩོལ་བཅས་ཀྱི་དྲན་པ་རྩོལ་མེད་ཀྱི་དྲན་པ་ཡོད་པ་དེ་རེད། སྐྱབས་རྗེ་བསྟན་འཛིན་ཉི་མས་གསུང་གི་འདུག་ཨ། མཐར་ཐུག་གི་དེ་ནི་རྩོལ་བཅས་རྩོལ་མེད་ཀྱི་དྲན་པ་དེ་ཆོས་སྐུ་རེད་གསུངས། ཆོས་སྐུ་དེ་རྩོལ་མེད་ཀྱི་དྲན་པ་རེད་གསུངས་འདུག་ཨ། འོ་བྱས། དེ་ནི་ཡང་དག་པའི་ཏིང་ངེ་འཛིན་དེ་རེད། ཡང་དག་པའི་ཏིང་ངེ་འཛིན་ཞི་ལྷག་ཟུང་དུ་འབྲེལ་བ། འོ་དེ་ནི་ཡང་དག་ཏིང་ངེ་འཛིན་དང་བརྒྱད་ཡིན། དེ་ལ་དེ་ནི་དེ་ལྟ་བུའི་འཕགས་ལམ་ཡན་ལག་བརྒྱད་དེ་ལ་ངོ་བོ་དང་། དེ་ནི་ངེས་ཚིག་གཉིས་ལས། ངོ་བོ་ནི་ཐེག་པ་ཆེན་པོ། ད་ང་ཚོ་ཐེག་པ་ཆེན་པོའི་ལམ་ལ་ཞུགས་དགོས་རེད། སོང་ང་། འོ་དེ་ཐེག་པ་ཆེན་པོ་དེ་ ལམ་ནི་ཐེག་པ་ཆེན་པོའི་གི་མཚན་ཉིད་དོ་ཟེར། ལམ་ཐེག་པ་ཆེན་པོའི་གི་ངོ་བོ་དེ་ཐེག་པ་ཆེན་པོ་ཟེར། ལམ་དེ་ཐེག་པ་ཆེན་པོའི་གི་མཚན་ཉིད་དོ་ཞེས་གསུངས་པས། ཞེས་གསུངས་པའི་ངོ་བོ་ལ་མཚན་ཉིད་ཞེས་མིང་དུ་བཏགས་སོ། ངོ་བོ་དང་མཚན་ཉིད་གཉིས་ཀ་གཅིག་པ་རེད་གསུངས་ཡོད་པ་ད་ཡིན་ས་རེད། ངེས་ཚིག་དེ་ནི་ལམ། རིགས་པ། གྲུབ་པ། ངེས་འབྱིན་ཟེར་དེ་བཞི་ཡོད་རེད། ལམ་རིགས་དེ་ལམ་ཟེར་དེ་ཚགས་ཆུད་ན་ཡག་པོ་ཡོད་ས་རེད། ལམ་ཟེར་ཁ་ཁ་ཆགས། དེ་ནི་རིགས་པ་ཟུར་དུ། འོ་དེ་ལམ་དང་རིགས་པ་ཟེར་བ། ལམ་དང་རིགས་པ། དེ་ནི་གྲུབ་པ། ངེས་འབྱིན་ཟེར་བཞི་ཡོད་རེད། འོ་ད་དེ་འགོག་པ་ཐོབ་ཡག་གི་ལམ་དེ་འཕགས་ལམ་ཡན་ལག་བརྒྱད་དེ་རེད། དེ་ལ་རིགས་ཤིང་འཐད་པ། འོ། དེ་རིགས་ཤིང་འཐད་པ་ཟེར་དེ་རེད། དེ་སྒྲུབ་པ་ཅིག་ལམ་འཕགས་ལམ་ཡན་ལག་བརྒྱད་དེ་སྒྲུབ་དགོས་འདུག་ག་ལ་འགོག་པ་ཐོབ་པར་བྱེད་པས་ན་གྲུབ་པ། དེ་འགོག་པ་འཇིག་པར་བྱེད་པས་ན་དེ་ནི་འཕགས་ལམ་ཡན་ལག་བརྒྱད་དེ་ངེས་འབྱིན། འོ་ད་ངེས་པར་འབྱིན་པའོ། དེ་ལ་ལམ་ནི་འཕགས་ལམ་དེ་ལ་ཞུགས་ནས་དེ་ནི་མྱ་ངན་ལས་འདས་པ་གསུམ་དུ་འགྲོ་བས་ན་ལམ། དེ་ལམ་ཟེར་དེ་རེད། བྱང་ཆུབ་སེམས་མེད་ན་དེ་ནི་ཉན་ཐོས་དང་རང་རྒྱལ་གང་རུང་། བྱང་ཆུབ་སེམས་དང་ལྡན་ན་ཐེག་པ་ཆེན་པོའི་ལམ་ལ་འགྲོ་བ་བྱང་ཆུབ་གསུམ་དུ་འགྲོ་བས་ན་ལམ་ཞེས་བྱ། དེ་ལ་རིགས་པ་ནི་ད་ཡི་གེ་རིགས་དེ་ལ་ཡང་འཇུག་ས་ཅིག་འདུག་དེ་ལ་ས་མི་འདུག་ག་འདྲ་ན་ས་ཅིག་མེད། ས་ཡོད་ན་ཡག་ག་མི་འགྲོ། རིགས་ཤིང་འཐད་པ། རིགས་པ་ནི་རིགས་པ་དང་ལྡན་པ། རིགས་ཤིང་འཐད་པ། འཐད་པར་བཤད་པའི་དེ་ནི་ལམ་དེ་འཁྲུལ་པ་མེད་པ། རིགས་པ་རིགས་པ་ཡོད་པ་རྒྱུ་མཚན་དང་ལྡན་པ། འཁྲུལ་པ་མེད་པ་སོགས་འཁྲུལ་པ་མེད་ཅིང་དེ་བསླུ་བ་མེད་པ་རོ། མི་བསླུ་བའི་དེ་ནི་ཚད་མར་གྱུར་པས་ན་རིགས་པ་དེར་འདུ་བ་རིགས་དེ་ཡང་འཇུག་ས་འདུ་བ་ཞེས་བྱ། གྲུབ་པ་ནི་ཐམས་ཅད་དུ་འབྲས་བུ་ཡང་ཡང་དག་པར་ཐོབ་པར་བྱེད་པ་ནི་གྲུབ་པ། དེ་གྲུབ་པ་ཉམས་ལེན་བྱས་ནས་ང་ཚོ་ཉམས་སུ་བླངས་ནས་དེ་བྱས་འོང་དུས་གང་དེ་ནི་འབྲས་བུ་ཐོབ་ཀྱི་ཡོད་རེད་རོ། ཐམས་ཅད་དུ་འབྲས་བུ་ཡང་དག་པར་ཐོབ་པར་བྱེད་པས་ན་གྲུབ་པ་ཞེས་བྱ། ངེས་པར་འབྱིན་པ་ནི་འཁོར་བ་ལས་འབྱིན་པར་བྱེད་པ། ཚིག་དོན་དུ་དཔེ་འགྲེལ་པ་དཔེ་ཡག་པོ་སྐྱོན་གྱི་འདུག་བ། ད་ལྟའི་ལམ་རིགས་གྲུབ་པ་ངེས་འབྱིན། འོ། བྱེད་པ་དེས་ཁ་ཚོད་སྡུག་བསྔལ་དེ་ཆེ་སོང་། སྡུག་བསྔལ་ལ་མི་རྟག་མི་རྟག་སྡུག་བསྔལ་སྟོང་བདག་མེད། འགྲེལ་པ་སོ་སོ་སོ་སྐྱོན་སོང་ཨ། ཀུན་འབྱུང་ལ་དེ་ནི་རྒྱུ་ཀུན་འབྱུང་རབ་ཀྱི་རྐྱེན། ད་དེ་ལམ་ལ་ལམ་རིགས་པ་གྲུབ་པ་ངེས་འབྱིན་འོ་ད་དེ། དེ་འདི་གང་ལ་ད་ངེས་པར་འབྱིན་པ་ནི་འཁོར་བ་ལས་འབྱིན་པར་བྱེད་པ་སྟེ་ཤིན་ཏུ་ཡང་དག་པར་འབྱུང་བས་དེ་ནི། ད་འདི་ཤིན་ཏུ་འདི་འདུག་ག་ཤིན་ཏུ་ཡང་དག་པར་འབྱུང་བས་ཟེར་ག་ལ། སྒྲིབ་པ་ལས་ཀྱི་སྒྲིབ་པ་ཉོན་མོངས་སྒྲིབ་པ་ཤེས་བྱའི་སྒྲིབ་པ་ཐམས་ཅད་སྤངས་ནས་ད་ཤིན་ཏུ་ཡང་དག་པར་དེ་ནི་འབྱུང་བས་དེ་ནི་སླར་འཁོར་བར་མི་སྐྱེ་བའི་ཕྱིར་དེ་ངེས་པར་འབྱིན་པ་ཟེར་གྱི་རེད་ཟེར་བ། འོ། ངེས་པར་འབྱིན་པ་ཞེས་བྱ་སྟེ་དེ་དག་ནི་དེ་དག་གིས་ནི་རྒྱུ་དང་ལམ་བསྟན་པ་ཡིན། འོ་ད། དེ་འགོག་པ་ཐོབ་པར་བྱེད་པའི་གི་རྒྱུ་དེ་ལམ་དེ་བསྟན་པ་རེད། དེ་དག་གིས་ནི་རྒྱུ་ལམ་བསྟན་པ་ཡིན། ད་དེ་ལམ་དེ་ལམ་གྱི་དོན་དག་ལ་རྡོག་རྡོག་ཅིག་ཕྱིན་སོང་བ་དེ་དཔེ་ཚིག་གསལ་པོ་གནད་འགག་ཆེན་པོ་འོ་དེ་བྱས་བསྟན་པ་ཡིན། གཉིས་པ་འབྲས་བུ་འགོག་པ་བསྟན་པ་ནི་དེ་བྱ། བཅོམ་ལྡན་འདས་ཀྱིས་དེ། དགེ་སློང་དག་ངས་སྔོན་མ་ཐོས་པའི་ཆོས་རྣམས་ལ་འདི་ནི་སྡུག་བསྔལ་འགོག་པ་རོ། སྡུག་བསྔལ་འགོག་པ་འཕགས་པའི་བདེན་པ། སྡུག་བསྔལ་འགོག་པ་འདི་ནི་འགོག་པའི་བདེན་པ། དེ་འཕགས་པའི་གི་མངོན་སུམ་དུ་འཕགས་པ་ད་སངས་རྒྱས་ཀྱི་མངོན་སུམ་དུ་ད་མཐོང་བ་ཡིན་དུས་གང་ལ་དེ་ནི་འཕགས་པའི་བདེན་པ་ཟེར་གི་རེད། འགོག་པ་འཕགས་པའི་བདེན་པ། ཞེས་ཚུལ་བཞིན་ཡིད་ལ་བྱེད་པས་ན་མིག་སྐྱེས་ད་ལྟོས་ད་ཞུ་གོང་སོང་ན་ཤེས་རེད། འདི་ལྟ་བུ་དེ་ལ་དེ་ནི་པའི་ཐོས་བསམ་བྱས་ཉམས་ལེན་བྱས་འོང་དེ་ལ་དེ་ནི་བྱེད་པས་ན་དེ་ནི་མིག་སྐྱེས་པ་ཤེས་རབ་ཀྱི་མིག་སྐྱེས་སོ། དེ་ནི་ཤེས་པ་དང་རིག་པ་དང་བློ་དང་རྟོགས་པ་སྐྱེས་སོ། དེ་ལ་སྡུག་བསྔལ་ལ་འགོག་པ་གང་ཞེ་ན། ད་སྡུག་བསྔལ་ལ་འགོག་པ་ཟེར་ན་སྡུག་བསྔལ་ལས་འགོག་པ་གང་ཞེ་ན། གང་ཡང་འབྱུང་བ་སྲིད་པ་དང་། གང་ཡང་འབྱུང་བའི་སྲིད་པ་དང་དགའ་བའི་དེ་ནི་འདོད་ཆགས། འདོད་ཆགས་དང་ལྡན་པ་དང་དེ་དང་དེ་ནི་མངོན་པར་དགའ་བ་དང་སྐྱེས་པ་དང་གྲུབ་པ་འདི་འདི་ཉིད་ལ་འདོད་ཆགས་མ་ལུས་པ་དང་བྲལ་བ་འགོག་པ། ད་དེ་ལ་ཚིག་བཀག་དགོས་པ། ད་གང་ཡང་སྲིད་པ། འཁོར་བ་ལ་འཁོར་ཡག་གི་དེ་ནི་སྲིད་པ། འཁོར་བ་གི་རྒྱུ་འབྲས། དེ་ནི་སྲིད་པ་ལ་ཆགས་པ། ཆགས་པའི་དེ་ནི་དགའ་བའི་འདོད་ཆགས་དང་ལྡན་པ། དེ་དང་དེ་ནི་དེ་ནི་མངོན་པར་དགའ་བ་དུ་བ། འདོད་ཡོན་ལ་སོགས་པ་དེ་ཚོ་ལ་མངོན་པར་དགའ་བ་དང་། དེ་ནི་དེ་འདོད་ཆགས་སྐྱེད་པར་བྱེད་པ། ཞེ་སྡང་སྐྱེད་པར་བྱེད་པ། འོ་ད་སྐྱེས་པ་དང་གྲུབ་པ་འདི་ཉིད་ལ་དེ་ནི་འདོད་ཆགས་མ་ལུས་པ་དང་བྲལ་བ། འདོད་ཆགས་མ་ལུས་པ་དང་བྲལ་བ། ཞེ་སྡང་མ་ལུས་པ་དང་བྲལ་བ། གཏི་མུག་མ་ལུས་པ་དང་བྲལ་བ། བྲལ་བ་ལ་དེ་ནི་འགོག་པ། དེ་འགོག་པ་རེད། འགོག་པ་འདི་ནི་དེ་ནི་སྡུག་བསྔལ་ག་རེ་འགོག་པ་ཟེར་ན་སྡུག་བསྔལ་བཀག་དགོས་པ་རེད། འོ་ད་ང་ཚོ་སྡུག་བསྔལ་དེ་འདུག་ཅེས་ནས་བཀག་དགོས་རེད་གསུངས་པ་ད། འདི་འདྲ་ཅིག་ཐོགས་པ་ཡོད་ཙང་ད་ལམ་ལ་བརྟེན་ནས། སྡུག་བསྔལ་དེ་བཀག་ཐུབ་ཀྱི་རེད། སྡུག་བསྔལ་གྱི་དེ་ནི་འགོག་པའི་བདེན་པ་དེ་ཐོབ་ཀྱི་རེད་གསུངས་པ། དེ་ལྟར་འགོག་པའོ་ཞེས་གསུངས་པའི་དེ་ནི་འགོག་པ་དེ་གང་ལས་བྱུང་ན། དེ་འགྲོ་བ་འགོག་པ་དེ་གང་ལས་བྱུང་བ། འགོག་པ་དེ་བྱ་བ་སྨོན་ལམ་འདྲ་བརྒྱབ་སྔགས་འདྲ་བགྲངས་ཏེ་ཡོང་གི་རེད་པས་ཟེར་དེ་མ་རེད་གསུངས་པ་རེད། རྒྱུ་ལ་བརྟེན་ནས་བྱུང་བ་རེད་ཟེར་བ། རྒྱུ་ལམ་ཉམས་སུ་བླངས་པ་ལས་བྱུང་བས། འདིར་འབྲས་བུ་འགོག་པ། འགོག་པ་ད་དེ་དེ་རེད། འདིར་འབྲས་བུ་འགོག་པ་དེ། འགོག་པ་དེ་ཞི་བ་གྱ་ནོམ་པ། འགོག་ཞི་གྱ་ནོམ་ངེས་འབྱུང་ཞེས་པ་རེད། དེ་རྙོག་པ་རྙོག་མེད་གསལ་བ་ཞི་བ་ཉིད་གསུངས་ཏེ། སྤྱིར་བཏང་དེ་འགོག་ཞི་གྱ། འགོག་ཞི་གྱ་ནོམ་ངེས་འབྱུང་དང་ཟེར་བ་རེད། ཡིན་དུས་ཀ་འབྲས་བུ་འགོག་པ་དེ་ཞི་བ། སྡུག་བསྔལ་ཐམས་ཅད་ཉེ་བར་ཞི་བ། ཉོན་མོངས་པ་ཐམས་ཅད་ཉེ་བར་ཞི་བ། འོ་དེ་ལས་དང་ཉོན་མོངས་ཐམས་ཅད་ཉེ་བར་ཞི་བ་བྱས། གྱ་ནོམ་པ་ཟེར་ན་ཕུན་སུམ་ཚོགས་པ། འོ་བྱས། ངེས་འབྱུང་ཟེར་ན། འཕགས་པ་མི་ལ་སྐྱེ་ལ་བརྟེན་ནས་དེ་ནི་འཁོར་བ་ལས་ངེས་པར་འབྱུང་བ། མཐར་ཐུག་འབྲས་བུ་འགོག་པ་ཐོབ་པ་དེ་ལ་ངེས་འབྱུང་ཟེར་བ་རེད། རྙོག་མེད་དེ་ལ་སེམས་རྙོག་པ་མེད་པ། ལས་དང་ཉོན་མོངས་པའི་རྙོག་པ་མེད་པ། སྡུག་བསྔལ་གྱི་རྙོག་པ་མེད་པ། རྙོག་མེད་དེ་ནི་སེམས་ཞི་བ་དེ་འདུག་ག། བསིལ་བ་ཞི་བ་ཉིད་གསུངས་ཏེ་ཞེས་པས་དེ་ནི་རྙོག་མེད་བསིལ་བ་ཞི་བ་ཉིད་གསུངས་ཏེ། དེ་གསུངས་ཏེ་ཞེས་པའི་རྩ་ཚིག་མི་འདྲ་བ་འདི་འདྲ། གོང་དུ་བསྟན་པའི་འཁོར་བ་རྒྱུ་འབྲས་དེ་ལས་ལྡོག་པ་ད་དང་ད། གོང་དུ་སོང་བའི་འཁོར་བའི་གི་སྡུག་བསྔལ་རྣམ་པ་སྣ་ཚོགས་པ་དེའི་རྒྱུ་ཀུན་འབྱུང་དེ་དག་ཐམས་ཅད་ལས་ལྡོག་པ། གོང་དུ་བསྟན་པའི་འཁོར་བ་རྒྱུ་འབྲས་དེ་ལས་ལྡོག་པ། རྒྱུ་ལམ་ལས། རྒྱུ་ལམ་ལས་འབྲས་བུ་འགོག་པ་ཐོབ་པ། འབྲས་བུ་འགོག་པ་ཐོབ་པ་འབྱུང་བ། རྒྱུ་ལམ་འཕགས་ལམ་ཡན་ལག་བརྒྱད་ལས་དེ་ནི་འབྲས་བུ་འགོག་པ་འབྱུང་བ། མྱ་ངན་ལས་འདས་པའི་དེ་ནི་རྒྱུ་འབྲས་ཕྲུགས་གཅིག་ད་དེ་མྱ་ངན་ལས་འདས་པའི་རྒྱུ་འབྲས་ཕྲུགས་གཅིག་བསྟན་པ་རེད། འགོག་པ་དང་ལམ་དེ་གཉིས་ཀྱི་མྱང་འདས་ཀྱི་རྒྱུ་འབྲས། འོ་ཅེ། ཕྲུགས་གཅིག་བསྟན་པ་ཡིན་ཏེ། འགོག་པ་ཞེས་བྱ་བ་སྡུག་བསྔལ་དང་ཀུན་འབྱུང་བ་ཀུན་འབྱུང་དང་བྲལ་བས་ཕུང་པོ་འཇིག་ཅིང་མེད་པར་འགྱུར་བས་ན་དེ་ནི་འགོག་པ་ཞེས་བྱ་སྟེ། དེ་འགོག་པ་ཟེར་དེ་ག་རེ་ཟེར་ན། འབྲས་བུ་སྡུག་བསྔལ་བྱས། དེའི་རྒྱུ་ཀུན་འབྱུང་དང་བྲལ་སོང་བ། མེད་པ། འོ་ད་ལྟ་ང་ཚོ་སྡུག་བསྔལ་གྱི་ཕུང་པོ། ཟག་བཅས་སྡུག་བདེན་གྱི་ཕུང་པོ་ཟེར་བ་རེད། ཟག་བཅས་ཀྱི་སྡུག་བདེན་གྱི་ཕུང་པོ་དེ་འཇིག་པ། ཕུང་པོ་འཇིག་ཅིང་མེད་པར་འགྱུར་བས་ན་འགོག་པ་ཞེས་བྱ་སྟེ། དེ་ལ་ད་འགོག་པ་དེ་ལ་ངོ་བོ་ངེས་ཚིག་དབྱེ་བ་གསུམ་ལས་ངོ་བོ་ནི་ཉོན་མོངས་པ་ཞི་བ་ཡིན་ཟེར་བ། ངོ་བོ་དེ་འགོག་པའི་གི་ངོ་བོ་དེ་ག་ཟེར་ན་ཉོན་མོངས་ཞི་སོང་བ། ཉོན་མོངས་84000ཞི་སོང་བ་ཞི་བ་ཡིན། འགོག་པ་ཞེས་བྱ་བ་ནི་ཞི་བའི་གི་མཚན་ཉིད། ཇི་ལྟར་འགོག་པ་ཟེར་ལ་ཕུན་སུམ་ཚོགས་པ། སྡུག་བསྔལ་ཉེ་བར་ཞི་བ། ཉོན་མོངས་ཉེ་བར་ཞི་བ། འགོག་པ་ཞེས་བྱ་བ་ནི་ཞི་བའི་གི་མཚན་ཉིད། འགོག་པ་ཟེར་ཁོ་རང་ད་རྒྱ་གར་སྐད་ལ་ནི་རོ་དྷ་ཟེར་བ་རེད། ནི་རོ་དྷ་ནི་རོ་དྷ། འགོག་པ། འོ་ན། རྣམ་རྟོག་གི་སྤྲོས་པ། ཞེས་བྱ་བ་ནི་ཞི་བའི་མཚན་ཉིད་དོ་ཞེས་གསུངས། ངེས་ཚིག་ནི་ཞི་བ་གྱ་ནོམ་པ། རོ། ཞི་བ་ཟེར་གི་རེད། གྱ་ནོམ་པ་ཟེར་གི་རེད། ད་ཅི་གོང་དུ་གསུངས་པའི་ཞི་བ་གྱ་ནོམ་པ་སོགས་ཕུན་སུམ་ཚོགས་པ། ཡང་དག་པ། ཆེ། རྟོག་པ་མེད་པ། དེ་ཚོ་རྣམ་རྟོག་གཉིས་འཛིན་གྱི་འཆིང་བ་མེད་པ། བསིལ་བ། དེ་བཞི་འདུག་བ། ཞི་བ། གྱ་ནོམ་པ། རྟོག་པ་མེད་པ། བསིལ་བ་སྟེ་བཞི། འོ་དེ་དག་ཐམས་ཅད་དེ་ད་དེ་མངོན་བརྗོད་ཡིན་པ་རེད། ད་མངོན་བརྗོད་རྟོག་པ་མེད་པ་དང་བསིལ་བ་སྟེ་བཞི་ཡིན། དེ་ལ་ཞི་བ་ཞེས་པ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་མེ་ཞི་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་དུག་གསུམ་གྱི་མེ་ཞི་བ། མདོར་ན་ཉོན་མོངས་པ་ཟུག་རྔུ་ཞི་བ། ཉོན་མོངས་པ་གི་ཟུག་རྔུ། ང་ཚོ་སེམས་ལ་ཉོན་མོངས་པ་དེ་སེམས་སྐྱིད་པོ་ཡོད་མ་རེད། ཟུག་རྔུ་ཟེར་དེ་རེད། ཉོན་མོངས་དེ་སྐྱེ་བ་དེ་སེམས་མི་བདེ་ལོག་ལོག་ཤོར་ད། གཏི་མུག་ནི་འཐིབས་དེ་གར་ད་ཁོ་མི་བདེ་བ་ད་ག་རེད། འཐིབས་པ་དེ་ཉིད་མི་བདེ་བ་རེད། འདོད་ཆགས་ཞེ་སྡང་སྐྱེ་དུས་སེམས་མི་བདེ་ལོག་ལོག་སེམས་སྐྱིད་པོ་མེད་པ་བྱུང་གི་རེད། དེ་ཞི་ཡག་གི་ཐབས་ལ་ད་ཆོས་མ་གཏོགས་མི་འདུག་ག། ང་ཚོ་ཆོས་བྱེད་དགོས་ཟེར། མི་སྐྱ་ཕོ་མོ་ཡིན་ན་རེད། འོ་ད་རབ་ཏུ་བྱུང་བ་ཡིན་ན་རེད། ཚང་མ་ཆོས་བྱེད་དགོས་ཀྱི་ཡོད་རེད། ང་ཚོ་མི་སྐྱ་ཕོ་མོ་རེད་ཟེར་བ་ཆོས་བྱེད་དགོས་ཡོད་མ་རེད་ཟེར་ན་དེ། ཨ་ནི་ང་ཚོ་མི་སྐྱ་ཕོ་མོ་བདེ་བ་དགོས་ཀྱི་མ་རེད། སྡུག་བསྔལ་བྱུང་ན་འགྲིག་གི་རེད་དེ་ཟེར་གྱི་མ་རེད་ཡ། རེད་པ། ད་སྡུག་བསྔལ་འདུག་ང་ཚོ་སྐད་རྒྱག་གི་རེད་སུ་ཡིན་ན། དེ་ད་སྡུག་བསྔལ་ཞི་བའི་ཐབས་ལ་ཆོས་མ་གཏོགས་ཡོད་མ་རེད། འོ་ད་དེ་ང་ཚོ་ཚང་མ་ང་ཚོ་ཆུ་ཀླུང་གཤིས་སུ་བབས་ཀྱི་གནས་ལུགས་བསྟན་སོང་ཚོ། ཁྱེད་རྣམ་པ་ཚོ་ད་དཔེ་ཆ་འདུག་སེ་སྦྱངས་ནས་ཉམས་ལེན་བྱས་ནས་རྗེས་མ་མི་ལ་ཕར་འདུག་འགྲེལ་བཤད་འདུག་སེ་སྐྱོན་དགོས་རེད། དེ་སྤྱི་ཚོགས་ལ་ཕན་ཐོགས་ཡོང་གི་རེད། འོ་ད་དེ་འདུག་ཟེར་བ། ཡོན་ཏན་གང་ལ་མདོར་ན་ཉོན་མོངས་པ་ཟུག་རྔུ་ཞི་བ་ཞེས་བྱ་བ། གྱ་ནོམ་པ་ཞེས་པ་དང་དེ་ལ་གྱ་ནོམ་པ་ཕུན་སུམ་ཚོགས་པ་ད་འགྲིག་སོང་ཟེར། ང་ཚོ་ད་གྱ་ནོམ་སོང་། ང་ཚོ་ནམ་རྒྱུན་ཟེར་བ་ད་ནི་འགྲིག་སོང་། གྱ་ནོམ་སོང་ཟེར། ཁ་ལག་གྲོད་ཁོག་བཀྱགས་སོང་། ད་རྔིག་པ་དེ་ག་འགྲིག་སོང་ཟེར། གྱ་ནོམ་སོང་ཟེར། ད་བློ་ཚིམ་སོང་ཟེར་བ་རེད། ད་གྱ་ནོམ་པ། གྱ་ནོམ་པ་ཞེས་པ་དང་། འོ་གནོད་པ་མེད་པ། དེ་ལ་གནོད་པ་མེད་པ་ཟེར་བ་རེད། གནོད་པ་མེད་པ་དང་ལུས་དང་སེམས་ལ་གནོད་པ་མེད་པ་དང་། ཆོས་ཀུན་གྱི་གཙོ་བོ་ཡིན་པས་ད་དེ་ཆོས་ཐམས་ཅད་ཀྱི་གཙོ་བོ་དེ་རེད། འཇིག་རྟེན་ནང་ལ་ཆོས་བསམ་གྱིས་མི་ཁྱབ་པ་ཡོད་དེ་དེ་དག་ཐམས་ཅད་ཀྱི་གཙོ་བོ་ད་དེ་རེད། གཙོ་བོ་ཡིན་པའི་ཕྱིར་རོ། རྙོག་པ་མེད་པ་ཞེས་པ་ནི་ཉོན་མོངས་པའི་སྐྱོན་མེད་པ། ཉོན་མོངས་པའི་རྙོག་པ་མེད་པ། ཆུ་རྙོག་སོང་ན་འཐུང་ལོ་གི་མ་རེད། མིག་གིས་མཐོང་གི་མ་རེད། ཡིན་ཙང་སེམས་རྙོག་པ་དེ་གིས་དེ་ནི་མིག་གིས་མཐོང་གི་མ་རེད། དེ་ནི་སྡུག་བསྔལ་གྱི་གཞན་དབང་དུ་གྱུར་དེ་ག་ཡིན་ཙང་ཉོན་མོངས་ཀྱི་རྙོག་པ་མེད་པ། རྙོག་པ་མེད་པ་ཞེས་པ་ནི་ཉོན་མོངས་པའི་སྐྱོན་མེད་དེ་རྣམ་པར་དག་པའོ། བསིལ་བ་ཞེས་བྱ་བ་འཁོར་བའི་གི་ཚ་བས་གདུངས་པ་ལས་སྐྱོབ་པ་ཡིན། འཁོར་བའི་ནང་གི་ཚ་བའི་གི་སྡུག་བསྔལ་དེ་ལས་སྐྱོབ་པར་བྱེད་པ་དེ་ནི་ད་ལམ་བདེན། འོ་ད་དེ་ཚོ་སྐྱོབ་པ་ཡིན་ནོ། དབྱེ་བ་ནི་གནས་སྐབས་དང་མཐར་ཐུག་གཉིས་ལས། གནས་སྐབས་ཉན་ཐོས་དང་རོ། གནས་སྐབས་ཉན་ཐོས་དང་རང་སངས་རྒྱས་རྣམས་ཀྱི་འགོག་པ། འོ་དེ་འགོག་པ་དེ་ཕྱོགས་གཅིག་ཏུ་ལྷུང་སོང་བའི་འགོག་པ་སོང་བ་རེད། ཞི་བ་ཕྱོགས་གཅིག་ཏུ་ལྷུང་ནས། ཁོ་ཚོ་ད་ལྟ་ཉན་ཐོས་ད་རང་སངས་རྒྱས་བཞག་ན་འགྲིག་གི་རེད། ཉན་ཐོས་ལ་དེ་ནི་ད་དགྲ་བཅོམ་པ། དགྲ་བཅོམ་པ་དེ་ལ་ལྷག་བཅས་དགྲ་བཅོམ་དང་ལྷག་མེད་དགྲ་བཅོམ་ཟེར་བ། ལྷག་བཅས་དགྲ་བཅོམ་ད་ལྟ་ཕུང་པོ་ལྷག་མ་དང་བཅས་པ་དེ་དགྲ་བཅོམ་པས་ཐོབ་ནས་ཕུང་པོ་ལྷག་མ་དེ་ཡོད་པ་དེ་ལྷག་བཅས་དགྲ་བཅོམ་ཟེར། ད་ཕུང་པོ་ལྷག་མ་དེ་ཕར་ཞིག་ནས་ཞི་བ་ཕྱོགས་གཅིག་ཏུ་ད་གནས་བསྡད་པ་དེ་ལ་ལྷག་མེད་དགྲ་བཅོམ་ཟེར། ད་དེ་ལ་སླར་ཡང་འཁོར་བ་མི་ལེན་ཏེ། ད་དེ་ནི་ང་ཚོ་ད་ལྟ་མཐར་གྱིས་གཞུང་དུ་ན་ཡོད་པ། མདོ་དེ་འདྲ་མང་པོ་ཡོད་རེད་ཟེར་འདུག་བ། ད་བསྐལ་པ་བརྒྱད་ཁྲི་ད་དེ་གནས་ཀྱི་རེད། མ་རིག་པའི་ས་ལ་དེ་ནི་ཟག་མེད་ཀྱི་ཏིང་ངེ་འཛིན། ད་མ་རིག་པའི་ས་ལ་ཟག་མེད་ཀྱི་ཏིང་ངེ་འཛིན་འདི་གང་ལ་གནས་དེ་ག་ལ་ཟག་མེད་ཀྱི་ཏིང་ངེ་འཛིན་ཡིན་ཙང་། ཟག་མེད་ཀྱི་ཏིང་ངེ་འཛིན་ཡོད་ཙང་ད་སངས་རྒྱས་སོང་བསམ་པ་ཅིག་སྣང་བ་དེ་ཤར་ཡོད་རེད། དེ་གང་ལ་བསྐལ་པ་བརྒྱད་ཁྲི་བར་དུ་གནས་ཀྱི་ཡོད་རེད་གསུངས་པ། བསྐལ་པ་བརྒྱད་ཁྲི་གནས་ནས་དེ་ནི་ངལ་གསོ་ནས་ད་ཁོ་ཅི་དང་ཐང་ཆད་འགྲོ་བ་ད། ཉན་ཐོས་དང་ཉན་ཐོས་དེ་ཚོ་རིགས་དེ་འཁོར་བ་ནང་ལ་སྡུག་བསྔལ་དེ་ཞེ་པོ་ཅིག་བྱས་ད་དེ་དཔེ་ཐང་ཆད་ནས་དེ་ལ་ཡུལ་སུན་ནས་དེ་ནི་བྱུང་དེ་ནི། ད་ ད་ངས་སེམས་ཅན་དོན་ཁག་པོ་རེད་ཤག་སྔོན་ལ་ང་རང་མགོ་ཐོན་གྱི་མི་འདུག་ཁོ་རང་དེ་འདྲའི་དགྲ་བཅོམ་པའི་འབྲས་བུ་ཐོབ། ད་དེའི་སྒང་ལ་འགོག་པ་ལ་ཞུགས་ནས་དེ་སྒང་ལ་གནས་དེ་ནས་ཞི་བ་ཕྱོགས་གཅིག་པའི་འགོག་པ། བསྐལ་པ་དེ་ནི་84000་དུ་གནས། དེ་ནས་ངས་གསོས་པ་དེ་སངས་རྒྱས་ཀྱིས་གཟིགས་ནས། དེ་ནས་སངས་རྒྱས་ཀྱི་ཐུགས་ཀྱི་འོད་ཟེར། དེ་ནས་སྐུའི་འོད་ཟེར། གསུང་གི་འོད་ཟེར་ཟེར་བ། ཐུགས་ཀྱི་འོད་ཟེར་དེ་དེར་འཕྲོས་ནས་དེ་ཏིང་ངེ་འཛིན་ལས་ཡར་བསླངས། དེ་ནས་སྐུ་དངོས་སུ་སྟོན། སངས་རྒྱས་དེ་ཕེབས། གསུང་གི་སྒོ་ནས་དེ་ནི་ཁྱོད་ཀྱི་དེ་ནི་འབྲས་བུ་དེ་ཁྱོད་སངས་རྒྱས་པ་མ་ཡིན། འབྲས་བུ་མཐར་ཐུག་པ་མ་ཡིན། ད་གཞི་ནས་ཁྱོད་སངས་རྒྱས་དགོས་རེད་དེ། བྱང་ཆུབ་སེམས་སྐྱེས་ཤིག་ཚོགས་གསོག་ཅིག་འོ་ད་ལམ་ལ་བགྲོད་ཅིག་ཟེར་དེ་འདུག་དེ་བསྐུལ་གྱི་རེད་ཟེར་བ། འོ་འདི་གང་ལ། དེ་ཞི་བ་ཕྱོགས་གཅིག་པའི་འགོག་པ་ཟེར་ཏེ། ད་སངས་རྒྱས་འགོག་པ་དེ་ཆོས་སྐུ་དེ་རེད། དེ་སྲིད་ཞི་གཉིས་ལ་མི་གནས་པས། སྲིད་པ་དང་ཞི་བ་གཉིས་ལ་མི་གནས་པས་དེ་ནི་ཆོས་སྐུ་ཕྱོགས་གཅིག་པ། འོ་བཅོམ་ལྡན་སྲིད་ཞི་གཉིས་ལ་མི་གནས་པས་ད་འགོག་པ་ཆོས་སྐུ་དེ་རེད་དེ་བ་ད། གནས་སྐབས་དེ་ནི་ཉན་ཐོས་དང་རང་སངས་རྒྱས་རྣམས་ཀྱི་འགོག་པ་དང་མཐར་ཐུག་འགོག་པ་འགོག་བདེན། མཐར་ཕྱིན་པ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་སྐུ་སྟེ་གསུམ་ཡིན། འོ་དེ་འདི་སངས་རྒྱས་འགོག་བདེན་དེ། དེ་ནི་སྲིད་པ་ལ་མི་གནས་པ་ང་ཚོ་ཡོད་པ། སྲིད་པ་ལ་མི་གནས་པ། ཞི་བ་ལ་མི་གནས་པ། སྲིད་ཞི་གཉིས་ཀྱི་མཐའ་ལས་འདས་པ། དེ་ནི་སེམས་ཅན་ཐམས་ཅད་ཀྱི་ཁམས་རྒྱུད་ལ་ཞུགས་པ། འོ་དེ་རེད་ཆགས་དགོས་རེད། ད་དེ། དེ་བཞག་ཤེས་ན་འགྲིག་ས་རེད་འོ། ད་དེ་འདྲའི་ཐུགས་ལ་བཞག་ནས་འདུག་འདུག་ད་ཞིབ་ཕྲ་ཡི་གེ་གོང་དུ་གསུངས་བཞིན་པ་དེ་ཡང་ཚུར་རྡོག་རྡོག་ཚུར་མདོར་བསྡུས་ནས་ཡག་པོ་ཞེ་པོ་ཅིག་གསུངས་འདུག་ཨ། འདུག་སེ་ཞིབ་ཕྲ་གཟིགས་གནང་དགོས་རེད། ཁྱེད་རྣམ་པ་ཚོ་དུས་ཚོད་འཕྲོ་བརླག་མ་བཏང་། དུས་ཚོད་ང་ཚོ་སྟངས་འཛིན་བྱེད་ཟེར་བ། དཔེར་ན་ལས་ཀ་ལས་མཁན་ཚང་མ་ཁོ་ཚོ་གླ་ཆ་དེ་མཐོ་པོ་ཡོད་རེད་བ། ལས་ཁུངས་ཀྱི་ལས་ཀ་ལས་མཁན་ཚང་མ་གླ་ཆ་མཐོ་པོ་ཡོད་དེ་ག་ལ་ཁོ་ཆུ་ཚོད་ཚོད་ཐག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 ་ལས་ཀ་ལས་གི་འདུག་བ། ང་དེ་རིང་དུས་ཚོད་མེད་དུས་ང་ལས་ཀ་འགྲོ་གི་ཡོད། ཁོ་ག་ཚང་མ་གླ་ཆ་ཆག་འགྲོ་གི་རེད། རེད་བ། དེ་རེད། ད་ང་ཚོ་ཆོས་མི་རེད་ཅིག་ལ་དུས་ཚོད་འཕྲོ་བརླག་བཏང་ག་པར་ཡོད་རེད། རེད་བ། དུས་ཚོད་ལ་དམ་འཛིན་བྱེད་འདུག་ཡག་པོ་གཟིགས། དེ་ནི་ང་ཚོ་གཙོ་བོ་དེ་ཐུགས་དེ་བཞག་དགོས་རེད་ད། ད་ཅི་རེ་ཅག་མ་ཟེར་ཅིག་ད་ལས་དེ་ལྟ་ཅིག་མ་བསྡད་ན་འགྲིག་གི་མ་རེད་ཟེར་སེམས་ཅིག་མི་བདེ་ལོང་ལོང་ད་ལྟ་དེ་ནི་དཔེ་ཅིག་བཤད་ཁག་པོ་ཞེ་དྲག་རེད། སེམས་པ་སྐྱིད་པོ་ཡོད་མ་རེད། རེད་བ། ཨོ། ད་ཅིག་འདི་བ་ཞིག་སླེབས་ནས་སླེབས་སོང་། ད་ཅིག་མ་བསྡད་ན་འགྲིག་མ་རེད་ཅིག་ལྟ་དགོས་ཀྱི་རེད་ཟེར་ཅིག་དེ་ནས་ཁྱོད་ཅིག་རྒན་བདག་གིས་ཅིག་དགེ་སྐོས་ཀྱིས་ཅིག་རྡུང་གི་རེད་ཟེར་ཅིག་དགེ་རྒན་གྱིས་བཀའ་བཀྱོན་བཏང་གི་རེད། ད་ཅིག་ཅང་མ་ཟེར་བསམ་པ་དེ་བསྡད་ན་སེམས་པ་སྐྱིད་པོ་ཡོད་མ་རེད། དཔེ་ཆ་ཤེས་མཁན་མ་རེད་ཁྱོད་རེད། ད་དེ་ཕར་བཞག་ནས་དགའ་བཞིན་དུ་སྤྲོ་བཞིན་དུ་བྱེད་དགོས་རེད་བ། ཨོ། ད་ཅི་གོང་དུ་ངས་ཞུས་ཡིན་པ། དེ་བཞིན་གཤེགས་པ་འབྱུང་བ་དང་། དད་དང་མོས་བློས་ཐོབ་པ་དང་། གེགས་ཀུན་རུང་བ་འདི་ལྟ་བུ། དཀོན་ན་ནམ་ཞིག་ཐོབ་པར་འགྱུར། བསམ་བློ་དེ་བཏང་ནས། སངས་རྒྱས་ཟེར་བའི་འཇིག་རྟེན་དུ་ཤིན་ཏུ་འབྱོན་པར་དཀའ་བ་དེ་བྱོན། དེའི་ཆོས་ད། འཇིག་རྟེན་ནང་ལ་འདི་འདྲ་ཆོས་འདྲ་མ་འདྲ་མང་པོ་འདུག་བ། ཆོས་འདྲ་མ་འདྲ་མང་པོའི་ནང་ནས། ཅིག་མཐར་ཐུག་གི་བདེ་བ་བླ་ན་མེད་པ་ཐོབ་ཡག་གི་ཆོས། སྡུག་བསྔལ་མཐའ་དག་སེལ་ཐུབ་ཡག་གི་ཆོས། འདི་འདྲའི་ཅིག་ད་ང་ལ་ཐོས་བསམ་བྱེད་ཡག་བྱུང་བ་རེད། དཔེ་སྐལ་བ་བཟང་པོ་རེད་བསམ། འདི་འདྲའི་ཅིག་ལ་འཇུག་ཐུབ་པ་དེ་སྔན་མ་སྐྱེ་བ་སྔན་མ། ད་ཚོགས་བསགས་སྒྲིབ་པ་སྦྱང་བའི་འབྲས་བུ་རེད་ཟེར་བ། ང་ནམ་རྒྱུན་གསུང་གི་འདུག་བ། སྔན་མ་གང་བྱས་ད་ལྟའི་ལུས་ལ་ལྟོས་ཟེར་འདུག་བ། སྐྱེ་བ་སྔ་མ་ག་རེ་ག་རེ་བྱས་པ་དེ་ང་ཚོ་མངོན་ཤེས་མཐོང་དགོས་མ་རེད། ད་ལྟའི་ལུས་ལ་ལྟོས་དང་། ཟ་རྒྱུ་ནི་རག་གི་འདུག་བསྡད་ས་ནི་འདུག་ཆོས་བསླབ་མཁན་དགེ་རྒན་ནི་འདུག་ད་སོ་སོས་བྱས་ན་མ་འགྲིག་པ་གང་ཡང་མི་འདུག་ག་དེ་འདྲའི་སྐལ་བ་བཟང་པོ་རེད། ང་ཁ་ལག་ཆེད་དུ་སེམས་ཁྲལ་བྱེད་དགོས་མི་འདུག་འཇིག་རྟེན་པ་ཐམས་ཅད་ག་འདྲའི་དཀའ་ལས་རྒྱག་དགོས་འདུག་ཞིང་པ་དེ་ཚོ་ལྟོས་དང་། ཞིང་པ་དེ་ཚོ་དེ་ནས་དབྱར་ཁ་དེ་ནས་ཅིག་འབྲས་དེ་ཚོ་བཏབ་དུས་ག་ལ་དེ་ནས་ཆུའི་ནང་ལ་དེ་ནས་དཔེ་ཉི་མ་ཉིན་གང་ཆུའི་ནང་ལ་རྐང་པ་བཙུགས་ནས་འབྲས་བཏབ་དགོས་འདུག་བ། ཨོ་ད་ལྟ་དགུན་ཁ་ཡིན་ན་ད་དེ་ཚོ་ཚོད་མ་དེ་བཏབ་དུས་ག་དེ་ཚོ་ཞིང་ལས་ཚོ་ག་འདྲ་བྱེད་ཀྱི་འདུག་དཔེ་རླུང་རྒྱག་ཉི་མས་ཚིག་དེ་ནས་གྲང་མོ་དེ་འདྲའི་དཀའ་ལས་རྒྱག་འདུག་བ། ཚ་གྲང་ནང་ད་ཁ་ལག་ཟེར་ཟ་ཆེད་དུ་གྲོད་ཁོག་རྒྱག་ཆེད་དུ་ཙམ་གྱིས་ང་ཚོ་དེ་མ་རེད། དེ་འདྲ་བྱས་ཏེ་སྐལ་པ་བཟང་པོ་ཡིན་བསམ་འདུག་བ། མི་ལུས་འདི་འདྲ་ཅིག་ཐོབ་པ་རེད། དེ་ནས་ཕྱི་མ་ག་འགྲོ་ད་ལྟའི་སེམས་ལ་ལྟོས་ཟེར་བ། ད་ཕྱི་མ་ག་པར་འགྲོ་ང་ཚོའི་སེམས་ལ་ལྟ་དང་ཧ་གོ་བར་ད་སོ་སོ་བསམ་བཏང་བ། ད་ང་དེ་ལོ་ཁ་ཤས་དེ་ངས་འཁྱམས་འགྲོ་ཡར་འགྲོ་མར་འགྲོ་བསམ་བསྡད་ན་ད་འགྲོ་ས་མང་མ་གཏོགས་ཡོད་མ་རེད། ད་ཁྱོད་ཁོ་ཧ་གོ་གི་རེད་རོ། ད་དེ་ལས་ངས་ཆོས་ཡང་དག་པ་ཅིག་བྱེད། ད་ལྟ་དེ་དཔེ་ཆ་སྦྱངས། ཨོ། དཔེ་བླ་མ་བཀའ་དྲིན་ཅན་དེ་ཚོས་ཆོས་དེ་འདྲ་གི་དེ་གསུངས། ད་སྐལ་པ་བཟང་པོ་རེད། ད་འདི་ནས་ངའི་མི་ཚེ་ཁོ་རང་ཆོས་མཐར་ཕྱིན་པ་ཅིག་བྱེད། བསམ་པ་དགའ་བཞིན་དུ་སྤྲོ་བཞིན་དུ་བྱེད་བསྡད་ན་དེ་ནས་ཆོས་ཤེས་ཀྱི་རེད། ལྷག་པར་དུ་སངས་རྒྱས་དཀོན་མཆོག་གསུམ་ལ་དད་པ། བླ་མ་དགེ་བའི་བཤེས་གཉེན་ལ་དད་པ། འོ་ད་འདུག་སེ་བྱས། དེ་ནས་སེམས་ལ་སེམས་སྤྲོ་བ། སྐྱིད་པོ་ཞེ་པོ་ཅིག་རེད། ཉི་མ་རེ་རེ་ཡིན་ན་དཔེ་སེམས་སྤྲོ་པོ་ཡོད་རེད། དེ་ནས་ཆོས་བྱེད་སྙིང་འདོད་ཀྱི་རེད། དཔེ་ཆ་ལྟ་འདོད་སྐྱེ་གི་རེད། དེ་ནས་དཔེ་ཆ་ཤེས་ན་དེ་ནས་ཚིག་དེ་འདྲ་ཟབ་པོ་ཡག་པོ་འདུག་བསམ་པ་བྱས་དེ་ནས་རེད་བ། འོ་དེ་ད་ལྟ་དགོངས་གཞི་ལ་ཡོད་པ། འབྲས་བུ་སྐྱེས་དང་མ་སྐྱེས་ད་ལྟར་བྱར་ཡོད་ཟེར་བ། ལས་ཟེར་ད་ལྟ་ད་ལྟ་ང་ཚོ་བྱེད་ཡ་ཡི་གོ་སྐབས་དེ་ཡོད་རེད། ཨོ། ད་དུས་ཚོད་རྫོགས་ཚར་རེད། དུས་སྙིགས་མ་ང་ཚོ་ཆགས་ཚར་རེད། ད་སངས་རྒྱས་བསྟན་པ་སྟོངས་འགྲོ་གི་ཡོད་རེད་ཟེར་དེ་བཞིན་དེ་ཡོད་ལ་འདུག་འདུག་འདུག་འགྲོ་གི་རེད་ད། དེ་འདི་ད་ལྟ་སངས་རྒྱས་བསྟན་པ་ད་ལྟ་ད་ལྟ་བྱེད་ཡ་ཡོད་རེད་ཁོ། སངས་རྒྱས་སྐབས་ཀྱི་སེམས་ཅན་ཚོ་ལ་ཁམས་རྒྱུད་ལ་ཡོད་པའི་ཁམས་བདེ་བར་གཤེགས་པའི་སྙིང་པོ་དང་། ད་ལྟ་ང་ཚོའི་རྒྱུད་ལ་ཡོད་པའི་ཁམས་བདེ་བར་གཤེགས་སྙིང་པོ་ལ་ནི་ཁྱད་པར་སྐར་མ་ལྔ་ཡོད་མ་རེད། གཅིག་པ་གཅིག་རྐྱང་རེད། ད་རུང་ད་ལྟ་ཆོས་བྱས་ན་རླབས་ཆེ་ཡོད་ཟེར་གྱི་འདུག་བ། ནུས་པ་ཆེ་ཡ། རླབས་ཆེ་བ། སངས་རྒྱས་ཐམས་ཅད་ཀྱི་ཐུགས་རྗེ་གི་བྱིན་རླབས་གཟིགས་བསྡད་ཡོད་རེད་ད། དུས་སྙིགས་མ་ལྔ་བདོ་ད་བསྟན་པ་འཇིག་འགྲོ་དུས་ག་རེ་དྲག་གི་རེད། སངས་རྒྱས་ཀྱིས་གཟིགས་བསྡད་ཡོད་ད། བྱིན་རླབས་དཔེ་རྒྱབ་སྐྱོར་ཞེ་པོ་ཅིག་རེད། འོ་དེ་འདྲའི་ཐོག་ལ་བཞག་ནས་དཔེ་དགའ་བཞིན་དུ་སྤྲོ་བཞིན་དུ་གནང་། འོ་འདུག་སེ་གནང་དགོས་རེད། འོ་དེ་ང་ཚོ་པོ་རེ་ཤ་ད་ཨོ་ཨོ་མེ་ཏྲ་ས་དུ་ས་མ་ཡ་མ་ནོ་པ་ལ་ཡ་བ་ཙར་ས་དུ་ཏེ་ནོ་པ་ཏེ་ཤ་ཏེ་ཏྲོ་མེ་བྷ་ཝ་སུ་དུ་ཁ་ཡོ་མེ་བྷ་ཝ་སུ་བོ་ཁ་ཡོ་མེ་བྷ་ཝ་ཨ་ནུ་ར་དོ་མེ་བྷ་ཝ་སར་བ་སི་ཏེ་མེ་པ་ར་ཡ་ཙ་སར་བ་ཀ།